ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དང་ཕྱི་དྲིལ་ལས་ཁུངས་ཀྱི་མ་ལག་བཅས་པའི་ལས་བསྡོམས་དང་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། གོ་སྐབས་གཉིས་པ། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། གོ་སྐབས་གནང་བ་ལ་ཡ། ཨ་ནི་ད་དུས་ཚོད་ཞེ་དྲག་མེད་ཙང་བསྡུས་པོ་བསྡུས་པོ་ཞུས་བཞག་གི་ཡིན། གཅིག་དེ་ད་ལྟ་ཁ་སང་ང་ཚོ་ཕ་གིར་སྤྱི་འཐུས་བཞི་ཞུ་གཏུག་བྱེད་པར་ཕྱིན་པའི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་ཞུས་བཞག་ན་བསམ་བྱུང་། དང་པོ་དེ་ལ་ཡ་ད་མི་སྒེར་ལ་ཡ་བོད་པ་ཐུག་ཡས་ཅིག་གནས་སྟངས་ཅིག་ཡོད་པ་ཡིན་ན་ད་གིན་ཕྱག་བྲིས་ཞུས་པ་ནང་བཞིན་ཡག་པོ་ཡོང་ས་རེད་ཟེར། དེ་ཁོ་མ་འོངས་པའི་ལས་འཆར་ཅིག་རེད། དེ་ཡག་པོ་ཡོང་ས་རེད་བསམ་པ་ཅིག་ཡོད། ཡིན་ནའི་ད་གི་ཕྱག་བྲིས་ཟ་ཁ་ས་དེ་དོན་གཅོད་ལ་བཀའ་འདྲི་ཞུས་པའི་སྐབས་ལ་ད་ཁ་སང་ཁོ་ན་ཚང་མ་ལོག་ཕེབས་ལ་ང་ནི་ཕ་གིར་བསྡད་མཁན་རེད། ངས་སྐད་ཆ་དྲིས་པའི་སྐབས་ལ། ཕྱོགས་གཅིག་ནས་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཁ་སང་སྤྱི་ཟླ་6་པའི་ཚེས་10་ཡིན་ན་དེ་འདྲས་ཅིག་ལ་རྩ་འཛིན་ལམ་སྟོན་ཞིག་གནང་བཞག་མི་སྒེར་ལ་ང་རང་ཚོ་ཕ་གིར་ཕྱོགས་བསྐྱོད་ལ་གནང་མཁན་ཕེབས་མཁན་ལ་ཡ་དེའི་ནང་ལོགས་ཀྱི་དོན་ཚན་10་པ་དེའི་ནང་ལ་ཡ། ཕ་གིར་ལ་ད་ལྟ་བོད་པ་ཐུག་ཡས་ཀྱི་གནས་སྟངས་ཅིག་ཡོད་པ་ཡིན་ན་ཨ་ནི་དུས་ཚོད་འདྲ་པོ་ཅིག་ཁོམ་པོ་ཡོད་པ་ཡིན་ན་ཟེར་གསུངས་གནང་བཞག་དེ་ཁོ་དངོས་ཡོད་གནས་ཚུལ་གཅིག་རེད་བསམ་གྱི་འདུག་ཁོ་དུས་ཚོད་ཁོམ་མ་ཁོམ་གྱི་གནས་སྟངས་མང་པོ་ཞིག་ཡོད་པ་ཡིན་དུས་བསམ་པ་ཡིན་ན་མ་འོངས་པ་ལ་གལ་སྲིད་འདི་འདྲས་ཀྱི་རྩ་འཛིན་ལམ་སྟོན་ནང་ལ་བོད་པ་ཐུག་ཡས་དགོས་ཀྱི་ཡོད་པ་ཅིག་བཟོས་བཞག་པ་ཡིན་ན་ཡང་ཁོ་མི་སྒེར་དོན་གཅོད་ཕྱག་ལས་གནང་སྟངས་ལ་གདམ་ག་ཡོད་མེད་ཀྱི་གནས་སྟངས་དེ་མེད་པ་ཞིག་ཁོ་གནང་དགོས་ཀྱི་ཡོད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་ད་ག་བསམ་ཚུལ་ཅིག་ཡིན། གཉིས་ཐད་ནས་མ་འོངས་པ་ལ་དེ་འདྲའི་གདམ་ག་ཡོད་མེད་ལ་མ་ལྟོས་པའི་གི་དུས་ཚོད་ཁོམ་པ་ཡིན་ན་ཁོ་བཟོས་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་དེ་གཅིག་ཡིན། དེ་ནས་ད་གཅིག་དེ་ད་ལྟ་མི་སྒེར་ལ་མང་ཚོགས་ཀྱི་ནང་ལོགས་ནས་བསམ་ཚུལ་གཅིག་ག་རེ་ཡོང་གི་འདུག་ཟེར་ན། ད་ཕྱག་སྦྲེལ་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ལས་ཕྱག་སྦྲེལ་གཅིག་ཕྱག་སྦྲེལ་གཅིག་གཉིས་ད་ཁོ་མིང་གཏོང་གི་མ་རེད་པ། དེ་འདྲ་ལ་ཡ་གཅིག་བློ་ལ་འགྲོ་མ་འགྲོ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་མི་སྣས་གསུང་གི་འདུག་ཁོ་རང་ཚོ་གིས། ངས་ཀྱིས་མར་ཞུ་གི་ཡོད། ད་ཐེངས་མ་དང་པོ་ཁྱེད་མ་རེད་དེ་སྔོན་མ་ནས་འདུག་མི་སྒེར་2019་དུ་བ་ནས་ད་སྤྱི་འཐུས་གཅིག་གཉིས་ལ་ཡ་བློ་འགྲོ་མ་འགྲོ་ཟེར་མཁན་ཡོད་མ་རེད། ཁོ་སྤྱི་འཐུས་ཡིན་ན་སྤྱི་འཐུས་རང་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ནི་བཀའ་མོལ་གནང་ཡས་ཀྱི་སྨྲ་བརྗོད་ཀྱི་རང་དབང་དང་འགན་ཅིག་ཡོད་དུས་གྲོས་ཚོགས་ནང་ལ་ཡ་བཤད་པའི་སྐབས་ལ་སྣང་བ་འགྲོ་དང་མ་འགྲོ་བློ་དང་བབ་དང་མ་བབ་100%་ཡོད་པ་རེད། བསམ་ཚུལ་ཡོད་པ་ཡིན་ན་མི་སྒེར་སླེབས་པའི་སྐབས་ལ་ཡ་ཚོགས་འདུ་ལ་ཡོང་ནས་ཨ་ནི་ཁྱེད་རང་སྐད་ཆ་བཤད་སྟངས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་དེ་འདྲས་ཞིག་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་སའི་གི་ལམ་ཁ་དེ་མང་ཚོགས་ལ་ཡོད་པ་རེད། དེ་འདྲས་གནང་ཐུབ་པ་ཡིན་ན་ཡག་གི་རེད་མ་གཏོགས། སྤྱི་འཐུས་གཅིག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 ་ལ་ཡ་ཨ་ནི་དེ་གདོང་མཐོང་མ་ད་ག་ཉོབ་འགྲོ་གི་འདུག་ཟེར་བཀའ་མོལ་འདི་འདྲ་བཤད་བསྡད་པ་ཡིན་ན་དེ་ང་ཚོ་སྤྱི་པ་ལ་ཕན་གྱི་མ་རེད་ཟེར། མང་ཚོགས་ལ་ངས་དེ་བཤད་ཀྱི་ཡོད་ལ། གྲོས་ཚོགས་འཐུས་མི་ནང་ལོགས་ལ་ཡོད་པ་ཡིན་པ་ན་ང་རང་ཚོ་ནང་ལོགས་ཡིན་པ་ཡིན་ན་ལས་ད་ཁོ་བཀའ་མོལ་ག་འདྲས་གནང་གི་ཡོད་པ་ཡིན་ན་ལས་རྩ་བའི་མི་ད་སྤྱི་པའི་གི་འཐུས་མི་ཡིན་དུས་བཀའ་མོལ་གནང་དགོས་གནས་སྟངས་མང་པོ་ཡོད་ཀྱི་རེད། དེ་ལས་བཀའ་མོལ་གཅིག་གནང་པའི་སྐབས་ལ་དེ་སྤྱི་ཚོགས་རུག་རུག་བཟོ་ཡ་ལ་ཕན་གྱི་འདུག་དེ་སྤྱི་ཚོགས་ཁ་འཐོར་འགྲོ་གི་འདུག་རྐྱེན་དང་རྒྱུ་ལ་སྤྲད་ནས་དེ་འདྲས་ཀྱི་ཡང་བསམ་ཤེས་ཅིག་གནང་ཐུབ་པ་ཡིན་ན། མང་ཚོགས་དང་སྤྱི་འཐུས་གཉིས་ཀ་གི་ཡང་ཁོ་སྤྱི་པའི་ལས་དོན་ལ་ཡ་བར་ཆད་མ་ཡོང་ཡ་གི་ལམ་ཁ་ཅིག་ཆགས་ས་རེད་བསམ་པ་ཅིག་བསམ་ཚུལ་རང་ཡིན། དེ་ནས་གཅིག་དེ་ད་དེ་འདྲའི་ཞུ་གཏུག་བྱེད་ག་ཕེབས་པའི་སྐབས་ལ་ད་ཉམས་མྱོང་རང་རེད། ཁ་སང་ཕ་གི་ལ་མི་སྒེར་བསྡད་དེ་ངེད་ཀྱི་སྤྱི་འཐུས་ཕྱོགས་བཞུགས་སྤྱི་འཐུས་འདིའི་སྐབས་ང་ཆགས་བསྡད་ཡོད་ལ་ང་མི་སྒེར་མིང་ཐོ་ནང་བླུགས་ནས་མཉམ་དུ་བཏང་གནང་ཤག་དེ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ད་གང་ལྟར་ཐུགས་ཐག་གཅོད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ་ཞུ་ཡས་དེ་ང་འགྲོ་ཡས་རག་པའི་གི་རྒྱུ་མཚན་གང་ཡང་མ་རེད། ང་ད་ནམ་རྒྱུན་ནས་ཞུ་གཏུག་ལས་འགུལ་འགྲོ་བསྡད་ཀྱི་ཡོད། ཡིན་ནའི་མི་སྒེར་ཁྱད་པར་ཞེ་པོ་ཞིག་བཟོས་སོང་། མཉམ་དུ་ལས་ཀ་བྱེད་པའི་སྐབས་ལ་གཅིག་གིས་གཅིག་མ་ཤེས་པ་དེ་ཤེས་པ་བཟོ་ཡས་ད་ཅིག་ཡོད་རེད་བ། མཉམ་རུབ་ཀྱི་ལས་ཀ་ཡོད་དུས་ད་དགེ་མཚན་བྱུང་བ་དེ་ངས་ཞུ་བྱས་བཤད་ནས་ལེན་པ་ཡོད་མ་རེད་བ། ཕ་གིའི་ཕྱག་སྦྲེལ་སྤྱི་འཐུས་ཀྱིས་མཁྱེན་གྱི་རེད། ཞུ་གཏུག་བྱེད་མཁན་གྱི་མི་སྒེར་འགན་འཛིན་གྱིས་མཁྱེན་གྱི་རེད། དོན་གཅོད་ཀྱིས་མཁྱེན་གྱི་རེད། དེ་དེ་བཞིན་གྱི་ཨ་ནི་བྱང་ཨ་རི་དང་ཡུ་རོབ་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་དེ་ནས་ཞུ་གཏུག་ལ་ཕེབས་པའི་སྐབས་ལ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་ཚོ་མཉམ་དུ་ཡོད་བསྡད་པ་ཞིག་ད་གཉིས་ཀ་ཡོད་ནའི་རེད། གཅིག་ཡོད་ནའི་རེད། རྣམ་པ་ཚོ་གཟིགས་ཆོག་ར། ང་མི་སྒེར་ལྷང་ལྷང་རེད་བ། གཅིག་མ་ཞུ་མི་འདུག་ད་ག་རང་རེད། དེ་དགོངས་འཇགས་བྱས་བྱས་ད་དེ་སྐུ་དོན་གཅོད་ད་དེ་མཉམ་དུ་ཆགས་འགྲོ་དུ་མ་ཞུ་རང་ཞུ་རེད་ཤག་དེ་ནས་གཉིས་པ་འདི་ལ་ཡ་ད་གཉིས་པ་ཟེར་ནས་ཐ་མ་ཟེར་ནས་ད་མི་སྒེར་ད་ལྟ་བཀའ་མོལ་བྱུང་དང་བྱུང་བ་རེད། དེ་ཡང་གལ་པོ་ཆེ་ལ་ནན་ཏན། ད་ལྟ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་དེ་ངས་འདི་གི་གནས་སྟངས་འདི་ད་ཨོ་སི་ཀྲི་ལི་ཡ་ནས་ཡིན་པ་དེ་ར་འཕྲོད་བྱུང་ཙང་ད་ང་རང་མ་ནས་ཡིན་ཙང་ང་ཡི་དེ་གསལ་པོ་ར་བྱུང་། ད་ངེད་ཀྱི་བསམ་ཚུལ་ལ་ཡ། ད་དེ་འདྲས་མང་པོ་ཡོང་གི་ཡོད་རེད། སྔོན་མ་མི་དེ་གིས་གཅིག་བཤད་པ་རེད། དེ་དུས་དེ་གས་སུ་རང་དོ་སྣང་བྱས་མེད། ག་རེ་ཟེར་ན་ཁོ་ཨེ་འདྲས་འདྲ་པོ་ཞིག་རེད་བསམ་སོང་། ད་དེ་ད་ལྟ་ཁྱི་སྨྱོན་པས་མ་དྲན་ཡས་ཅིག་མི་ཐང་ཐང་ཅིག་དྲན་གྱི་ཡོད་རེད་སྐད་ཆ། འདྲེ་གིས་མ་དྲན་ཡས་ཅིག་མི་གིས་ཉི་མའི་གུང་དྲན་གྱི་ཡོད་རེད། འོ་རྒྱ་མི་མིའི་ནང་ལོགས་ནས་མ་དྲན་ཡས་དེ་འདྲས་ཅིག་བོད་པའི་མི་ཅིག་གིས་དྲན་གྱི་ཡོད། དེ་དེ་ཚབས་ཆེན་གྱི་སྐད་ཆ་ཞེ་པོ་ཅིག་འདུག་དེ་ཚོ་ལ་ཡ་དགག་པ་མཐའ་གཅིག་ཏུ་ཞུ་གི་ཡོད་ཟེར་བྱས། ད་ང་ཚོས་དགག་པ་ཞུ་མཁན་མང་པོ་ཡིན་ན་མཉམ་དུ་ཡིན་ཟེར་བྱས་ཞུ་ཡས་གཅིག་དང་། དེ་དང་དེ་བཞིན་གྱི་འབོད་སྐུལ་ཞུས་པ་ནང་བཞིན་གྱི་བདེ་སྲུང་ལས་ཁུངས་མཉམ་ལས་ཀྱི་ཐོག་ལ་ཡ་ཕྱི་དྲིལ་ལས་ཁུངས་བརྒྱུད་ནས་མི་སྒེར་དོན་གཅོད་ཀྱི་རྣམ་པ་ཚོ་ཡིན་ན་རེད། ང་རའི་ངོས་ནས་ག་རེ་བྱེད་དགོས་ཀྱི་ཡིན་ན་གང་ལྟར་དོ་བདག་དེ་ལ་ཡ་མི་སྒེར་ལུང་པའི་གི་ཁྲིམས་དང་མཐུན་པའི་ཐོག་ནས་ག་རེ་གནང་ཡ་ཡོད་བསྡད་པ་ཡིན་ནའི་ད་གནང་རོགས་གྱིས། ད་ཁོ་སྡིག་པ་བསགས་པའི་ཉེར་ལེན་བལྟས་ནས་ཨ་ཁུ་ཆོས་འབྱོར་ཆོས་རྒྱལ་གྱིས་གཅིག་ད་གནང་གི་རེད་བསམ་གྱི་འདུག་ཡིན་ནའི་ད་དེ་མི་ལས་ཀ་བྱེད་དགོས་དུས་ཙམ་པ་མི་གིས་གཅིག་གནང་གི་རེད་བསམ་པའི་གི་རེ་བ་གཅིག་དང་འབོད་སྐུལ་གཅིག་རྗེས་མ་སྤྱི་ཟླ་3་པའི་གྲོས་ཚོགས་སྐབས་ལ་དེ་འདྲས་གཅིག་བྱུང་སོང་ཟེར་ཅིག་ཆགས་པ་ཤོག་དཔེ་མཚོན་ཁ་ཚོན་བཞག་གི་ཡོད་ལབ་པ་ཡིན་ན། སྐབས་གཅིག་ལ་ཡ་ཕྱི་རྒྱལ་གྱི་ཆོབ་ལངས་མཁན་མི་གཅིག་གིས་འདྲ་མི་འདྲ་བཤད་བཤད་པ་རེད། ཡིན་ན་དེ་འདྲའི་སྡུག་ཅག་ད་བཤད་ཡོད་མ་རེད། སྐབས་གཅིག་ལ་ཡ་མི་སྒེར་ལ་ལ་ལེན་ཟེར་གྱི་ཚོང་གི་གཅིག་འདུག་ དེ་གིས་རྒྱལ་བ་རིན་པོ་ཆེ་གི་རི་མོ་འདྲ་བོ་ཞིག་ཁྱད་མཚར་པོ་ཞིག་ཡིན་ད་ཁོང་ཚོ་རྣམ་དཔྱོད་ལྡན་པའི་སྐད་ཆ་རེད་ཤག་དེ་ཚོ་ཡིན་ཚེ་ནས་དགག་པ་བརྒྱབ་ནས་ཕྱིན་དེའི་སྐབས་ཀྱི་དོན་གཅོད་གོང་མ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ཕྱི་ལོགས་མི་གིས་གཅིག་ཞུས་དུས་ང་ཚོ་ཞུ་ཤེས་དགོས་དུས་བོད་པ་ནང་ལོགས་ནས་ཡིན་དུས་ངོ་ཡ་ཚ་པོ་འདུག་བ། ཕྱི་རྒྱལ་མི་ལ་གདོང་བསྟན་ཡ་ལ། དེ་ཡིན་དུས་ཙམ་པ་དེ་ཚོ་གདོང་ལེན་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་དང་། མཐའ་དོན། ད་ལྟ་ད་མི་སྒེར་དེ་སྔོན་ལ་ཡ་སྤྱི་ཟླ་6་པའི་ནང་ལ་རྒྱ་ནག་གི་སྲིད་བློན་སླེབས་པའི་སྐབས་ལ་ས་གནས་ལ་ཡོད་བསྡད་པའི་བོད་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། དངོས་གནས་དྲང་གནས་ལས་འགུལ་སྤེལ་ཡག་པོ་སྤེལ་སོང་། དེ་དུས་ལངས་ཕྱོགས་ཀྱི་སྐད་ཆ་སྐད་ཡོད་མ་རེད། དབུ་མ་རང་བཙན་སྐད་ཆ་ཅི་ཡང་ཡོད་མ་རེད། རྒྱ་མིའི་དཔོན་པོ་ཚོ་སླེབས་དུས་རྣམ་འགྱུར་སྟོན་ག་ཕྱིན་པ་རེད། རྣམ་འགྱུར་སྟོན་པ་ནང་བཞིན་གྱི་སྟོན་ཐུབ་པ། དོ་བདག་དེ་ལས་འགྲོ་ཡ་བྱུང་། དངོས་གནས་དྲང་གནས་ཡག་པོ་བྱུང་སོང་། མ་འོངས་པ་ལ་དེ་འདྲས་ཀྱི་རྣམ་འགྱུར་སྟོན་ཐུབ་ཡས་ཀྱི་གོ་སྐབས་རག་དུས་ཙམ་པ་ལ་ཡ་ལངས་ཕྱོགས་སྐད་ཆ་རེ་མེད་པ་བྱེད་ཅེས། བོད་ནང་གི་ཛ་དྲག་གནས་སྟངས་འདི་ལ་ཡ་ང་ཚོ་གི་རྣམ་འགྱུར་སྟོན་ཐུབ་ཀྱི་ཡོད་ཟེར་ཡས་ཀྱི་གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་ཡས་ཀྱི་གོ་སྐབས་བྱུང་ན་དེ་སྟོན་ཐུབ་པ་རང་བྱས་ཏེ་འགྲོ་དགོས་ཡ་གལ་ཆེན་པོ་རེད་ཤག་ད་ང་ད་ལྟ་མང་པོ་ཡོད་དེ་ལས་ད་ག་རང་ཞུ་གི། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ལ་ཡ་བགྲོ་གླེང་ཆ་ཤས་ཆུང་ཆུང་ཞིག་ལེན་ན་བསམ་པ་ཞིག་དྲན་སོང་། དེ་ཡིན་དུས་ཙང་ནས་ཡ་ད་ད་ལྟ་དུས་རྒྱུན་དུ་ང་ཚོ་ཞུས་བསྡད་པ་ནང་བཞིན་རང་རེད། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དེ་གས་དེ་གང་ག་ཅིག་ཆ་ཚང་པོ་རུ་ཅིག་དང་ཚང་མ་ཡག་པོ་ཡོད་བསྡད་པ་ཅིག་བྱུང་སོང་། ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་གི་མི་ཆའི་གི་མཐུན་རྐྱེན་རེད། ད་ག་ནང་བཞིན་གྱི་མི་ཆ་དེ་གས་དེ་ལ་ཡ་འབུད་རྒྱག་བྱེད་མཁན་རྒྱབ་རྟེན་གྱི་མཐུན་རྐྱེན་ཆེས་ཞན་པོ་ཅིག་འོག་ལ་རེད། འོག་ལ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གི་ཅིག་ག་སྟོབས་ཆེན་རྒྱལ་ཁབ་ད་དེ་རིང་སང་སུ་པར་པ་ཝར་གཉིས་པ་ཟེར་བྱས་ནས་ཤོད་སྲོལ་རུ་ཞུས་བསྡད་པ་ཅིག་གིས་རྒྱ་ནག་ལ་ཡ་ཁ་གཏད་བཅག་ཡག་གི་དང་ཁོང་ཚོའི་གི་ཨ་ནི་མ་བདེན་རྫུན་སྒྲིག་འདི་གི་དེ་གང་ག་ཨ་ནི་ཐེར་འདོན་བྱེད་ཡག་གི་ལས་དོན་འདིའི་ཐོག་ལ་ཡ་ད་ཆེད་དུ་མངགས་པ་ཕྱི་དྲིལ་ལས་ཁུངས་ཀྱི་འགན་ཆགས་ཀྱི་ཡོད་རེད་ལ། འགན་འཁྱེར་བ་ནང་བཞིན་ཅིག་བྱས་ཡོད་པ་ནང་བཞིན་ཅིག་བྱས་བྱས་ནས་ཁྱབ་ཁོངས་དང་བཅས་པ་ཚང་མས་ཀྱིས་ཧུར་ཐག་འབད་ཐག་བྱས་པའི་འབྲས་བུ་ལ་ཡ་ཞེ་དྲག་ཡག་པོ་ཡོད་བསྡད་པ་ཅིག་གི་རྣམ་པ་རུ་ཞིག་ཐུགས་སུ་ཐོན་སོང་། རྩ་བའི་ཆབ་སྲིད་ཀྱི་ལས་དོན་ཟེར་མཁན་དེ་ལོ་གཅིག་གི་ནང་ལ་ཡ་གྲུབ་འབྲས་འབུར་དུ་ཐོན་པ་ཞིག་ཡ་གལ་ཡོད་མ་རེད། ཁོ་ལོ་ནས་ལོ་བསྟུད་བྱས་ནས་ཁོ་ས་བོན་རུ་ཞིག་བཏབ་བྱས་ནས་ཨ་ནི་ས་བོན་དེ་ནས་ག་རེ་རིམ་པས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 ་ལ་ཡ་ཨ་ནི་འབྲས་བུ་སྨིན་ཡ་བཟོ་རུ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཡ་ལམ་རྒྱང་འབུར་དུ་ཐོན་པ་ཅིག་ལ་རེ་བ་བརྒྱབ་ན་ཨ་ནི་ང་ཚོ་རེ་བ་རྒྱག་མཁན་དེ་ཚོ་ནས་ལྐུགས་རྟགས་རེད་བསམ་བསམ་ཅིག་དྲན་གྱི་འདུག་ད་དེ་ནས་ང་ཚོ་གལ་ཆེ་ཤོས་དེ་དེ་རྒྱུ་གོང་དུ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ང་རང་ཚོ་བོད་ཀྱི་བདེན་མཐའ་ཟེར་མཁན་དེ་སེལ་ཡག་ལ་ཡ་གལ་ཆེ་ཤོས་ཅིག་རྒྱ་གར་གཞུང་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་དང་མི་མང་གིས་ང་ཚོ་བོད་ལ་བཀའ་དྲིན་བསྐྱངས་བཞག་པ་དེ་འཛམ་བུ་གླིང་འདིའི་ནང་ལ་ཡ་རྒྱལ་ཁབ་སུ་གཅིག་ལ་ཡ་མཚུངས་བསྡུར་བྱེད་ཡ་མེད་བསྡད་པ་ཅིག་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ང་རང་ཚོ་དེ་རིང་འདི་ར་བ་སྒོར་སྒོར་འདིའི་ནང་ལ་ཡ་འདྲ་ཆགས་ཐག་ཆོད་ཅིག་བྱེད། བཀའ་མོལ་རྒྱས་ཐག་ཆོད་གསུངས་བསྡད་ཡ་དང་དེ་གའི་གང་ག་མཐུན་རྐྱེན་དང་ཁོར་ཡུག་བསྐྲུན་མཁན་དེ་གའི་དེ་གང་ག་རྒྱ་གར་གཞུང་ཆགས་བསྡད་ཡོད་རེད། རྒྱ་གར་གཞུང་མི་མང་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད། ཨ་ནི་ཡ་རྒྱལ་ཁབ་ཅིག་གང་ཞིག་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཆབ་སྲིད་དེ་རྒྱལ་ཁབ་གཞན་དག་གི་གནད་དོན་གྱི་ཆབ་སྲིད་ལ་བལྟས་བྱས་ནས་ཨ་ནི་འགྱུར་བ་རིམ་པས་རིམ་པས་རིམ་པས་འགྲོ་ཡ་ཅིག་ཁོ་ནམ་རྒྱུན་འདི་དེ་རེད། ད་ལྟ་གོང་དུ་ང་ཚོ་སྤྱི་འཐུས་ཁ་ཤས་ཀྱིས་ཅིག་གསུངས་གནང་སོང་། གྲོས་ཚོགས་ནང་ལ་ཡ་ཨ་ནི་སྤྱི་འཐུས་རྒྱ་གར་གཞུང་གི་སྤྱི་འཐུས་བྱེ་བྲག་པ་གཅིག་གིས་ཨ་ནི་བཀའ་མོལ་བོད་དོན་བཀའ་མོལ་གནང་པ་རང་དེ་འདྲས་གསུངས། ད་ག་རང་ཏན་ཏན་རེད། དེ་དེ་སྔ་དེ་གོང་ལ་ཡིན་པས་ནས་ཡང་རྒྱ་གར་གྲོས་ཚོགས་འོག་མའི་ནང་ལ་ཡ་བཀའ་མོལ་གནང་པ་དེ་འདྲས་ཏན་ཏན་བྱུང་ཡོད་རེད། ད་དེ་གའི་ང་ཚོ་ཁྱོན་ཡོངས་ཀྱི་ལྟ་སྟངས་དེ་ག་རེ་ལྟ་དགོས་རེད། ང་རང་བསམ་པ་བྱས་པས་ན་རྒྱ་གར་གཞུང་གིས་ལོ་བཅུ་ཕྲག་འགའ་ཤས་ཅིག་གི་སྔོན་མ་ནས་འཛིན་པའི་སྲིད་བྱུས་དེ་ལ་ཡ་ད་རིམ་པས་རིམ་པས་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་གི་ཡོད་བསྡད་པ་ཅིག་བོད་པའི་ཐོག་ལ་ལྟ་སྟངས་དེ། གང་ལ་ཟེར་ན། གཞུང་འཛིན་ཚོགས་པ་ག་འདྲས་ཅིག་གི་འཐུས་མི་ཅིག་སྤྱི་བཏང་བྱས་པ་ན་ཚང་མ་ལ་རེད། དེ་གང་ཟེར་ཕྱི་འབྲེལ་དང་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ཞིག་ཐོག་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། དེ་གཞུང་གི་གནང་བ་ཅིག་དགོས་ཀྱི་ཡོད་པ་ཅིག་དང་། ལྷག་པར་དུ་ཡང་ཕྱི་སྲིད་ལས་ཁུངས་ཀྱི་གནང་བ་དགོས་ཀྱི་ཡོད་པ་དེ་སྤྱི་བཏང་ཁོ་རང་འགྲོ་སྟངས་ད་ག་རང་རེད། ད་ནང་བཞིན་པའི་ང་རང་ཚོ་མཛད་སྒོ་ཁག་དེ་ཚོ་ལ་ཡིན་པ་ཡིན་ན་ཡང་འབྲེལ་ཡོད་ཀྱི་སྤྱི་ཁྱབ་བློན་ཆེན་དེ་འདྲ་མང་པོ་གདན་འདྲེན་ཞུས་ཡོད་རེད། ཕེབས་པ་བྱུང་ཡོད་རེད། དེ་གའི་དེ་ཡིན་པ་ཡིན་ན་ཡང་ང་ཚོ་ངོ་གདོང་ལྟ་དུས་ཙམ་ན་ད་ལམ་སང་འདི་འདྲ་ཅིག་རེད། ཡག་པོ་ཞེ་དྲག་འདུག་ཟེར་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་རེད། དེ་གཏིང་གི་རང་གི་རྒྱ་གར་གཞུང་གི་གཞི་རིམ་གྱི་སྲིད་བྱུས་ཁོ་རའི་ཐོག་ནས་སྣང་བ་ཡོད་བསྡད་པ་ཅིག་དེ་འདྲའི་ཐོག་ནས་ཡོང་གི་ཡོད་པ་དེ་བྱེད་དུས་ཙམ་ནས་ཡ་ ང་ཚོ་རྒྱ་གར་གཞུང་གི་བར་སྐབས་ཀྱི་ད་བཟང་ཕྱོགས་ཀྱི་སྲིད་བྱུས་འགྲོ་གི་ཡོད་བསྡད་པ་དེ་ལ་ཡ་ང་ཚོ་དོ་སྣང་དཔེ་དོ་སྣང་ཆེན་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཡ་ད་ང་ཚོའི་གི་གཞི་རང་བཙན་བྱོལ་སྒྲིག་འཛུགས་ད་ག་རང་འདི་ན་ཆགས་བསྡད་ཡོད་རེད། དེ་ནི་རྒྱ་གར་གཞུང་གི་ལ་ཡ་འབྲེལ་བ་གནང་ཡ་དང་ལྷག་པར་དུ་རྒྱ་གར་མི་མང་རྒྱ་གར་གི་ད་གསར་འགོད་ལྷན་ཚོགས་རྒྱ་གར་གི་གྲོས་ཚོགས་འཐུས་མི་དེ་གས་ལ་ཡ་ད་ལྟ་བཀའ་སྤྱི་གཉིས་ཐུན་མོང་ཐོག་ནས་ཅིག་གང་ཡོང་ཡོང་ཅིག་གནང་བཞུགས་ཀྱི་ཡོད་རེད། ད་དུང་ང་ཚོ་འདི་ད་ལྟའི་དུས་ཚོད་དེ་ལ་ད་གོ་སྐབས་ཅིག་རྒྱ་གར་དཔལ་འབྱོར་ཐོག་ལ་གནས་སྟངས་ཡག་ཏུ་ཕྱིན། དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་རྒྱུ་མཚན་དེར་བྱས་ནས་རྒྱ་གར་གྱི་འཛམ་བུ་གླིང་ནང་ལ་ཡ་ཆགས་སྟངས་དེ་ཆེ་རུ་ཕྱིན། ད་དེ་རིང་སང་ང་རང་ཚོ་མཐོང་བསྡད་ཀྱི་འདུག་ཡུ་ཁེ་རེན་དང་ཨུ་རུ་སུ་གི་རྙོག་དྲ་ནང་ལ་ཡ་ཧ་ལམ་མ་སོང་རྒྱ་གར་གྱི་བཟོ་འདྲ་ཅིག་གི་ཨ་ནི་ཅིག་གི་ཕ་གིར་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ན་རེ་བ་ཡོད་བསྡད་པ་ཅིག་གི་དེ་འདྲས་ཀྱི་དུས་ཚོད་ཅིག་དེ་སྔ་རོགས་ཞིང་དུས་ཚོད་དེ་འདྲས་དཀོན་པོ་ཞེ་དྲག་རེད། འོ་དེ་འདྲས་ཡིན་དུས་ཙང་ནས་ཡ་ཨ་ནི་ང་ཚོ་རྒྱ་གར་ནང་ལ་ཡ་ཕྱག་ལས་གནང་ཡ་དེ། ཐོག་ལ་ཡ་ད་ལྟ་གནང་བཞིན་པ་རེད་དེ། ད་དུང་ཤུགས་སྣོན་ཆེ་རུ་གཏང་དགོས་ཡ་དེ་ང་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་རེད་བ། གལ་སྲིད་འདི་ནས་ཉམས་པ་ཡིན་ན་འཛམ་བུ་གླིང་ནང་ལ་ཉམས་འགྲོ་གི་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན། འདི་ནས་ལྷ་ཏག་ཏག་ཅིག་ང་ཚོ་སྒྲིག་འཛུགས་ཡོད་པ་ནང་བཞིན་བྱུང་བ་ཡིན་ན་འཛམ་བུ་གླིང་ནང་ང་ཚོ་ལས་དོན་ཡོང་གི་རེད་ཟེར་བཞིན་དེ་གཅིག་ཞུ་འདོད་རུ་ཅིག་བྱུང་། ད་དེ་སྤྱིར་བཏང་བསམ་ཚུལ་ཅིག་རང་རེད། ད་གཉིས་པ་དེ་ལ་ཡ་ང་རང་ཚོ་གྲོས་ཚོགས་ཀྱི་ང་རང་ཚོ་ད་ལྟ་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ལ་ཡ་ད་བོད་དོན་ཞུ་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཏེ་སྤེལ་བཞིན་པ་རེད། ད་དེ་གས་དེ་ཕྱོགས་གཅིག་ལ་ཡ་ང་རང་ཚོ་ཚོགས་དྲུང་ལས་ཁུངས་ནས་གནང་གི་ཡོད་རེད། ཕྱོགས་གཅིག་ནས་ཕྱི་དྲིལ་ལས་ཁུངས་བརྒྱུད་བྱས་ནས་སྐུ་ཚབ་དོན་གཅོད་ཚོས་གནང་གི་ཡོད་རེད། ཞེ་དྲག་ཡག་པོ་རེད། ད་ཡིན་ན་ཡང་ང་ཚོས་འགྲོ་སོང་གཏོང་འགྲོ་སོང་གཏོང་སྟངས་འདི་བཏང་། དཀའ་ངལ་དེ་ག་ཚོད་བརྒྱབ་བྱས་ནས་དེ་དང་དོ་མཉམ་པ་ཅིག་གིས་ང་ཚོས་གྲུབ་འབྲས་ཐོན་ཡག་ཚོད་འདུག་གོ་མི་འདུག་ག་ལ་ཟེར་རྒྱལ་ཁབ་གཅིག་ནང་ལ་ཉི་མ་གཅིག་གི་དུས་ཚོད་བསྐྱངས་བྱས་ནས་གལ་ཡོང་ཡ་མེད་པ་ཅིག་ད་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ཡ་དེ་ཚོའི་ཐོག་ལ་བསྐྱར་དུ་དགོངས་བཞེས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མི་འགྲོ་བསམ་བསམ་རེ་ཞིག་འདུག་དོན་དག་དགོས་ཀྱི་ཡོད་ན། སྤྱི་འཐུས་དགེ་བཤེས་གོང་རི་ལགས། བར་དུ་ཚོགས་གཙོ་ད་ལྟའི་ལས་དོན་མང་པོ་ཞེ་ཅིག་ཤུལ་ལ་ལྷག་བསྡད་པ་ཡིན་དུས་ངས་དེ་མ་ཕྱིར་འཐེན་བྱས་ན་འགྲིག་གི་འདུག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དང་པོ་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དེ་ཨ་ནི་སྤྱིར་བཏང་གི་ལས་བསྡོམས་འབྲི་སྟངས་དང་ཡིག་ཆ་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་རེད་འདུག་ཨ་ནི་དེ་བྱས་ཏེ་བསྔགས་བརྗོད་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ངས་ག་དུས་ཡིན་ན་ཞུ་བསྡད་ཡོད། ང་ཚོ་ལྷན་ཁང་རེ་རེ་བཤད་དེ་ཚང་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕྱི་དྲིལ་ལས་ཁུངས་འདྲ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོ་བོད་གཞུང་གི་གདོང་པ་འདྲ་བོ་དེ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ལ་ཕར་བསྟན་ཡག་གི་ཨ་ནི་དེ་ལ་ཡག་པོ་ཅིག་དང་སྙིང་རྗེ་མོ་ཅིག་མ་ཆགས་པ་ཡིན་ན་ནི། ང་ཚོ་ཕྱི་ལོགས་ལ་བསྟན་ཡག་གི་གདོང་པ་དེ་ལ་ཡག་པོ་ཅིག་མེད་པ་ཡིན་ན་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་དེ་གི་ཕྱག་ལས་གནང་ཡག་འདི་ཚོ་དང་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ཨ་ནི་གལ་ཆེན་པོ་བརྩིས་པ་ནང་བཞིན་གྱི་ལས་བསྡོམས་དེ་མར་མཇལ་ཡོང་དུས་ཡང་ལས་བསྡོམས་དེ་ལོ་སྔོན་མ་དང་བསྡུར་བ་ཡིན་ན། ཨ་ནི་ཧ་ལས་པ་གི་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་དང་། ཨ་ནི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཡར་རྒྱས་ཆེན་པོ་ཕྱིན་པ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཏེ་ཨ་ནི་ཕྱི་དྲིལ་ལས་ཁུངས་བཀའ་བློན་ནས་བྱས་ནས་ཨ་ནི་འགོ་ལས་ཡོངས་སུ་རྫོགས་པ་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་ནས་དེ་དང་བསྡུར་ནས་ད་ལྟ་ང་ཚོ་གི་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་གནས་ཚུལ་ཅིག་འགྲོ་བསྡད་ཡོད་དེ། དེར་ཤིས་ཙང་ལབ་ཡ་དེ་བོད་ཀྱི་ཚབ་ལ་ཤིས་ཙང་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་གི་ཐོག་ལ་ང་ཚོ་སྔོན་མ་སྐད་ཆ་མང་པོ་ཅིག་འདིར་དྲིས་པ་ཡིན། རྒྱ་སྐད་ཤེས་མཁན་དེ་ཚོ་ལ་ཡང་། ཤིས་ཙང་ལབ་ཡ་དེ་ང་ཚོ་ག་འདྲས་བེད་སྤྱོད་བཏང་དགོས་རེད། དེ་རྒྱ་ནག་གིས་བེད་སྤྱོད་བཏང་ཡག་གི་ཚིག་ཅིག་ཡིན་ན་བོད་པ་ཚང་མ་ལ་ཁྱབ་ཀྱི་ཡོད་རེད་དང་ཁྱབ་ཀྱི་ཡོད་མ་རེད། མ་ཁྱབ་པ་ཡིན་ན་རྒྱ་ཡིག་གི་ནང་ལོགས་ནས་ག་འདྲས་ཟེར་དགོས་རེད། བོད་པ་ཚང་མ་ལ་ཁྱབ་མཁན་གྱི་ཚིག་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ཏེ། རྒྱ་སྐད་ཤེས་མཁན་ཁ་ཤས་ཤིག་ལ་དྲིས་པ་ཡིན་ཏེ། ཨ་ནི་གཅིག་ད་ངེས་པ་རྙེད་ཡག་གི་ཚིག་དེ་འདྲ་ཅིག་གི་གསུང་ཡ་མི་འདུག་ད་ཡིན་ན་ཡང་ད་རེས་ཀྱི་ཧྥ་རན་སི་གི་དཔེ་མཛོད་ཀྱི་གནས་ཚུལ་དང་འབྲེལ་བྱས་ང་ཚོ་དེ་གནས་ཚུལ་དེ་ཁྱབ་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཡང་ཤིས་ཙང་ཀྲི་ཡི་ཟེར་ཡག་གི་སྡེ་ཚན་གྱི་སྔོན་མ་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་གི་བེད་སྤྱོད་བཏང་སྟངས་དེ་ཡང་ག་ཚད་ལ་དགོངས་པ་བཞེས་ཡོད་རེད། ཤིས་ཙང་ཟེར་ཡག་དེ་ཁྱབ་ཆེ་ཆུང་ག་ཚད་ཚད་ཅིག་ལ་དགོངས་པ་བཞེས་དགོས་ན། ད་ལྟའི་གལ་ཆེ་ཤོས་དེ་རྒྱ་སྐད་ཤེས་མཁན་དེ་ཚོ་གི་ཨ་ནི་རྣམ་དཔྱོད་རྩལ་དུ་བཏོན་ནས་གཅིག་གསུང་དགོས་ཡ་ཅིག་རེད་འདུག་མ་གཏོགས། ཨ་ནི་འགྲིག་མི་འདུག་ཟེར། གཞན་ལུགས་དགག་པ་གཅིག་པུ་མ་ཡིན་པ་ཅིག་རང་ལུགས་བཞག་ཐུབ་ཡ་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འགྲིག་མི་འདུག་འདི་འདྲ་དགོས་ཀྱི་འདུག་ཟེར་ཡ་ཅིག་དགོས་ཀྱི་འདུག་མ་གཏོགས། ཨ་ནི་ཕར་ཕྱོགས་དེ་འགྲིག་མི་འདུག་ཟེར་གཅིག་པུ་བཤད་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་དེ་ཞུ་ཡ་གཅིག་ཡིན། དེ་ནས་ང་ཚོ་ད་ལྟ་དེ་ནས་མ་བོད་ཡིག་ཚན་པ་གི་ནང་ལོགས་ན་རང་དབང་གསར་ཤོག་དེ་ཤེས་བྱ་དང་ད་དེ་ཚོ་ཐམས་ཅད་ནམ་རྒྱུན་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་ལ། བོད་ཡིག་གི་རྩོམ་སྒྲིག་བྱེད་མཁན་དེ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ནམ་རྒྱུན་སྤུས་དག་པོ་ཞེ་པོ་བྱེད་ཀྱི་འདུག་དེ་ནང་ནས་ཤེས་བྱ་དེ་ཨ་ནི་ཚོན་ཁྲ་ཅན་གྱི་པར་ག་རེ་ཟེར་དུས་དེབ་ཅིག་ཡིན་ཏེ། པར་དེ་ཚོ་ སྤུས་ཀ་དག་པོ་ཅིག་བྱེད་རོགས་ཅེས་སྔོན་མ་ནས་མང་པོ་ཞུས་ཡོད་ལ། ད་ལྟ་ཡང་ཡར་རྒྱས་བཏང་ཡོད་པ་དེ་འདྲ་མཐོང་མ་སོང་། དེ་བྱས་དེ་ནི་མུ་མཐུད་ནས་ཡར་རྒྱས་བཏང་རོགས་བྱེད་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། དེ་ནས་ལྡི་ལི་སྐུ་ཚབ་དོན་གཅོད་དང་འབྲེལ་ནས་རེ་བ་གཅིག་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། སྤྱིར་བཏང་གི་ད་ལྟ་ང་ཚོ་ཕྱི་རྒྱལ་ལ་འགྲོ་མཁན་གྱི་རིགས་གཅིག་ལ་Exit Permit་དང་དཔལ་ལྡན་ཚོགས་གཙོ་མཆོག་Return Visa་ཟེར་ཡ་དེ་གི་དཀའ་ངལ་དེ་སྔོན་མ་དང་བསྡུར་བ་ཡིན་ན་ད་མང་པོ་ཅིག་གི་ཉུང་རུ་ཕྱིན་ཚར་བ་རེད། ཡིན་ན་ཡང་ད་ལྟ་དཀའ་ངལ་གཅིག་ག་བ་ལ་འཕྲད་ཀྱི་འདུག་ཟེར་ཞུས་པ་ཡིན་ན། ནང་མི་ཟླ་སྒྲིལ་བྱེད་མཁན་དེ་ཚོ་ལ་ཨ་ནི་Exit Permit་དང་Return Visa་དེ་སྐབས་མཚམས་ལ་མ་རག་ནས་ཛ་དྲག་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲ་གི་ད་དུང་ཡང་ཁ་ཤས་ཀྱིས་ཡོང་གི་འདུག་ད་དེ་བརྒྱ་ཆ་100་ད་ཞུ་ཚོད་ཐིག་གི་མི་འདུག་དེ་ཁ་ཤས་ཀྱིས་དེ་འདྲ་ལ་དངུལ་ཕོན་ཆེན་པོ་ཅིག་སྤྲད། ཨ་ནི་ཁ་སང་གསུངས་པ་ནང་བཞིན་ཅིག་ད་དེ་འདྲའི་ལམ་ཁ་ཅིག་འདུག་བསམ་ནས་སྐབས་མཚམས་དེ་ལ་ཅིག་ག་རེ་ཟེར་དགོས་རེད་གོ། དམ་དྲག་བྱས་ནས་མར་མ་སྤྲད་ནས་དེ་འདྲའི་གི་ལས་བྱེད་བྱེ་བྲག་པ་དེ་འདྲའི་གི་ད་རྒྱུས་ཡོད་བྱས་ནས་བྱེད་བསྡད་གི་མེད་འགྲོ་བསམ་བསམ་གི་དོགས་པ་དེ་འདྲ་འདུག་ད་དུས་ཚོད་ཐོག་ལ་ལྡི་ལི་དོན་གཅོད་ཀྱི་ཕྱག་ལས་ཧ་ལས་པ་གི་ཡག་པོ་དེ་འདྲ་གི་ཕན་ཐོགས་པོ་དེ་འདྲ་མང་པོ་གནང་ཡོད་རེད། དེ་ཚོ་ཧ་གོ་གི་ཡོད། ཤེས་གི་ཡོད། དེ་བྱས་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་འདི་གི་ཐོག་ལ་དམིགས་བསལ་གི་ད་རུང་ཡང་ཤུགས་ཀྱིས་རྒྱག་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཁ་ཡོད་ལག་ཡོད་ཕན་ཐོགས་ཤུགས་ཆེན་པོ་ཡོང་གི་འདུག་དེ་ཐད་ཀར་ལྡི་ལི་དོན་གཅོད་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཨོ་ཞུ་ཡ་གཅིག་དེ་ཆགས་ཀྱི་འདུག་ད་དེ་ནས་ཨ་རིའི་སྐུ་ཚབ་དོན་གཅོད་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། གཅིག་དེ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་པུས་སྨན་བཅོས་དང་འབྲེལ་བྱས་ནས་མཇལ་ཁ་བཏང་གི་ཡོད་མ་རེད། དཔེ་མཚོན་གཅིག་ག་རེ་བཞག་ཡོད་ཟེར་ན། ཨ་རིའི་གི་སྲིད་འཛིན་ཟུར་པ་དེ་འདྲ་ཡང་མཇལ་ཁ་བཏང་ཡོད་མ་རེད་ཟེར་གྲོས་ཚོགས་འདི་ནང་ལ་གསུངས་པ་རེད། ཨ་ནི་དེ་འདྲའི་གི་གསུངས་པ་ཡིན་ན་གོ་བརྡ་དེ་ག་འདྲ་ཆགས་ཀྱི་རེད། ང་རང་ལ་སྐབས་དེ་དུས་བློ་འཚབ་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་སྲིད་འཛིན་གྱི་མཇལ་ཁ་ཞུས་ནས་མ་བཏང་རེད་ཟེར་ཏེ། ཨ་ནི་ཕ་སྐད་ཆ་དེ་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ལ་བཤད་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་མཛའ་འབྲེལ་ཅན་གྱི་རྒྱལ་ཁབ་དེ་ཚོ་ལ་ག་རེ་ཟེར་དགོས་རེད། དོ་ཕོག་འགྲོ་གི་རེད་དང་འགྲོ་གི་མ་རེད། འོ་དེ་གི་ཐོག་ལ་དགོངས་པ་ག་འདྲ་བཞེས་ཡོད་ཞུ་ཡ་གཅིག་དེ་ཆགས་བསྡད་ཡོད་རེད། དེ་ནས་གི་ཨ་རིའི་དོན་གཅོད་ཀྱི་ཁྱབ་ཁོངས་ལ་བོད་རིགས་འབྲེལ་མཐུད་པ་ཟེར་གྱི་བསྐོ་བཞག་བྱས་ཡོད་རེད། དེ་ནས་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བྱང་ཨ་རི་ལ་ཡོང་མཁན་གྱི་བོད་མི་དེ་ཚོ་གི་བརྟན་བཞུགས་ཕུལ་བའི་སྐབས་སུ། ཨ་རིའི་དོན་གཅོད་ཀྱི་ག་རེ་ཟེར་དགོས་རེད་ལ་དབང་ཆ་མི་འདུག་བོད་རིགས་འབྲེལ་མཐུད་པ་གི་ག་རེ་བྱེད་བྱེད་རེད་འདུག་ཟེར་དེ་ཡོངས་གྲགས་རེད། ཨ་ནི་དེ་འདྲའི་གི་གནས་བབ་དེ་ག་འདྲ་ཞིག་བྱུང་བ་རེད། སྤྱིར་བཏང་གི་བོད་རིགས་འབྲེལ་མཐུད་པ་ཟེར་གི་དེ་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་རེད། ནིའུ་ཡོག་ལ་ཆ་མཚོན་པ་ཡིན་ན་བོད་པ་མང་ཤོས་བསྡད་ས་ཅིག་རེད་དེ། བོད་པ་དེ་ཚོ་ནང་ཁུལ་ལ་མཐུན་ལམ་མེད་ཡ་སྡུག་ཤོས་ཅིག་ཆགས་བསྡད་ཡོད་རེད། བོད་རིགས་འབྲེལ་མཐུད་པ་ཟེར་ཡ་དེ་གི་བོད་པ་ནང་ཁུལ་ལ་འཆམ་མཐུན་བཟོ་གི་ཡོད་རེད། དཀྲུག་ཤིང་རྒྱག་གི་ཡོད་རེད། ག་རེ་བྱེད་གི་ཡོད་རེད། དེ་གི་ཐོག་ལ་གསལ་པོ་གནང་རོགས་བྱེད་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། དེ་ནས་ནིའུ་ཡོག་གི་བོད་རིགས་ཚོགས་པ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ད་བོད་གཞུང་ལ་ཚུར་བུ་ལོན་མང་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ད་ལྟའི་ཆ་ལ་ག་ཚོད་ཆགས་ཡོད་རེད། ཆ་ཚང་སྤྲད་ཐུབ་ཡོད་རེད་དང་སྤྲད་ཐུབ་ཡོད་མ་རེད་ཟེར་ཡ་གི་དྲི་བ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ཤོག་གྲངས་19་གི་ནང་ལོགས་ལ་སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཀྱི་ནང་ལོགས་ལ། ད་རྩིས་ལོ་འདི་གི་ནང་ལ་རང་བཙན་ལག་དེབ་ཀྱི་དཔྱ་དངུལ་སུད་སྒོར་འབུམ་ལྔ་དང་སྟོང་ཕྲག་ལྔ་བཅུ་ང་གྲངས་ཅིག་ཏུ་བསྡུ་བཞེས་ཐུབ་པ་བྱུང་ཤག་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། སྤྱིར་བཏང་གི་སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་བསྡོམས་དེ་ཧ་ལས་པ་གི་ཡག་པོ་འདུག་དེ་ནས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཤག་དེ་བྱས་ནས་ནི་དམིགས་བསལ་གྱི་སུད་སི་སྐུ་ཚབ་དོན་གཅོད་ལ་བསྔགས་བརྗོད་ཞུ་ཡ་ཏོག་ཙམ་ཆགས་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་གཞི་མང་པོ་ཅིག་སྤེལ་གྱི་ཡོད་པའི་ནང་ནས་ཨ་ནི་ཁོང་གི་གཟིགས་ཚུལ་ལ་ཡང་མཐོང་ཡ་དེ་ད་རྒྱ་གར་གསར་ཁང་དང་བོད་པའི་གསར་ཁང་དེ་ཚོ་ལ་ཡང་གསོལ་ཚིགས་ཕུལ་བའི་ཐོག་ནས་ཨ་ནི་འབྲེལ་བ་དམ་ཟབ་ཡོང་ཡ་གི་འབད་བརྩོན་བྱས་པ་དེ་ཡག་པོ་འདུག་ཟེར་ནས། འདི་གསུངས་གནང་སོང་། འདི་ག་ནང་བཞིན་གྱི་དོན་གཅོད་ཁག་ལ་དེ་འདྲའི་ཅིག་དེ་འདྲའི་འདྲ་བོ་གནང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་སོང་། ད་དོན་གཅོད་ཁ་ཤས་ཀྱིས་གསོལ་ཚིགས་རང་ད་མ་རེད། སྤྱིར་བཏང་ནས་ད་ཅིག་འབྲེལ་བ་དེ་ཚོ་བཞག་དེ་དེ་ཚོ་ནམ་རྒྱུན་ནས་ཅིག་བཞག་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ནིའུ་ཡོག་གི་ད་ལྟ་Met Museum་དཔལ་ལྡན་ཚོགས་གཙོ་མཆོག་འདི་གི་ནང་ལ་ཨ་ནི་ཡང་འགྲེམས་སྟོན་ཅིག་ད་ལྟ་Mandala Mapping of Tibet་ལབ་ནས་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ཁ་ཅིག་དེ་འདྲ་ཅིག་ཡོད་པ་ཅིག་གསུངས་གནང་སོང་། ད་ངེད་ཀྱིས་འདི་ཨ་རི་དོན་ཁང་དང་འདི་གཉིས་འབྲེལ་བ་ཡོད་དམ་མེད་ངས་ད་ལྟ་ཧ་གོ་གི་མེད། ད་གལ་སྲིད་དེ་འདྲའི་ཅིག་ད་ལྟ་སྒྱུ་རྩལ་པ་ད་ལྟ་སྒེར་གྱི་ངོས་ནས་རེད། སུ་གི་ངོས་ནས་ད་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། གནང་ད་ཕལ་ཆེར་འདི་ད་ལྟ་འགྲེམས་སྟོན་བྱུང་ཡོད་ས་རེད། ཨ་ནི་དེ་ཚོ་བྱུང་ཡོད་པ་ཡིན་ན་དངོས་གནས་ཧང་སང་ཡག་གི་ཡག་པོ་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་Met Museum་ལབ་ན་རྒྱལ་སྤྱིའི་གི་ནང་ལ་དངོས་གནས་སྙན་གྲགས་ཅན་གྱི་མིའུ་ཛི་ཡམ་ཅིག་འགྲེམས་སྟོན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲས་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་གིས་ཨོ་སི་ཀྲེ་ལི་ཡ་གནས་ཚུལ། ཨོ་སི་ཀྲེ་ལི་ཡ་གི་ད་ལྟ་ཁ་སང་བྱེ་བྲག་པ་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དང་འཇིགས་སྐུལ་དེ་འདྲ་བྱས་པ་འདི་ལ་ཡ་ཨ་ནི་དགོངས་ཚུལ་གསུངས་པ་འདི་ང་ཚོ་གཅིག་མཚུངས་རེད་ཞེས་ནས་འདི་ཞུ་ཡ་ཡིན། འདི་སྒང་ལ་ད་འདི་སྔོན་ནས་ངས་ཞུས་ཟིན་པ་ཡིན། འདི་ངས་བསྐྱར་ལྡབ་མ་དགོས་པ་བྱས། དེ་ནས། འདི་གཅིག་བྱས། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས། ད་ལྟ་བཀུར་འོས་སྤྱི་འཐུས་བཞི་ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་ཕེབས་པ་དང་ཨ་ནི་བོད་རིགས་དང་བོད་པ་བོད་མི་རྣམས་དང་ཐུག་འཕྲད་བྱེད་ཡ་གི་ཐོག་ལ་ཨ་ནི་དགོངས་ཚུལ་གཅིག་གསུངས་གནང་སོང་། ད་འདི་ད་ལྟ་གལ་སྲིད་འདི་གཞི་བཅོལ་ས་འདི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ལམ་སྟོན་གྱི་འོག་ནས་ཨ་ནི་ཡང་འདི་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་འདི་ཐུག་ཡས་འདི་དགོས་ཀྱི་འདུག་ལབ་ཅིག་ཡང་ཁ་གསལ་པོ་ཅིག་བྱུང་པ་ཡིན་ན། དེ་ག་ནང་བཞིན་གྱི་ཨ་ནི་དོན་གཅོད་ལས་ཁུངས་རྣམ་པ་ཚོ་གིས་ཨ་ནི་འདི་དང་མཉམ་དུ་ཨ་ནི་འདི་དང་གཅིག་མཚུངས་ཀྱི་གོ་སྒྲིག་ཞུ་ཡས་ལ་ཁྱད་པར་ཞིག་འགྲོ་གི་རེད། ད་འདི་ང་ཚོ་ག་འདྲ་གནང་དགོས་ཀྱི་འདུག་དང་མི་འདུག་འདི་སྤྱི་འཐུས་གྲོས་ཚོགས་རང་ནས་ཨ་ནི་བཀའ་མངགས་ག་རེ་ཕེབས་ཀྱི་ཡོད་པ་འདི་གཞི་བཟུང་གིས་ང་ཚོ་ངོས་ནས་སྐུ་ངོ་དོན་གཅོད་རྣམ་པ་ཚོ་ལ་ཡ་ཨ་ནི་བཀོད་མངགས་ག་རེ་གནང་གི་ཡོད་པ་འདི་ལ་ལག་བསྟར་འཐུས་ཚང་ཞུ་རོགས་གྱིས་ལབ་ནས་ང་ཚོ་ཞུ་གི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཞན་གཅིག་ལ། ཞུ་གཏུག་ད་ད་ལན་གྱི་ཞུ་གཏུག་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཞུ་གཏུག་ཉིན་མོ་འདི་གསུང་གི་ཡོད་ས་རེད། འདི་སྐབས་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་མཉམ་ཞུགས་གནང་ཡ་གི་གོ་སྐབས་བྱུང་པ། ཨ་ནི་འདི་མཉམ་ཞུགས་གནང་ནས་ཚོར་བ་དང་མྱོང་ཚོར་འདི་དང་འབྲེལ་ནས་ད་ད་ལྟ་འདི་ནང་བཞིན་གྱི་ཨ་ནི་བྱང་ཨ་རི་དང་ཡུ་རོབ་ཁུལ་ལ་ཡ་དེ་འདྲ་བྱས་ནས་བྱུང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་འདི་དེ་སྔ་གི་གྲོས་ཚོགས་ནང་ལ་ཡང་དེ་འདྲ་བཀའ་མོལ་ཅིག་བྱུང་སོང་། ད་འདི་ཁ་ཤས་དེ་འདྲ་ཅིག་ཡོད་རེད་པ། སྤྱི་འཐུས་གྲོས་ཚོགས་ནས་ལས་གཞི་བསྒྲིགས་པ་ཅིག་ཡིན་ན་འདི་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་དབང་དང་དབང་ཚད་ཀྱི་ཐོག་ནས་ཨ་ནི་གོ་སྒྲིག་ཅིག་གནང་གི་ཡོད་རེད། འདི་གཞི་བཟུང་ང་ཚོ་འགྲོ་གི་ཡོད་རེད། ད་གལ་སྲིད་ཡང་དོན་གཅོད་བྱེ་བྲག་པ་གཅིག་གིས་ད་རེད་བ། དོན་གཅོད་ལས་ཁུངས་བྱེ་བྲག་དོན་གཅོད་ལས་ཁུངས་གཅིག་གིས་ད་ཡང་ལས་གཞི་དེ་འདྲ་སྤེལ་གྱི་ཡོད་པ་དང་། ཡང་འདི་གི་ནང་ལ་ཨ་ནི་ཡང་ས་གནས་ཀྱི་ད་ང་རང་ཚོ་ད་ལྟ་ཡོད་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་མཉམ་ཞུགས་གནང་ཡ་གི་གལ་གནད་དང་དེ་ཚོ་གཟིགས་ཀྱི་ཡོད་པ་དང་། ཨ་ནི་ཡང་འདི་ནང་བཞིན་གྱི་དུས་ཚོད་ཁོམ་པ་དང་དུས་ཁོམ་ཡོད་པ་འདི་ཚང་མ་ཅིག་སྟབས་བསྟུན་པ་ཡིན་ན་དེ་ཚོ་མཉམ་རུབ་བྱས་ཏེ་དངོས་གནས་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ང་རང་ངོས་ནས་འདི་གཅིག་རེད། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་འདི་སྒང་ལ་ཚབས་ཆེན་པོ་ཡིན་པ། འདི་ནང་བཞིན་དགག་པ་མཐའ་གཅིག་ཏུ་རྒྱག་གི་ཡོད་པ་འདི་ཚང་མ་མོས་མཐུན་ཡོད། འདི་ནང་བཞིན་ད་ལྟ་ད་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་རེད། འདི་གཅིག་མཚུངས་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་སྤྱི་ཟླ་དགུ་པའི་ཡིན་ན་དྲུག་པའི་ཡིན་ན་གཅིག་ནང་ལ་རྒྱ་ནག་གི་ཨ་ནི་སྲིད་བློན་ཕ་གི་ཨོ་སི་ཀྲེ་ལི་ཡ་སླེབས་པའི་སྐབས་ལ་བོད་མི་ཚོ་གིས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སོ་སོ་ལྟ་བ་ཆབ་སྲིད་ཀྱི་ལྟ་གྲུབ་འདྲ་མིན་ཡོད་མེད་ལ་མ་ལྟོས་པའི་རེད་པ། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་རྣམ་འགྱུར་དགག་པའི་གི་རྣམ་འགྱུར་ཡག་པོ་ཅིག་དེ་འདྲ་སྟོན་ཐུབ་པ་བྱུང་སོང་ཞེས་ནས་གསུངས་སོང་། འདི་ཡག་པོ་བྱུང་རེད་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ད་ལྟ་ཕྱི་དྲིལ་གྱི་ལས་བསྡོམས་བསྡུས་པ་འདི་ཆ་ཚང་པོ་དང་ཡག་པོ་ཅིག་བྱུང་ཤག་འདི་ཡིན་དུས་མི་ཆ་དང་མཐུན་རྐྱེན་ག་རེ་གི་ཐོག་ནས་ད་ཆ་མང་པོ་ཅིག་གི་ཐོག་ནས་ཞན་པོ་ཅིག་ཡོད་རེད་དེ། ཡིན་ན་འདི་ལ་དཔག་པའི་ད་ང་ཚོ་གི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་ད་རྒྱ་ནག་ལ་ཁ་གཏད་བྱ་བའི་གི་ད་ལས་ཀ་དང་། འདི་ནང་བཞིན་རྒྱ་ནག་གི་བྱ་སྤྱོད་ངན་པ་འདི་ཚོ་ང་ཚོ་འབུར་སུ་སྟོན་ཡས་ཀྱི་ལས་འགན་འཁྱེར་བསྡད་ཡོད་རེད། བྱེད་ཀྱི་འདུག་ཞེས་ནས་འདི་གསུངས་གནང་སོང་། དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གནད་འགག་ཆེ་ཡ་ཅིག་གསུང་ཡ་འདི་ཆབ་སྲིད་ཀྱི་ལས་དོན་དེ་ཚོ་ལ་གྲུབ་འབྲས་འདི་ང་ཚོ་ཚད་གཞི་འཛིན་ཡ་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། འདི་ང་ནམ་རྒྱུན་དུ་ནས་ངོས་འཛིན་བྱས་བསྡད་མཁན་ཅིག་ཡིན། ལས་དོན་མང་པོ་ཅིག་ལ་ད་དཔེར་ན་ང་ཚོ་གི་ལས་དོན་གཞན་པ་མང་པོ་ཅིག་ལ་ད་དམིགས་བསལ་གྱི་སྤྱི་ཚོགས་ཡར་རྒྱས་ཀྱི་ལས་དོན་དེ་ཚོ་འདྲ་བོ་བྱས་ན་ལོ་གཅིག་གཉིས་དེ་འདྲའི་གི་ནང་ལ་ཅིག་མངོན་པར་གསལ་བའི་གི་རྣམ་པ་སྟོན་ཡ་ད་ཅིག་གྲུབ་འབྲས་སྟོན་ཡ་དེ་འདྲའི་ཅིག་ཡོད་རེད། ད་ཆབ་སྲིད་ཀྱི་ལས་ཀ་སྒྲུབ་པའི་སྐབས་ལ་འབད་བརྩོན་རབ་དང་རིམ་པ་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་འདི་ང་ཚོ་གི་འདི་ཞུ་གི་རེད་པ། དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་quantifiable, measurable འདི་ ཚད་འཛིན་ས་དེ་ཏོག་ཙམ་ཅིག་ཁག་པོ་ཅིག་ཡོད་རེད། ཡིན་ན་ང་ཚོ་གི་འབད་བརྩོན་གྱི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་མི་བཏང་གི་མེད། སོ་སོ་གང་ཐུབ་ཐུབ་གང་སོ་སོ་ད་ང་ཚོ་ཚང་མ་རེད། ལས་བྱེད་དོན་གཅོད་ཚང་མ་ངོས་ནས་གང་ཐུབ་ཐུབ་ཞིག་གནང་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ད་ལྟ་བོད་ཀྱི་བདེན་མཐའ་གསལ་ཐབས་འདི་གི་བརྒྱུད་རིམ་འདི་གི་ནང་ལ་ད་གནད་འགག་ཆེ་ཤོས་རྒྱལ་ཁབ་གལ་ཆེ་ཤོས་འདི་ད་ང་ཚོ་རྒྱ་གར་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་དེ་ང་ཚོ་བརྗེད་ཐབས་མེད་པ་ཅིག་ད་དེ་འདྲ་ཡིན་པ་ང་ཚོ་ཚང་མ་གི་ངོས་འཛིན་དང་ངོ་ཤེས་ཡོད་པ་རེད། ད་འདི་ཡིན་དུས་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཐ་སྙད་བེད་སྤྱོད་བཏང་ཚོགས་འདུར་བྱེད་ཡ་མེད་པ་དངོས་གནས་འདི་ག་རང་རེད་ཟེར་ནས་ངས་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ད་ལྟ་ད་རྒྱ་གར་གྲོས་ཚོགས་ནང་ལ་བཀའ་མོལ་གནང་མཁན་བྱུང་བ་དང་། འདི་ནང་བཞིན་ད་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་མཛད་སྒོ་ཁག་ལ་ཡང་ཨ་ནི་སྐུ་མགྲོན་གལ་ཆེན་རྒྱ་གར་གྱི་སྐུ་མགྲོན་གལ་ཆེན་དེ་ཚོ་ཕེབས་ཐུབ་པ་དེ་ཚོ་ཚང་མ་བཟང་ཕྱོགས་ཀྱི་རྣམ་པ་100%། འདི་ཡིན་དུས་སྒང་ལ་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་ལྟ་བར་དུ་ད་ང་ཚོ་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་ང་ཚོ་སྤེལ་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་འདི་སྒང་ལ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་ཤུགས་སྣོན་ཆེ་རུ་གཏང་དགོས་ཀྱི་འདུག་ཟེར་བ་འདི་ཡིན་དུས་སྒང་ལ་འདི་ང་ཚོ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་འདི་དང་མཉམ་དུ་ད་གྲོས་ཚོགས་ནས་ད་ཡང་ཞུ་གཏུག་གི་ལས་འགུལ་སྤེལ་སྟངས་དང་འདི་མཉམ་པ་ཡོང་བ་འདི་ཆེད་དུ་དགོངས་བཞེས་དགོས་པ་ད་འདི་ཕལ་ཆེར་སྤྱི་འཐུས་གྲོས་ཚོགས་རང་ལ་ཁྱབ་ཀྱི་ཡོད་ས་རེད། དེ་ནས་ད་ང་ཚོ་དོན་གཅོད་ཀྱི་ངོས་ནས་ག་རེ་གནང་ཡ་ཡོད་པ་འདི་ང་ཚོ་མངགས་བཞག་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ང་ཚོ་ཕྱི་དྲིལ་གྱི་ལས་བསྡོམས་བྲིས་སྟངས་རེད། ཨ་ནི་ཡིག་ཆ་སྤུས་དག་པོ་ཆགས་པ་དང་འདི་ནང་བཞིན་གྱི་ཨ་ནི་ད་ལས་ཀ་མང་པོ་ཅིག་ད་ཁ་ལོར་ཡར་རྒྱས་ཀྱི་རྣམ་པ་ཅིག་གཟིགས་སོང་ཟེར་ནས་འདི་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ད་ལྟ་ང་ཚོ་གི་ཤིས་ཙང་གི་དྲ་རྒྱ་འདི་ད་ལྟ་རྒྱ་ཡིག་གི་དྲ་རྒྱ་འདི་ངས་འདི་སྔོན་ནས་མི་ད་གིན་ཅིག་ཞུས་ཚར་ཡིན། ད་འདི་ང་ཚོ་ཤིས་ཙང་ནས་ཨ་ནི་tibet.com། ད་ཁ་སང་ང་ཚོ་བཀའ་ཤག་གི་ལམ་སྟོན་ནང་ལོགས་ལ་tibet.com/cn ཡོད་རེད། ཡིན་ན་ཁ་སང་ངས་ཡིག་འབྲེལ་ད་ལྟ་TCRC དང་ཡིག་འབྲེལ་འདི་གཅིག་མཐོང་པའི་སྐབས་ལ་འདི་ནང་ལོགས་ལ་tibet.com འདྲ་ཞིག་བྲིས་ཤག་ད་འདི་ཡང་ག་རེ་བྱས་ནས་འགྱུར་བ་འགྲོ་ཡིན་ན་ངས་ཤེས་མ། ཡིན་ན་ང་ཚོ་འགྱུར་བ་བཏང་ཡང་གི་འདི་གི་ཐབས་ལམ་འདི་སྒང་ལ་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། དེ་ཡིན་དུས་འདི་ད་མིང་འདི་ད་ང་ཚོ་གི་ད་ཅིག་འདི་ཚང་མ་ང་ཚོ་འགྲོ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་གནད་འགག་ཆེ་ཡ་འདི་གསུང་ཡ་འདི་ང་ཡི་འདི་ག་རང་བསམ་གྱི་ཡོད། ད་ལྟ་ང་ཚོ་གི་གཅིག་འགྲིག་མི་འདུག་ལབ་ནས་འདི་ཞུས་པ་དང་མཉམ་དུ་ང་ཚོ་འདི་ལ་ཐབས་ལམ་ཅིག་དགོས་ཀྱི་ཡོད་རེད་བ། གཞན་པ་ང་ཚོ་ག་རེ་བེད་སྤྱོད་བཏང་གི་རེད། འདི་གི་ཚབ་ལ་ག་རེ་བེད་སྤྱོད་བཏང་གི་རེད། ད་འདི་སྒང་ལ་ང་ཚོ་གོ་བསྡུར་དང་གྲོས་བསྡུར་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་འདི་ཞུས་པ་ཡིན། འདི་ངོས་ནས། དེ་ནས་ད་ལྟ་བོད་.asia གི་ཨ་ནི་བོད་ཡིག་རྩོམ་སྒྲིག་སྡེ་ཚན་ཁོང་རྣམ་པས་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་པ་གསུངས་གནང་སོང་། ད་ཡིན་ན་ཤེས་བྱ་གི་ཚོན་ཁྲ་གི་སྤུས་ཀ་དེ་ཏོག་ཙམ་ཡག་རུ་གཏང་དགོས་ཀྱི་འདུག་ཟེར་ནས་གསུངས་གནང་། འདི་ང་ཚོ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ལྡི་ལི་གི་ངོས་ནས་ལྡི་ལི་དོན་ཁང་དེ་ལ་ད་ད་ལྟ་བར་དུ་exit permit དང་return visa དེ་ཚོ་གི་ཐོག་ལ་སྔོན་མ་ཡིན་ན་དེ་སྔ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་པ། ད་འདི་མང་ཅིག་ཕལ་ཆེ་བ་ཅིག་སེལ་བ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ན་སྐབས་མཚམས་ལ་ད་དུས་ཐོག་རག་ཡ་འདི་སྒང་ལ་དཀའ་ངལ་ཅིག་ཆགས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ད་འདི་ང་ཚོ་གང་ཐུབ་ཐུབ་ཀྱིས་སེལ་ཐབས་བྱེད་ཀྱི་ཡིན། ད་དཔེར་ན་ཁ་སང་ང་ཚོ་གྲོས་ཚོགས་སྔོན་རྩིས་གྲོས་ཚོགས་སྐབས་ལ་བཀུར་འོས་སྤྱི་འཐུས་གཅིག་ནས་ང་ཚོ་ད་ལྟ་དཔེར་ན་ཕྱི་སྐྱོད་ལག་དེབ་རེད། དེ་ཚོ་ཨ་ནི་དོན་ཁང་རང་ལ་ཨ་ནི་སླེབས་མ་དགོས་པའི་ཐོག་ནས་སྦྲག་ཐོག་ནས་དེ་ཕྱི་ཐོག་ནས་ཡག་པོ་འདུག་ཟེར་ནས་དེ་འདྲའི་དགོངས་ཚུལ་ཕེབས་པ་གཞིར་བཟུང་གིས་ཨ་ནི་ང་ཚོ་མར་ལྡི་ལི་དོན་ཁང་ལ་མངགས་ནས་ད་ད་ལྟ་སྦྲག་ཐོག་ནས་བཏང་ཡག་གི་ང་ཚོ་འདི་བཟོས་ཚར་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་འདི་ག་ཅིག་བཀོད་ཁྱབ་འདི་ལྷོ་སྤྱི་སེམས་སྤྱི་ས་གནས་འགོ་འཛིན་ཚང་མ་ལ་ཕེབས་ཡོད་རེད། ད་ཡིན་ན་སྦྲག་ཐོག་འདི་ད་ལྟ་འདི་ལ་བཏང་ཡ་འདི་ལ་ཨ་ནི་ཡང་དངུལ་དེ་འདྲའི་ཏོག་ཙམ་ཅིག་ད་དོ་བདག་ངོས་ནས་ཅིག་གནང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། འདི་གསལ་བསྒྲགས་འདི་ཚང་མ་ འགྲོ་ཚར་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། འདི་ད་ལྟ་སྙན་སེང་ཚུལ་དུ་ཞུ་གི་ཡོད། དེ་ཡིན་དྲི་བ་དེ་ཕེབས་མ་སོང་། ཡིན་ན་འདི་དང་འབྲེལ་བ་བཏང་ནས་ངས་ཞུ། དེ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་སྐབས་མཚམས་དང་དུས་ཐོག་ལ་རག་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་འདུག་ཞེས་འདི་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ལྡི་ལི་དོན་གཅོད་ནས་ཕྱག་ལས་ཧ་ལས་པ་གནང་གི་འདུག་ཟེར་ནས་གསུངས་གནང་བ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ཨ་རིའི་སྲིད་བྱུས་ཨ་རིའི་སྲིད་འཛིན་མཇལ་ཁ་བཏང་ཡོད་དམ་བཏང་ཡོད་རེད་དམ་མ་རེད། ཨ་ནི་འདི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཨ་རི་ལ་ཁ་སང་ཞབས་པུས་སྨན་བཅོས་སྐབས་ལ་ཕེབས་པའི་དུས་ཡུན་འདིའི་ཐོག་ལ་ཨ་ནི་སྲིད་འཛིན་མཇལ་ཁ་བཏང་ཡོད་དམ་མེད་འདི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་གནང་སོང་། ཅིག་གསུངས་སོང་། ཨ་ནི་གལ་སྲིད་འདི་ད་འདི་སྔོན་ནས་ང་ལ་འདི་དྲི་བ་འདི་ཕེབས་སོང་། ད་ལྟ་འབད་བརྩོན་བྱས་ཡོད་རེད་པས། ཨ་རི་སྲིད་འཛིན་མཉམ་པོ་ཨ་ནི་འབྲེལ་བ་མར་ད་ཅིག་ཐུག་འཕྲད་བྱུང་ཡས་ཀྱི་ད་ཅིག་མཇལ་འཕྲད་བྱུང་ཡས་ཀྱི་རེད་པ། སྲིད་འཛིན་ཟུར་པ་གསུངས་རེད་པས། ཨ་ལས་ལོ། མཇལ་ཁ་བཏང་ཡོད་དམ་མེད། ད་འདི་སྐོར་ལ་ངས་འདི་སྔོན་ནས་ཞུས་པ་ཞིག་སོང་། འདི་རེད། ད་ལྟ་ད་ངེད་ཀྱིས་འདི་སྒང་ལ་དམིགས་བསལ་གྱི་ཞུ་ཡས་ཀྱི་མི་འདུག་ཁ་ཅིག་ནང་ན་ང་འདི་སྐབས་ལ་དགོངས་པ་སྒང་ལ་ཡིན་པ་སོང་ཙང་ཡང་འདི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་སྲིད་ཡང་འཕར་མ་གསུང་ཡ་ཡོད་པ་ཡིན་ན་འདི་རྗེས་ནས་གསུང་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བོད་རིགས་འབྲེལ་མཐུད་པ་གིས་ད་བོད་རིགས་ནང་ཁུལ་ལ་འབྲེལ་མཐུད་དང་འཆམ་མཐུན་བྱེད་དགོས་ཀྱི་ཡོད་རེད། ཡིན་ན་འདི་ལས་ལྡོག་སྟེ་ད་ལས་ཀ་ཕྱག་ལས་གནང་གི་འདུག་ཟེར་འདྲ་ཅིག་གསུངས་གནང་སོང་། འདི་ཡོང་དུས་སྒང་ལ་ད་འདི་དེ་གཟིགས་ཚུལ་འདྲ་བོ་ཅིག་ཡིན་ས་རེད། ད་འདི་སྤྱི་བཏང་ད་ལྟ་བོད་རིགས་འབྲེལ་མཐུད་པ་གི་ལས་འགན་གཙོ་བོ་འདི་ད་ང་ཚོ་བོད་རིགས་ནང་ཁུལ་ལ་འཆམ་མཐུན་ཡོང་ཡ། འབྲེལ་བ་དམ་ཟབ་བཟོ་ཡ། འདི་ནང་བཞིན་དམིགས་བསལ་གྱི་ད་ལྟ་ཨ་རི་སྐུ་ངོ་དོན་གཅོད་ལྟ་བུ་ཅིག་ཡིན་ན་ཆབ་སྲིད་ཀྱི་ད་ལས་དོན་མང་པོ་ཞེ་པོ་ཅིག་ཡོད་དུས། ཡང་འདི་ང་ཚོ་ད་ལྟ་ཨ་རི་ནང་ལོགས་ལ་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་འདི་གི་བོད་རིགས་ཚོགས་པ་གི་ལས་དོན་དང་མང་པོ་ཅིག་ལ་ཡང་ཁར་བསྡད་པ་ཡིན་ན་ཨ་ནི་ཡང་ཆབ་སྲིད་ཀྱི་ལས་དོན་ལ་ཡང་དོ་ཕོག་འགྲོ་གི་ཡོད་པ་སོང་ཙང་ཨ་ནི་བོད་རིགས་འབྲེལ་མཐུད་པ་འདི་ཨ་ནི་བོད་རིགས་ནང་ཁུལ་གྱི་ད་ཅིག་འབྲེལ་མཐུད་བྱེད་ཡ་དང་འབྲེལ་བ་དམ་ཟབ་བཟོ་ཡ་དང་ཨ་ནི་ད་དེ་ཚོ་གི་ཐོག་ལ་ཅིག་བསྐོ་བཞག་གནང་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་འདི་འབྲེལ་བའི་གི་ད་སྤྱི་བཏང་མ་གཞི་ང་ཚོ་ད་ལྟ་དོན་གཅོད་ཁང་ནང་ལ་ལས་བྱེད་ཡོད་པ་ཚང་མ་ཨ་ནི་ད་ག་ལབ་དགོས་རེད། ང་ཚོ་གི་འདི་ཞུ་དགོས་རེད་པ། འགན་གཙོ་བོ་གཅིག་དང་ཡང་སྤྱི་ཡོངས་ཀྱི་ད་ཡང་ཕྱག་ལས་མང་པོ་གཅིག་ནང་ལ་མཉམ་ཞུགས་གནང་དགོས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན་ལས་བྱེད་ཉུང་དྲགས་པའི་རྐྱེན་གྱིས་ཡང་མང་པོ་གཅིག་ལ་ཡང་ཨ་ནི་འགན་མ་འཁྱེར་བ་ཡིན་ན་ང་འདི་འབྲེལ་མཐུད་པ་གཅིག་པུ་ཡིན་ཟེར་ལབ་ནས་ཡང་གཞན་པ་དང་གཞན་པ་ལ་ཕྱག་ལས་མ་གནང་ནས་བཞུགས་པ་ཡིན་ན་མ་འགྲིག་པ་གི་གནས་སྟངས་གཅིག་གི་ཐོག་ནས་མང་པོ་གཅིག་ལ་འགན་གཅིག་ཆགས་ཏེ་འགན་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་བོད་རིགས་ཚོགས་པའི་གི་བུ་ལོན་འདི་སློག་ཐུབ་ཡོད་མེད་དང་འདི་གཅིག་གསུངས་གནང་སོང་། ད་འདི་དེ་ངས་ད་ལྟ་ལམ་སང་ཞུ་ཚོད་ཐིག་མི་འདུག་ངས་རྗེས་ནས་ལན་ཕུལ་ཆོག་པ་བྱེད། དེ་ནས་སུད་སི་དོན་གཅོད་ལས་ཁུངས་ཀྱི་ངོས་ནས་དཔྱ་ཁྲལ་ལག་དེབ་དེ་ཡག་པོ་བྱུང་ཤག་ཨ་ནི་དེ་ནང་བཞིན་སུད་སི་དོན་གཅོད་མཆོག་ནས་ཨ་ནི་ཕྱག་ལས་དེ་ཚོ་ཡག་པོ་གནང་གི་འདུག་གསུངས་སོང་། དེ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་འདི་ཚོགས་གཙོ་མཆོག་ད་དམིགས་བསལ་ཞུ་ཡས་ཀྱི་འདོད་པ་མེད། ག་རེ་ཟེར་ན་དུས་ཚོད་ཡོད་མ་རེད། ཉི་མ་གཅིག་ད་ད་རིང་ཆུ་ཚོད་2་པ་ཟིན་ཚར་བ་རེད། སང་ཉིན་ཉི་མ་མ་གཏོགས་ལྷག་ཡོད་མ་རེད། འདི་ཁ་སང་ཞུས་པ་ཡིན། སྲིད་འཛིན་མཇལ་ཁ་བཏང་གི་འདུག་ཟེར་ནས་རྙོག་དྲ་བཤད་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་བའི་སྐབས་དེ་ལ་མཇལ་ཁ་བཏང་ཡོད་མ་རེད། སྲིད་འཛིན་ཟུར་པ་བཅས་ཐེངས་གཉིས་ཞུས་ཡོད་རེད། དེ་བཏང་ཡོད་མ་རེད་ཟེར་ནས་དེ་ཞུས་པ་ཡིན། དེ་གྲོས་ཚོགས་ནང་ལ་ཞུས་པ་དེ་གིས་མ་འགྲིག་པ་གང་ཡང་ཆགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་མེད། ཁ་སང་རྒྱལ་བ་རིན་པོ་ཆེ་སྐུ་ངལ་གསོས་བྱས་སྐུ་གཟུགས་གསོ་བཞིན་པའི་སྐབས་དེ་རེད། དེ་དུས་མཇལ་ཁ་བཏང་ཡོད་རེད་ཡོད་མ་རེད། མཇལ་ཁ་བཏང་བ་གང་མིན་ཚད་རེད་གསུང་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་ཙམ་པ་མཇལ་ཁ་བཏང་ཡོད་མ་རེད་ཟེར་ནས་དེ་ཞུས་པ་རེད་མ་གཏོགས་བྱེད་ཀྱི་དེ་རེད། ད་གཞན་པ་ཞུ་མ་དགོས་བྱེད་ཀྱི། དེ་ཡན་ཆད་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཕྱི་དྲིལ་ལས་ཁུངས། དེ་ཡན་ཆད་ཀྱི་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་དང་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་ཆ་ཚང་ཟིན་པ་ཡིན། དེ་རིང་ལས་རིམ་གཉིས་པ་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་25་པ། ཕྱི་ཚེས་13་གྱི་ལས་རིམ་ཁོངས་ལ་འདུག་སྙན་སྒྲོན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་མེད་པ་སོང་ཙང་དུས་ཚོད་དཀོན་པོ་ཡིན་པས་སོང་ཙང་ཨ་ནི་ག་ཚོད་ཐུབ་ཐུབ་ཅིག་རྟ་རྒྱུག་ལོ་ཡ་རྟ་རྒྱུག་བཏང་ཡ་འབད་རྩོལ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། ནད་རིགས་སྔོན་འགོག་དང་སྤྱི་ཚོགས་འཕྲོད་བསྟེན། ཊི་བི་སྔོན་འགོག་དང་སྨན་བཅོས། དང་པོ། བོད་མི་ས་གནས་ཁག་གི་ནང་ཁྱབ་ཁོངས་སྨན་ཁང་ཁག་ནས་ཊི་བི་ནད་གཞི་སྔོན་འགོག་སླད་བརྟག་དཔྱད་དང་སྨན་བཅོས་ཞུས་པ་ཁག་གཤམ་གསལ། ཁྱོན་བསྡོམས་པས་ཀྱི་1,257། ནད་གཞི་ཐོན་པ་36། གཉིས་པ། མོན་གྷོ་སྨན་ཁང་ནས་ཊི་བི་ནད་པ་མི་གྲངས་20ལ་དུས་ཐུང་ཊི་བི་སྨན་བཅོས་ཆེད་སྨན་གྲོན་རོགས་རམ་དང་ཁོང་རྣམས་ལ་སྨན་ཞབས་པའི་ཐད་ཀར་ལྟ་སྲུང་འོག་སྨན་བཅོས་བྱེད་ཕྱོགས་ཀྱི་ལམ་སྟོན་ཞུས་ཐོག་སྨན་བཅོས་མཐུན་འགྱུར་ཞུས་ཡོད། ལྡེ་ར་ལྡུན་བདེ་སྐྱིད་གླིང་སྨན་ཁང་དང་བདེ་ལེགས་སྨན་ཁང་། མོན་གྷོ་རི་ཨུ་ཏི་ཤ་སྨན་ཁང་བཅས་ཀྱི་ནང་འགོས་ནད་ཅན་གྱི་ཊི་བི་ནད་པ་ཁྱོན་གྲངས་45ཡོད་པ་རྣམས་ལ་སྨན་ཁང་སོ་སོའི་ཊི་བི་ཉལ་ཁང་དུ་ཟུར་འཇོག་ཞུས་པའི་ཐོག་ནད་པ་རྣམས་ལ་འོ་མ། ཤིང་ཏོག་སྒོ་ང་སོགས་དམིགས་བསལ་ཟས་བཅུད་དང་ལྟོ་དོད། ཉལ་ཁྲིའི་གླ་དོད་བཅས་ཀྱི་མཐུན་འགྱུར་ཞུས། བཞི་པ། ཁྱབ་ཁོངས་སྦེལ་ཀོབ་སྨན་ཁང་དང་སྦིར་སྨན་ཁང་། ཨོ་རི་ས་སྨན་ཁང་། ཀོ་ལི་གྷལ་སྨན་ཁང་། མེན་བར་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་བཅས་ཀྱི་གློག་པར་འཕྲུལ་ཆས་X-ray machine། CR system། GeneXpert machine། ལོ་རེའི་བདག་གཅེས་ཆེད་ཆོད་གན་བཞག་ཡོད་པ་མ་ཟད། འཕྲོ་བརླག་སོང་བའི་གློག་པར་དེ་ལའང་བཟོ་བཅོས་ཐུབ་པ་བྱུང་ཡོད། དེ་བཞིན་མོན་གྷོ་སྨན་ཁང་དང་འཚོ་བྱེད་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་བཅས་པར་ཊི་བི་ནད་གཞི་བརྟག་དཔྱད་འཕྲུལ་ཆས་སྣག་ཚ་གྲངས་900གསར་ཉོ་ཞུས། ཕྱི་ནད་དུག་ཐབས་སྔོན་འགོག་གི་ལས་གཞི། བོད་མི་གཞིས་སྒར་ཁག་བརྒྱད་ཀྱི་མི་མང་གྲངས་3,121ལ་ཕྱི་ནད་དུག་ཐབས་ནད་གཞི་བརྟག་དཔྱད་ཞུས་ཁོངས་མི་གྲངས་215རེད་མི་འདུག་འདི་86བཟོས་གནང་རོགས། ནད་འབུ་ཐོན་ཡོད་པ་དང་མི་གྲངས་2,876མ་ཡིན་པ་བྱས་3,035ལ་ནད་འབུ་ཐོན་མེད་པ་རྣམས་ལ་སྔོན་ཁབ་5,700རོགས་རམ་མཐུན་འགྱུར་ཞུས། གཉིས་པ། ཕྱི་ནད་དུག་ཐབས་ཁ་པའི་ལས་གཞིའི་འོག་སྨན་བཅོས་མཐུན་འགྱུར་བྱེད་མུས་ཡིན་པ་མི་གྲངས་599ལ་ཟླ་དྲུག་ཙམ་གྱི་མཇུག་སྐྱོང་བརྟག་དཔྱད་ཞུས། དེ་བཞིན་ནད་གཞི་ཕོག་ཡོད་ཀྱང་སྨན་བཅོས་མི་དགོས་པའི་མི་གྲངས་862ལ་ལོ་རེའི་མཚམས་མཇུག་སྐྱོང་བརྟག་དཔྱད་བཅས་ཀྱི་མཐུན་འགྱུར་ཞུས། འདི་ལོ་ཕྱི་ནད་ཀྱི་སྨན་མཆོད་མཁན་མི་གྲངས་422ལ་སྨན་གྱི་མཐུན་འགྱུར་50དང་100བར་ནད་གཡོག་ནད་པ་དེ་དག་གི་དཔལ་འབྱོར་གནས་སྟངས་ལ་དཔག་པའི་རོགས་སྐྱོར་ཞུས། གསུམ་པ། ཕྱི་ལོ་2023ཟླ་བ་7པའི་ཚེས་28ཉིན་འཛམ་གླིང་ཕྱི་ནད་དུག་ཐབས་ཉིན་མོ་དང་བསྟུན། བོད་མིའི་གཞིས་ཆགས་ཁག་30དང་སློབ་གྲྭ་ཁག་31། དགོན་པ་ཁག་གསུམ་བཅས་ཀྱི་ནང་འདི་གའི་ལམ་སྟོན་འོག་ཕྱི་ནད་དང་འབྲེལ་སློབ་གསོ་ལམ་སྟོན་དང་གོ་རྟོགས་ལས་རིམ་འདྲ་མིན་སྤེལ་ཐུབ་པ་བྱུང་། མ་དང་བྱིས་པ་བུད་མེད་ལང་ཚོ་དར་བ། བྱིས་པ་ལོ་5མན་དང་སྦྲུམ་མ་རྣམས་ཀྱི་འཕྲོད་བསྟེན་ལྟ་རྟོག་དང་སྔོན་ཁབ་ཀྱི་འགྲོ་གྲོན་མཐུན་འགྱུར་སྦྱར་བཞིན་ཡོད་པ་མ་ཟད། སྨན་ཁང་ཁག་ནས་ཀྱང་བྱིས་པ་ལོ་5མན་རྣམས་ལ་གསོ་རིག་སྨན་གློ་འཕེལ་རིལ་བུ་དང་ཚིལ་པའི་རིལ་བུ། གསོ་རིག་བཅུད་སྨན་གྱི་རིལ་བུ་རིན་མེད་དུ་མཐུན་འགྱུར་སྦྱར་བཞིན་ཡོད། སྤྱིར་ནད་རིགས་སྔོན་འགོག་སླད་རྒྱ་གར་དབུས་གཞུང་ནས་གཏན་འབེབས་གནང་བའི་སྔོན་ཁབ་ཁག་རིན་མེད་ཐོག་གནང་གི་ཡོད་ནའང་བོད་མིའི་གཞིས་ཆགས་ཁག་ཅིག་ལ་སྔོན་ཁབ་དུས་ཐོག་ཐོབ་ཀྱི་མེད་སྟབས། འདི་ནས་གཤམ་གསལ་ལྟར་མཐུན་འགྱུར་ཞུས། དང་པོ། ས་གནས་གྲངས་20ཡི་བྱིས་པ་ལོ་5མན་གྲངས་64ལ་སྔོན་ཁབ་རིན་མེད་ཐོག་རོགས་རམ་ཞུས། ཕྱི་ནད་དུག་ཐབས་ཡོད་པའི་ཨ་མ་གྲངས་བདུན་གྱི་བྱིས་པ་གསར་སྐྱེས་བདུན་ལ་ནད་གཞི་མི་འགོས་སླད་ཕྱི་ནད་དུག་ཐབས་ཁ་པའི་སྔོན་འགོག་ཁབ་རིན་མེད་ཐོག་རོགས་རམ་ཞུས་ཡོད། གཉིས་པ། ས་གནས་གྲངས་30ཡི་སྦྲུམ་མ་དང་ཨ་མ་གྲངས་470ལ་སྔོན་ཁབ་ཊེ་ཊ་ནས་ཝེག་སིན། TD དང་མངལ་གྱི་བརྟག་དཔྱད། དེ་བཞིན་ཁྲག་གཅིན་བརྟག་དཔྱད་རིགས། གཉན་ནད་རེག་དུག་དང་ཕྱི་ནད་དུག་ཐབས་སོགས་དང་ཟུངས་ཁྲག་བཅུད་སྨན་བཅས་རིན་མེད་ཐོག་མཐུན་འགྱུར་ཞུ་ཐུབ་ཡོད། གསུམ་པ། ས་གནས་ཁག་གི་སྦྲུམ་མ་དང་བུད་མེད་དེ་བཞིན་གྱི་བྱིས་པ་བུ་མོ་བཅས་པ་གྲངས་382ལ་མོ་ནད་སྔ་ས་ནས་ར་འཕྲོད་ཡོང་སླད་མོ་ནད་སྨན་པ་དང་བྱིས་པའི་སྨན་པ་བསྟེན་གཏུགས་ཀྱིས་འགྲོ་གྲོན་མཐུན་འགྱུར་ཞུས་པ་དང་སྦྲགས། ཁོང་རྣམས་ལ་མོ་ནད་སྐོར་གོ་རྟོགས་དང་སློབ་གསོ་ལམ་སྟོན་ཞུས། བཞི་པ། ཕྱི་ལོ་2023ཟླ་བ་4པའི་ཚེས་27ཉིན་སིམ་ལ་སམ་བྷོ་ཊ་སློབ་གྲྭ་དང་ཀ་སྦུག་སམ་བྷོ་ཊ། ལ་དྭགས་བོད་ཁྱིམ་རྡོར་གླིང་སམ་བྷོ་ཊའི་སློབ་གྲྭ་བུ་མོ་ལོ་ན་13ཡན་གྲངས་536རྣམས་ལ་ཟུངས་ཁྲག་བརྟག་དཔྱད་ཞུས་འབྲས་སུ་ཟུངས་ཁྲག་ཚད་གཞི་ཉུང་དྲགས་པའི་སློབ་མ་གཅིག་ཀྱང་མ་བྱུང་། ལྔ་པ། ཕྱི་ཟླ་ལྔ་པ་དང་དྲུག་པའི་ནང་གཞིས་ཆགས་ཁག་11གི་བུད་མེད་གྲངས་918ལ་མངལ་གྱི་ཆུ་སྐྲན་ནད་གཞི་བརྟག་དཔྱད་ཞུས་པའི་ཁོངས་ནས་བུད་མེད་གྲངས་100ལ་ནད་རྟགས་ཐོན་ཡོད་པར་མོ་ནད་སྨན་པ་གདན་ཞུས་ཀྱིས་བསྟེན་གཏུགས་དང་བརྟག་དཔྱད་ཞིག་མཐུན་འགྱུར་ཞུས། དྲུག་པ། འབྱུང་འགྱུར་རང་རེའི་སྤྱི་ཚོགས་ནང་མངལ་སྐྱེས་འབྲས་ནད་འགོག་ཐབས་སུ་སློབ་གྲྭ་ཁག་25ཡི་འཛིན་རིམ་བདུན་པ་ནས་12བར་གྱི་སློབ་མ་གྲངས་1399ལ་སྔོན་ཁབ་རྒྱག་ཐུབ་པ་བྱུང་། བདུན་པ། ཨ་མ་དང་བུད་མེད་རྣམས་ཀྱི་ལུས་སེམས་ངལ་བ་གསོ་ཐབས་དང་འཕྲོད་བསྟེན་གོང་འཕེལ་གོ་རྟོགས་སྤེལ་རྒྱུའི་སྡིངས་ཆ་བསྐྲུན་ཐབས་སུ་བྱང་ཤར་ཁུལ་གྱི་ས་ཁག་བདུན་ལ་ཡང་འཕྲོད་བསྟེན་གོ་རྟོགས་སྤེལ་བ་དང་ལུས་སྦྱོར་འཛུམ་པ་གོ་སྒྲིག་ཞུས་པར་བུད་མེད་གཅིག་181མཉམ་ཞུགས་གནང་། བརྒྱད་པ། བུད་མེད་རྣམས་ལ་མངལ་འཁོར་བ་ནས་བཟུང་བྱིས་པ་ལོ་2མ་ཟིན་བར་ཨ་མའི་ལུས་ཟུངས་གསོ་བྱེད་དུ་ཟླ་གསུམ་མཚམས་ཟས་བཅུད་བགོ་འགྲེམས་དང་བྱིས་པ་གསར་སྐྱེས་རྣམས་ལ་ལེགས་གསོའི་མཚོན་བྱེད་བྱིས་པར་དགོས་གལ་ཆེ་བའི་ཅ་དངོས་ཁག་ཅིག་བགོ་འགྲེམས་ཞུས། རྩིས་ལོའི་ནང་ཟས་བཅུད་ལེན་མཁན་མི་གྲངས་1276དང་བྱིས་པ་གསར་སྐྱེས་ལེགས་གསོའི་ཁུག་མ་ཞུ་མཁན་གྲངས་394བྱུང་ཡོད། དགུ་པ། རང་རེའི་སྤྱི་ཚོགས་ཀྱི་ཕྲུ་གུ་སྐྱེ་འཕེལ་དང་བུད་མེད་རྣམས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཐབས་སུ་ས་གནས་ཁག་15་དང་སློབ་གྲྭ་ཁག་དགུ། བཙུན་དགོན་ཁག་གཉིས་བཅས་ཀྱི་ནང་བུད་མེད་ལ་ཟླ་མཚན་སླེབས་སྐབས་དཀའ་ངལ་ཇི་འཕྲད་དང་། དེ་དག་ལ་གདོང་ལེན་བྱེད་དགོས་སྐོར་གོ་རྟོགས་ཀྱི་ལས་རིམ་སྤེལ་བར་མཉམ་ཞུགས་གནང་མཁན་ཁྱོན་2294་དེ་3294་བྱུང་འདུག་བཟོས་གནང་རོགས་གནང་། དེ་ནས་སྨྱོ་རྫས་ངན་འགོག་སྔོན་འགོག་དང་བཅོས་ཐབས། ས་གནས་ཁག་ཏུ་ཆང་རག་དང་སྨྱོ་རྫས་ངན་འགོག་ཡོད་རིགས་ལ་དོ་དམ་དང་། ནང་མིའི་རེ་བ་གཞི་བཅོལ་བཞིན་བཅོས་ཐབས་ཁང་ཁག་ཏུ་འཇུག་རྒྱུའི་མཐུན་འགྱུར་ཞུ་བཞིན་ཡོད། བཅོས་ཐབས་ཁང་ནས་བཅོས་མི་བཅོས་ཐབས་ཟིན་པ་རྣམས་བར་ཐིང་ལས་མེད་དུ་གནས་ཚེ་སླར་ཡང་ངན་གོམས་སུ་འགྲོ་སྲིད་པར་བརྟེན། ཁོང་རྣམས་ལ་འཚོ་བའི་མདུན་ལམ་ཕན་ཕྱིར་སོ་སོའི་འདོད་བློ་ཡོད་པའི་ལས་རིགས་སྦྱོང་བརྡར་རམ་ལས་ཀར་གསར་འཛུགས་ཀྱི་མཐུན་འགྱུར་བསྐྲུན་ཡོད་པར་ཧུར་བརྩོན་གནང་མཁན་རྣམས་ལ་ཕན་ཐོགས་བྱུང་ཡོད། དང་པོ། རྩིས་ལོའི་ནང་རྡ་ས་ཀུན་ཕན་སྨྱོ་རྫས་བཅོས་ཐབས་ཁང་དུ་བོད་མི་སྨྱོ་རྫས་ངན་གོམས་ཅན་མི་གྲངས་28་དང་ལྡེ་ར་ལྡུན་ན་བིན་ཁི་རན་བཅོས་ཐབས་ཁང་དུ་མི་གྲངས་བདུན་རེ། ལྡེ་ར་ལྡུན་རེ་བ་བཅོས་ཐབས་ཁང་དུ་མི་གྲངས་གཉིས། མེ་སོར་བི་ཝེག་བཅོས་ཐབས་ཁང་དུ་མི་གྲངས་གཉིས། Back to Life བཅོས་ཐབས་ཁང་དུ་མི་གྲངས་གཅིག་བཅས་མི་གྲངས་40་འཇུག་བཞེས་ཞུས་ཡོད་པ་མ་ཟད། ཁོང་རྣམས་ཀྱི་ནད་གཞི་བརྟག་དཔྱད་སོགས་ཀྱི་རོགས་རམ་མཐུན་འགྱུར་ཞུས། གཉིས་པ། རྡ་ས་ཀུན་ཕན་སྨྱོ་རྫས་བཅོས་ཐབས་ཁང་ནས་དྲག་སྐྱེད་བྱུང་བའི་མི་གྲངས་དགུ་ལ་སྣུམ་འཁོར་ཁ་ལོ་བའི་སྦྱོང་བརྡར་དང་། རེ་བ་བཅོས་ཐབས་ཁང་ནས་དྲག་སྐྱེད་བྱུང་བའི་མི་གྲངས་གཅིག་ཇ་ཁང་གསར་འཛུགས་བཅས་ཀྱི་འཚོ་བའི་མདུན་ལམ་དང་། རང་ཁ་རང་གསོ་ཕན་ཕྱིར་འགྲོ་གྲོན་མཐུན་འགྱུར་ཞུས། གསུམ་པ། ཕྱི་ལོ་2023་ཟླ་བ་6་པའི་ཚེས་26་ཉིན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་གཏན་འབེབས་ལྟར། རྒྱལ་སྤྱིའི་བརྙས་བཅོས་ངན་གོམས་ལ་ཁ་གཏད་ཀྱི་ཉིན་མོ་སྲུང་བརྩི་དང་བསྟུན། བོད་མིའི་གཞིས་ཆགས་ཁག་22་དང་སློབ་ཕྲུག་ཁག་24་བཅས་སོ་སོའི་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད། གཉན་ནད་རེག་དུག་སྔོན་འགོག་དང་བརྟག་དཔྱད། སྤྱི་ཚོགས་ཁྲོད་གཉན་ནད་རེག་དུག་སྔོན་འགོག་སླད་ས་གནས་མི་མང་དང་སློབ་གྲྭ་ཁག་ལ་གོ་རྟོགས་དང་ནད་གཞི་བརྟག་དཔྱད། ནད་གཞི་ཡོད་པ་རྣམས་ལ་སྨན་བཅོས་འགྲོ་གྲོན་དང་། རྒྱ་གར་གཞུང་གི་གཉན་ནད་བཅོས་ཐབས་བསྟི་གནས་ཁང་ངམ་སྨན་ཁང་དུ་བསྐྱོད་རྒྱུའི་ལམ་གྲོན་དང་ལྟོ་དོད། ནད་པར་འཚོ་བའི་རྒྱབ་སྐྱོར་ཡོང་སླད་འཚོ་སྣོན་གྱི་མཐུན་རྐྱེན་བསྐྲུན་ཡོད། དང་པོ། རྩིས་ལོ་ནང་ནད་པ་གྲངས་37་ལ་དགོས་གལ་སྨན་རོགས་རམ་མཐུན་འགྱུར་ཞུས། ནད་པ་གྲངས་50་ལ་མུ་མཐུད་ཟླ་རེའི་འཚོ་སྣོན་སྒོར་3000་ཐམ་པར་བགོ་འགྲེམས་ཞུས། གཉིས་པ། ཁྱབ་ཁོངས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ནས་མི་གྲངས་476་གིས་སོ་སོའི་འདོད་མོས་ཐོག་གཉན་ནད་རེག་དུག་ནད་འབུ་ཡོད་མེད་བརྟག་དཔྱད་རིན་མེད་མཐུན་འགྱུར་ཞུས། གསུམ་པ། ཕྱི་ལོ་2023་ཟླ་བ་7་པའི་ཚེས་25་ནས་27་བར་ལྷོ་ཕྱོགས་རྒྱལ་ས་མེ་སོར་ཁྱབ་ཁོངས་སྨན་ཞབས་རྣམས་སྐོང་ཚོགས་ཀྱིས་སྨན་ཁང་ཨ་ཤ་ཀི་རན་དང་མཉམ་འབྲེལ་ནད་གཞི་དང་འབྲེལ་བའི་སློབ་སྟོན་སྦྱོང་བརྡར་གོ་སྒྲིག་ཞུས་པའི་སྐབས་འབྲེལ་ལས་གྲངས་19་ནས་མཉམ་ཞུགས་བྱས། བཞི་པ། འཛམ་གླིང་གཉན་ནད་རེག་དུག་ཉིན་མོ་དེ་བཞིན་ཕྱི་ལོ་2023་ཟླ་བ་12་པའི་ཚེས་1་ཉིན་གཏན་འབེབས་གནང་ཡོད་པ་ལྟར། གཞིས་སྒར་དང་སློབ་གྲྭ་ཁག་གི་ནང་ཉིན་མོ་དེ་སྲུང་བརྩི་ཞུས་པ་དང་བསྟུན། ནད་གཞི་སྔོན་འགོག་ཆེད་གོ་རྟོགས་དང་བརྟག་དཔྱད་བཅས་ཀྱི་ལས་འགུལ་སྤེལ་ཡོད། དེ་བཞིན་སློབ་གྲྭ་ཁག་གི་ནང་ནད་གཞི་དང་འབྲེལ་བའི་རི་མོ་འགྲན་བསྡུར་སོགས་ཀྱི་ལས་རིམ་སྤེལ་བ་མ་ཟད། རང་དབང་ལ་དམག་སྒར་དུ་དམག་མི་གྲངས་300་200་ཙམ་ལ་གཉན་ནད་རེག་དུག་སྐོར་སློབ་གསོ་ལམ་སྟོན་དང་གོ་རྟོགས་སྤེལ་ཡོད། དྲ་རྒྱ་དང་སྤྱི་ཚོགས་དྲ་ལམ། བོད་མི་མང་ཚོགས་ལ་འཕྲོད་བསྟེན་གོ་རྟོགས་རྒྱ་ཆེར་སྤེལ་ཐབས་དང་། འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཇི་བྱེད་མང་ཚོགས་ཀྱིས་མཁྱེན་རྟོགས་ཡོང་སླད། འཕྲོད་བསྟེན་དང་འབྲེལ་བའི་རྩ་འཛིན་ལམ་སྟོན་ཁག་དེ་བཞིན་ལས་དོན་སྤེལ་བ་ཁག་དང་དྲུང་ཆེ་གཙོས་འབྲེལ་ལས་རྣམས་ས་གནས་སུ་གཞུང་འབྲེལ་ཕྱོགས་བསྐྱོད་དང་རྟོག་ཞིབ་བྱེད་པ། རྟོག་ཞིབ་ཕེབས་པ་ཁག་གཞུང་འབྲེལ་དྲ་ཚིགས། tibetanhealth.org དང་སྤྱི་ཚོགས་དྲ་རྒྱའི་ངོ་དེབ་Health CTA དང་། Instagram དེ་བཞིན་YouTube་བཅས་བརྒྱུད་དུས་ཐོག་གནས་ཚུལ་སྤེལ་ཡོད་པ་བཞིན། ལས་བསྡོམས་དང་འགྲོ་གྲོན་ཁག་གི་འབུལ་འཛིན་ཆ་ཚང་ཨ་རི་བོད་ཀྱི་ཐེབས་རྩ་Tibet Fund ལ་དུས་ཐོག་ཕུལ་ཡོད། དེ་བཞིན་མངོན་དགའ་སློབ་གྲྭའི་དྲ་རྒྱ། མངོན་དགའ་school.org ནང་སློབ་གྲྭ་དང་འབྲེལ་བའི་གནས་ཚུལ་ཁག་སྤེལ་བཞིན་ཡོད། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས། དང་པོ། འཕྲོད་བསྟེན་གྲངས་ཐོའི་ནང་གསལ་རྒྱ་གར་ཁུལ་གྱི་བོད་མིའི་འཕྲོད་བསྟེན་སྨན་ཁང་ཁག་36་ལ་དང་། བལ་ཡུལ་ཁུལ་གྱི་འཕྲོད་བསྟེན་སྨན་ཁང་ཁག་དགུ་བཅས་ནང་ཁྱོན་བསྡོམས་ནད་པ་གྲངས་33316་ལ་ཞབས་འདེགས་ཞུས་ཡོད་པ་དང་། དུས་ཡུན་དེའི་རིང་ནད་པ་དེ་དག་ནས་ཁྱོན་ལན་གྲངས་footfalls་93872་བསྟེན་གཏུགས་གནང་འདུག་གཉིས་པ། སྤྱི་ལོ་2023་ཟླ་བ་4་པའི་ནང་གྲངས་ཐོ་སྤུས་ཚད་ཡར་རྒྱས་གཏོང་སླད་སྦིར་འཕྲོད་བསྟེན་སྨན་ཁང་དུ་པར་སྐྲུན་འཕྲུལ་འཁོར་གསར་ཉོ་ཞུས། དེ་བཞིན་སིམ་ལ་ས་གནས་འཕྲོད་བསྟེན་སྨན་ཞབས་ལ་གྲངས་ཐོའི་ལས་གཞི་ངོ་སྤྲོད་ཟབ་སྦྱོང་སྤྲད། གསུམ་པ། ཕྱི་ལོ་2023་ཟླ་བ་5་པའི་ཚེས་3་ནས་14་བར་ས་གནས་ཁག་གསུམ་གྱི་འཕྲོད་བསྟེན་གྲངས་ཐོ་ལས་གཞི་རྟོག་ཞིབ་ཞུས་པ་དང་འབྲེལ། སྤྱི་ཡོངས་ཀྱི་གྲངས་ཐོའི་ལས་གཞི་འཐུས་ཚང་བྱུང་ཡོད་མེད་དང་། དེ་བཞིན་གྲངས་ཐོ་ཁ་སྐོང་སྐབས་དཀའ་ངལ་ཇི་འཕྲད་སོགས་ཀྱི་ཐད་འབྲེལ་ལས་ཕན་ཚུན་གྲོས་བསྡུར་ཞུས་ཏེ་དཀའ་སེལ་ཐུབ་ཡོད། བཞི་པ། འཕྲོད་བསྟེན་ལས་ཁུངས་གྲངས་ཐོའི་ལས་དོན་ཆེད་གསར་གྲོང་དང་བསྟན་འཛིན་སྒང་ཀ་སྦུག་སྨན་ཞབས་ཀྱི་ཆེད་ཊེབ་ལེཊ་རེ་གསར་ཉོ་ཞུས། ཀ་སྦུག་དང་ཚུ་ན་ད་ས་གནས་སྨན་ཞབས་གསར་པ་གཉིས་ལ་Android app བརྒྱུད་གྲངས་ཐོ་བེད་སྤྱོད་བྱེད་ཕྱོགས་སྐོར་སྦྱོང་བརྡར་སྤྲད་ཡོད་པར་ཕན་ཐོགས་བྱུང་ཡོད། ལྔ་པ། ཕྱི་ལོ་2023་ཟླ་བ་7་པའི་ཚེས་18་དང་ཕྱི་ཟླ་9་པའི་ཚེས་19་ཉིན་སོ་སོ་དབུས་སྨན་རྩིས་ཁང་དང་རྒྱ་གར་འཕྲོད་བསྟེན་གྲངས་ཐོ་ཚན་པའི་ཁྱད་ལས་པ་ལྷན་ལས་གཞི་ལག་བསྟར་སྐབས་དཀའ་ངལ་འཕྲད་པའི་གནད་དོན་ཐད་གྲོས་བསྡུར་བསྐྱར་ཞིབ་ཀྱི་ཚོགས་འདུ་སྐོང་ཚོགས་ཞུས། དྲུག་པ། ཨོ་ཌི་ཤ་དང་མོན་གྷོ་བཀྲ་ཤིས་ལྗོངས་མན་ཌུ་ཝ་ལ་བཅས་ཀྱི་ས་གནས་སྨན་ཞབས་རྣམས་ལ་གྲངས་ཐོའི་ལས་གཞི་བསྐྱར་སྦྱོང་སྐབས་སྨན་ཁང་གི་ལས་བྱེད་ཡོངས་ནས་མཉམ་ཞུགས་བྱུང་། དེ་བཞིན་སུ་ན་ད་དང་ར་ཝང་ལ་སྒང་ཏོག་བཅས་ཀྱི་ནང་ས་གནས་སུ་འཕྲོད་བསྟེན་རྒྱང་སྐྱོད་ལས་གཞི་དང་འབྲེལ་བའི་ཟབ་སྦྱོང་སྤྲོད་སྐབས་གྲངས་ཐོའི་ལས་གཞི་ཐོག་ལེགས་སྟེགས་ཐོག་ ལས་གཞིའི་ཐོག་ཏོག་ལས་སྤེལ་ཐུབ་པ་བྱུང་ཡོད། བདུན་པ། འཕྲོད་བསྟེན་གྲངས་ཐོ་ཁག་ཕྱོགས་ཡོངས་ནས་བེད་སྤྱོད་བྱ་བདེའི་ཆེད། འགན་བཅོལ་ལས་གཞི་དང་འབྲེལ་བའི་གྲངས་ཐོ་ཁག་གྲངས་མཛོད་DHIS2་ནང་ཁ་སྣོན་དང་གསར་འཛུགས་ཞུས། བརྒྱད་པ། ཅོན་ཏ་ར་དང་སྦིར་ཡན་ལག་སྨན་ཁང་དུ་གྲངས་ཐོའི་ལས་གཞི་རྒྱ་སྐྱེད་བྱ་ཡུལ་ཡིན་སྟབས། 2024་ཟླ་བ་དང་པོའི་ཚེས་26་ཉིན་ལྡི་ལི་ནས་ལས་བྱེད་རྣམས་ལ་གྲངས་ཐོའི་ལས་དོན་ཆེད་མཉེན་ཆས་གསར་ཉོ་དགོས་ལུགས་དང་མཉེན་ཆས་བཀོལ་སྤྱོད་བྱེད་ཕྱོགས། གལ་གནད་དང་ལག་བསྟར་བྱེད་ཕྱོགས་བཅས་ཀྱི་སྐོར་སྦྱོང་བརྡར་སྤྲད་ཡོད། དགུ་པ། ཕྱི་ལོ་2024་ཟླ་བ་གཉིས་པ་དང་གསུམ་པའི་ནང་འདི་གའི་འབྲེལ་ལས་དང་རྒྱ་གར་གྲངས་ཐོའི་ཆེད་ལས་གཉིས་ནས་རྡ་ས་དང་སྦིར་བཀྲ་ཤིས་ལྗོངས་བདེ་སྐྱིད་གླིང་། ལ་ཁན་ཝ་ལ་གླིང་ཚང་རྡ་སྟེང་བོད་ཁྱིམ་དཔེ་སྟོན་སློབ་གྲྭ་བཅས་ཀྱི་གྲངས་ཐོ་ཚན་པའི་དགོས་མཁོ་བསྡུ་རུབ་དང་སྦྱོང་བརྡར་རྟོག་ཞིབ། གྲངས་ཐོ་དང་འབྲེལ་བའི་ལས་དོན་བྱེད་ཕྱོགས་སྐོར་སྦྱོང་བརྡར་ཕུལ་ཡོད། འཕྲོད་བསྟེན་སློབ་གསོ། དང་པོ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོའི་འཛམ་གླིང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་ཀུན་གྱི་འཕྲོད་བསྟེན་ཞེས་གཏན་འབེབས་གནང་བ་བཞིན། འཕྲོད་བསྟེན་ལས་ཁུངས་ནས་ཀྱང་ཕྱི་ལོ་2023་ཟླ་བ་བཞི་པའི་ཚེས་7་ཉིན་རྡ་ས་གཙུག་ལག་ཁང་གི་ཉེ་འགྲམ་དུ་འཛམ་གླིང་འཕྲོད་བསྟེན་ཉིན་མོ་World Health Day་སྲུང་བརྩི་ཞུས། དེ་བཞིན་ཁྱབ་ཁོངས་སྨན་ཁང་ཁག་ཡོངས་ནས་ཀྱང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་དང་འབྲེལ་མང་ཚོགས་ལ་འཕྲོད་བསྟེན་གལ་གནད་ཆེ་བའི་གོ་རྟོགས་གཏམ་བཤད། ལུས་སྦྱོང་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་ཐུབ་པ་བྱུང་། གཉིས་པ། ཟས་བཅུད་དང་འབྲེལ་བའི་ཆེད། ཆེད་ལས་པ་སུད་སི་གནས་སྡོད་སྨན་པ་Doctor Maria Bianca Nutritionist་གདན་ཞུས་ཀྱིས་འཕྲོད་བསྟེན་དང་ཟས་བཅུད་ཀྱི་བརྗོད་གཞིའི་ཐོག་བཞུགས་མོལ་བཀའ་བསྡུར་ཞུས་པའི་བརྙན་འཕྲིན་ཞིག་བོད་ཀྱི་བརྙན་འཕྲིན་འཕྲོད་བསྟེན་ལས་ཁུངས་ཀྱི་གཞུང་འབྲེལ་དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་རྒྱང་སྲིང་ཞུས། བརྙན་འཕྲིན་དང་དྲ་ཚིགས་ཐོག་ཐུགས་སྣང་གནང་མཁན་མི་གྲངས་1908་བྱུང་འདུག་གསུམ་པ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོའི་འཛམ་གླིང་ཁྲག་རླུང་སྟོད་འཚངས་ཉིན་མོའི་World Hypertension Day་བརྗོད་གཞི་Measure your blood pressure accurately and control it, live longer་ཞེས་གཏན་འབེབས་གནང་བ་བཞིན། འདི་ནི་ཕྱི་ལོ་2023་ཟླ་བ་ལྔ་པའི་ཚེས་17་ཉིན་མོ་སྲུང་བརྩི་དང་སྦྲགས་བོད་མིའི་གཞིས་ཆགས་ཁག་25་ཡི་མི་མང་གྲངས་1117་ལ་གོ་རྟོགས་གཏམ་བཤད་ཞུས། མང་ཚོགས་ལ་རིན་མེད་འཕྲོད་བསྟེན་བརྟག་དཔྱད་བྱ་རྒྱུའི་མཐུན་འགྱུར་ཞུས། བཞི་པ། ཆར་ཞོད་སྐབས་ལྡི་ལི་ཆུ་ལོག་གི་དཀའ་ངལ་བྱུང་བའི་རྐྱེན་གྱིས་མིག་ནད་ཁྱབ་གདལ་ཆེན་པོ་བྱུང་བ་དང་། དེ་བཞིན་ཕྱི་ལོ་2023་ཟླ་བ་དགུ་པ་རང་རེའི་སྤྱི་ཚོགས་ནང་Conjunctivitis་ཞེས་མིག་ནད་ངན་པ་ཞིག་ས་ཕྱོགས་གང་སར་ཁྱབ་གདལ་གྱི་དཀའ་ངལ་ཞིག་འཕྲད་ཡོད་སྟབས། མང་ཚོགས་ནས་མིག་ནད་སྔོན་འགོག་དང་གོ་རྟོགས་སྤེལ་ཆེད། ནད་འགོག་ཐབས་ལམ་དང་སྨན་བཅོས་བསྟེན་ཕྱོགས་སོགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པའི་བཅར་འདྲིའི་ལེ་ཚན་གོ་སྒྲིག་འོག་མིག་ནད་སྐོར་སྨན་པ་བསྟན་འཛིན་སྐལ་བཟང་ལགས་དང་ལྷན་བགྲོ་གླེང་ལས་རིམ་ཞིག་རྒྱང་སྲིང་ཞུས། ལྔ་པ། ཕྱི་ཟླ་བདུན་པའི་ཚེས་7་ནས་26་བར་ནིའུ་ཡོག་དང་ནིའུ་ཇར་སིའི་སྨན་ཞབས་ཚོགས་པ་བརྒྱུད་ལྷོ་ཕྱོགས་ས་གནས་ཁག་ཏུ་གློ་སྙིང་གསོ་ཐབས་Cardiopulmonary Resuscitation་ཐོག་ས་གནས་སོ་སོའི་ནང་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། སྐབས་དེར་ས་གནས་འཕྲོད་བསྟེན་སྨན་ལས་དང་དགོན་པ་ཁག་གི་སྨན་ལས་འཛིན་སྐྱོང་འགན་འཛིན་གཞིས་མི་དང་སློབ་ཕྲུག་བཅས་ཁྱོན་མི་གྲངས་371་ནས་འཛུལ་ཞུགས་གནང་ཡོད། དེ་བཞིན་ཟླ་བ་དགུ་པའི་ཚེས་29་རྒྱལ་སྤྱིའི་སྙིང་གི་ཉིན་མོ་ཉིན་སྦེལ་ཀོབ་སེར་བྱེས་དགོན་པར་གློ་སྙིང་གསོ་ཐབས་ཐོག་གོ་རྟོགས་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པར། དེ་ཉིན་དགེ་འདུན་པ་གྲངས་2512་མཉམ་ཞུགས་གནང་ཐུབ་པ་བྱུང་ཡོད། དྲུག་པ། སྤྱི་ཚོགས་ནང་ཕོ་མོ་རྒན་གཞོན་དབྱེར་མེད་ཚང་མས་ཁ་པར་ཡང་ན་བརྙན་འཕྲིན་དང་ཡུ་ཊུབ་ཡང་ན་ཀམ་པུ་ཊར་བརྒྱུད་སྤྱི་ཚོགས་དྲ་རྒྱ་སོགས་བེད་སྤྱོད་མང་དྲགས་ངན་ལང་རྐྱེན་པས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་གནོད་སྐྱོན་ཉེན་ཚབས་ཤིག་ཡིན་པར་གོ་རྟོགས་སྤེལ་སླད་བརྙན་ཐུང་ཞིག་ཡུ་ཊུབ་སྤྱོད་མཁན་བརྒྱུད་གློག་བརྙན་བཟོས་ཏེ་འགྲེམས་སྤེལ་ཞུས་ཡོད། བདུན་པ། དེང་སྐབས་བྱིས་པ་ཆུང་དུས་ནས་བརྙན་འཕྲིན་ལྟ་བུའི་ངན་གོམས་འགྲོ་བཞིན་ཡོད་པར་ས་གནས་ཁག་36་འཛིན་རིམ་དང་པོ་ནས་ལྔ་པ་བར་གྱི་ཕྲུ་གུ་ཟས་སྤྱོད་བསྟེན་ཕྱོགས་རྩེད་ཆས་ཤོང་ཚད་བགོ་འགྲེམས་ཞུ་ཐུབ་པ་ཞུས་ཡོད། བརྒྱད་པ། ཕྱི་ཟླ་དགུ་པའི་ཚེས་28་ཉིན་ཁྱི་དུག་སྨྱོ་འགོག་ཉིན་མོ་World Rabies Day་དང་སྟབས་བསྟུན་གྱིས་ཁྱི་སྨྱོན་སྔོན་འགོག་ཁབ་རྒྱག་རྒྱུའི་ལས་རིམ་ཞིག་ས་གནས་15་ནང་སྤེལ་ཡོད་པར་གཞིས་མི་གྲངས་1441་ནས་མཉམ་ཞུགས་ཀྱིས་ཕན་ཐོགས་བྱུང་ཡོད། དགུ་པ། གཞིས་ཆགས་དང་སློབ་གྲྭ། དགོན་སྡེ་དང་བཙུན་དགོན་ཁག་22་ནང་བདེ་འཚོ་སྤྱོད་ཚུལ་དང་བཅས་པའི་ལུས་སྤྱོད་འདྲ་མིན་ཁག་དཔེར་ན་རྐང་སྤོལ་རྩེད་འགྲན་དང་ལུས་སྦྱོར་བཅས་གོ་སྒྲིག་ཞུས་པ་ལྟར་མི་གྲངས་2638་མཉམ་ཞུགས་གནང་ཡོད། 10་པ། ཕྱི་ལོ་2023་ཟླ་བ་11་པའི་ཚེས་14་ཉིན་འཛམ་གླིང་གཅིན་སྙི་ཉིན་མོ་དང་བསྟུན་ས་གནས་ཁག་29་ནང་ཉིན་མོ་སྲུང་བརྩི་དང་འབྲེལ་གྲྭ་བཙུན་དང་མང་ཚོགས་ལ་ནད་གཞིའི་སྐོར་གོ་རྟོགས་རྒྱ་ཆེ་སྤེལ་ཡོད་པ་དང་། གཅིན་སྙིའི་བརྟག་དཔྱད་སོགས་ཀྱི་ལས་རིམ་སྤེལ་བར་མཉམ་ཞུགས་གནང་མཁན་མི་གྲངས་2610་བྱུང་ཡོད་པའི་ཁོངས་ནས་མི་གྲངས་10་ལ་གཅིན་སྙིའི་ནད་གཞི་ཡོད་པར་ཤེས་རྟོགས་བྱུང་ཡོད། 11། ཕྱི་ལོ་2024་ཟླ་བ་གཉིས་པའི་ཚེས་4་ཉིན་འཛམ་གླིང་འབྲས་ནད་ཉིན་མོ་སྲུང་བརྩི་དང་བསྟུན་ས་གནས་ཁག་ཅིག་གི་སྨན་ཁང་གི་གོ་སྒྲིག་འོག་དེ་ཉིན་མང་ཚོགས་དང་སློབ་ཕྲུག་བསྡོམས་མི་གྲངས་961་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་སྤེལ་ཐུབ་པ་བྱུང་། 12། བོད་མི་ས་གནས་ཁག་དགུ་ལ་འཕྲོད་བསྟེན་དང་འབྲེལ་བའི་ལས་དོན་ཁག་དང་གོ་རྟོགས་ལས་འགུལ་སྤེལ་ཕྱིར་བརྙན་སྟོན་འཕྲུལ་ཆས་མཁོ་དགོས་ཡོད་པ་ལྟར་སྤུས་གཟིགས་ཞུས། འཕྲོད་བསྟེན་སྐོར་སྐྱོད་དང་སྒེར་གཅོད་ལྟ་སྐྱོང་དང་པོ། རྒྱ་བལ་གཉིས་ཀྱི་སྨན་ཞབས་རྣམས་ནས་གཞིས་སྒར་གྱི་དུད་ཚང་ཁག་ལ་འཕྲོད་བསྟེན་བརྟག་དཔྱད་སྐོར་སྐྱོད་ཐེངས་11445་བྱས་ཏེ་ནད་རིགས་སྔོན་འགོག་དང་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུའི་ཞབས་ཞུ་བསྒྲུབས། དེ་བཞིན་སྨན་ཞབས་རྣམས་ནས་མང་ཚོགས་ལ་གཞི་རིམ་གྱི་བརྟག་དཔྱད་དང་ཁྲག་ཤེད་དང་གཅིན་སྙི་ཁྲག་ཚད། མངལ་ཆགས་མིན་བརྟག་དཔྱད་ཁྲག་བདེ་སོགས་ཀྱི་མཐུན་འགྱུར་ཞུས། ལས་གཞི་འདིའི་བརྒྱུད་ནས་ ནད་གཞི་སྔ་ས་ནས་རྟོགས་ཐུབ་པ་མི་གྲངས་ལྔ་བྱུང་ཡོད། སེམས་ཁམས་ནད་གཞི་གཉིས་ངོས་འཛིན་ཐུབ་ཡོད། དེ་བཞིན་ནད་པ་གྲངས་གཉིས་སློབ་གསོ་ལམ་སྟོན་བརྒྱུད་ཁྲག་ཤེད་སྨན་འགོ་ཚུགས་ཐུབ་ཡོད། གཞན་ཡང་སློབ་གསོ་ལམ་སྟོན་དང་མཇུག་སྐྱོང་བརྒྱུད་སྦྲུམ་མའི་འཕྲོད་བསྟེན་ཉེན་སྲུང་ཐུབ་པ་དང་། ཕ་མར་བྱིས་པའི་སྔོན་ཁབ་ཀྱི་དྲན་སྐུལ་བརྒྱུད་བྱིས་པའི་སྔོན་ཁབ་དང་འབུ་སྨན་བཅུད་སྨན་རིགས་དུས་ཐོག་ཐོབ་པ། དེ་བཞིན་ནད་པ་རྣམས་ལ་མཇུག་སྐྱོང་དང་མང་ཚོགས་ལ་སེམས་ཁམས་འཕྲོད་བསྟེན། ཁྱི་དུག་གཙང་འཕྲོད། ཟླ་མཚན་འཕྲོད་བསྟེན། ཁྲག་ཤེད་དང་གཅིན་སྙི། འདྲེན་སྐུ། ཆར་དུས་སྐབས་འཐུང་ཆུ་གཙང་མ་བེད་སྤྱོད་དགོས་པའི་སྐོར་བཅས་ཀྱི་འཕྲོད་བསྟེན་སློབ་གསོ་ལམ་སྟོན་ཞུ་ཐུབ་པ་བྱུང་། གཉིས་པ། ས་གནས་ཁག་གི་སྨན་པ་དང་སྨན་ཞབས་གསར་པ། རྒན་གསོ་ཁང་གི་སྨན་ཞབས་བཅས་ལ་སྐོར་སྐྱོད་ལས་གཞི་ངོ་སྤྲོད་དང་ལས་དོན་བྱེད་ཕྱོགས། ལས་གཞིའི་དམིགས་ཡུལ། སྨན་ཞབས་རྣམས་ཀྱི་འགན་འཁུར། གྲངས་ཐོ་ཁག་བསྡུ་རུབ་དང་མཉེན་ཆས་ནང་འཇུག་སྟངས། བྱམས་སྙིང་རྗེའི་ཐོག་ནས་རྒན་འཁོགས་རྣམས་ལ་ལྟ་སྐྱོང་དང་ན་ཟུག་འཇོམས་ཐབས། བྱང་ཆུབ་སེམས་བསྐྱེད་སོགས་བརྗོད་གཞིའི་ཐོག་སློབ་ཁྲིད་ཞུས། ལས་དོན་སྤེལ་ཕྱོགས་ཐད་གོ་བསྡུར་བྱུང་བ་བཞིན་གྲོས་ཆོད་ཁག་གཏན་འབེབས་ས་གནས་སུ་ལག་བསྟར་ཞུ་མུས། གསུམ་པ། ས་གནས་སྨན་ཞབས་རྣམས་ནས་བགྲེས་སོང་གྲངས་1673གྱི་ལུས་སེམས་གཉིས་བདེ་ཐང་དང་ལྟ་རྟོག་ཡོང་ཐབས་སུ་ནད་གཞི་དང་འཕྲོད་བསྟེན་དཔྱད་ཞིབ། ལུས་རྩལ། གཞས་དང་ཞབས་བྲོ། ལུས་སྦྱོང་། གསུང་ཆོས། གཙང་བཟོ། རྩེད་རིགས་སོགས་ཀྱི་ལས་རིམ་འདྲ་མིན་བརྒྱུད་སྤྲོ་སྣང་བསྐྲུན་ཐུབ་པ་བྱུང་ཡོད། དེ་བཞིན་བགྲེས་སོང་གྲངས་899ལ་གཞི་རིམ་ནད་གཞི་བརྟག་དཔྱད་མཐུན་འགྱུར་ཞུས། ཞལ་ལག་དང་གསོལ་ཇ་སོགས་གོ་སྒྲིག་གང་ལེགས་ཞུས་པའི་ཞོར་དུ་འཕྲོད་བསྟེན་གོ་རྟོགས་ཀྱང་སྤེལ་བ་སོགས་ས་གནས་སོ་སོའི་འབྲེལ་ལས་ནས་རྣམ་དཔྱོད་ཀྱི་རྩལ་ཇི་ཡོད་སྤུངས་ཐུབ་པ་བྱུང་། བཞི་པ། ཕྱི་ལོ་2023ཟླ་བ་8པའི་ཚེས་14ནས་18བར་ཉིན་བཞིའི་རིང་བདེ་སྐྱིད་གླིང་ས་གནས་སུ་སྨན་པ་བློ་བཟང་ཚེ་རིང་ལགས་ནས་རྒྱ་བལ་གཉིས་ཀྱི་ཁྱབ་ཁོངས་ས་གནས་སྨན་ཁང་ཁག་གི་སྨན་ཞབས་དང་ནང་སྲིད་ཁྱབ་ཁོངས་རྒན་གསོ་ཁང་གི་ནད་གཡོག་རྣམས་ལ་སྒེར་གཅོད་ལྟ་སྐྱོང་དང་འབྲེལ་བའི་ངོ་སྤྲོད་ཟབ་སྦྱོང་ཞིག་གོ་སྒྲིག་ཞུས། དེ་བཞིན་སྐོར་སྐྱོད་ལས་གཞིའི་འོག་དུད་ཚང་ཐོ་འགོད་དང་ཆུ་དང་གཙང་འཕྲོད་ལས་གཞིར་དཔྱད་ཞིབ་ཞུས་པའི་སྙན་ཐོ་ཞིག་བཏོན་ཐུབ་པ་བྱུང་ཡོད། ལྔ་པ། ས་གནས་ཁག་དགུ་ཡི་སྨན་ཁང་ནས་བགྲེས་སོང་རང་ལོ་65ཡན་སོན་པ་མི་གྲངས་ཁྱོན་མི་གྲངས་337ལ། ཟ་ཁུ། གཅིན་སྙིའི་ནད་གཞི་ཡོད་མེད་བརྟག་དཔྱད་ཐུབ་པ་བྱུང་ཡོད། དེ་བཞིན་བགྲེས་སོང་དང་རང་ལོ་65ཡན་གྲངས་555ལ་ཡང་སྔོན་ཁབ་Pneumococcal Conjugate Vaccine མཐུན་འགྱུར་ཞུས་པ་བཞིན་སྨན་ཁང་དུ་ཕེབས་མ་ཐུབ་པ་རྣམས་རང་ཁྱིམ་དུ་བཅར་ཏེ་སྔོན་ཁབ་བརྒྱབ་ཡོད། མིག་ནད་བརྟག་དཔྱད་ལས་གཞི། དང་པོ། བོད་ཀྱི་ཐེབས་རྩའི་རོགས་དངུལ་འོག་ཕྱི་ལོ་2023ཟླ་བ་11དང་12ནང་ཨོ་ཌི་ཤ་གཞིས་ཆགས་དང་མེའོ་ཏེ་ཛུ་བསྟེན་ཁང་ཀྲུ་ཀྲིང་བཅས་སུ་མིག་བརྟག་དཔྱད་ཀྱི་རིན་མེད་སྨན་སྒར་ཚུགས་ཐུབ་པ་བྱུང་ཡོད། དེའི་སྐབས་གཞིས་མི་836གི་མིག་བརྟག་དཔྱད་ཞུས་ཁོངས་མི་གྲངས་80ཡི་མིག་གཤག་བཅོས་བྱས་པ་དང་མི་གྲངས་404ཡི་མིག་ཤེལ་མཐུན་འགྱུར་སྦྱར། མི་གྲངས་220ལ་སྨན་དང་སྨན་བཅོས་ཞུ་ཐུབ་པར་ཕན་ཐོགས་བྱུང་ཡོད། གཉིས་པ། ཕྱི་ལོ་2023ཟླ་བ་12པའི་ཚེས་2ནས་5བར་བདེ་ལེགས་སློབ་ཕྲུག་ཚོགས་པ་ནས་མོན་པར་གཞིས་ཆགས་སུ་མིག་བརྟག་དཔྱད། ལེན་སི་མིག་ཤེལ་བཅས་རིན་མེད་བགོ་འགྲེམས་ཀྱི་མཐུན་འགྱུར་གནང་ཐུབ་ཡོད་པ་དང་། ལས་གཞི་འདིའི་ནང་རང་རེའི་མི་གྲངས་165ནས་མིག་བརྟག་དཔྱད་གནང་ཐུབ་པ་དང་། ས་གནས་ཡུལ་མི་ཡང་མཉམ་དུ་གཅིག་མཚུངས་གཟིགས་རྟོག་གནང་ཡོད་འདུག་སེམས་ཁམས་འཕྲོད་བསྟེན། དང་པོ། སེམས་ཁམས་ནད་པ་ཁྱོན་གྲངས་176དང་གྲིབ་སྐྱོན་སོགས་དབང་རྩ་ནད་པ་གྲངས་74ལ་སྨན་གྲོན། དེ་བཞིན་ཛ་དྲག་སེམས་ཁམས་ནད་པ་ཁྱོན་13ལ་སྨན་བཅོས་མཐུན་འགྱུར་སྦྱར་ཡོད། གཉིས་པ། ཕྱི་ཟླ་4པའི་ཚེས་25ནས་ཟླ་བ་5པའི་ཚེས་12བར་ལྷོ་ཕྱོགས་གཞིས་ཆགས་ཁུལ་དུ་གནས་སྡོད་མི་མང་དང་སློབ་ཕྲུག་རྣམས་ཀྱི་སེམས་ཁམས་ནད་པའི་གནས་སྟངས་རྟོག་ཞིབ། དེ་བཞིན་ས་གནས་སུ་སེམས་ཁམས་རྒྱང་སྐྱོད་ལས་གཞི་ཚགས་ཚུད་ཡོད་མེད་ཞིབ་འཇུག་ཞུས་པའི་ཐོག་ལས་གཞི་རྒྱ་ཆེ་སྤེལ་ཐུབ་པ་བྱུང་ཡོད། གསུམ་པ། ཕྱི་ལོ་2023ཟླ་བ་5པའི་ཚེས་7ནས་27བར་ས་གནས་སོ་སོའི་སྨན་ཞབས་དང་སློབ་གྲྭའི་སློབ་སྟོན་པ་རྣམས་ལ་སེམས་འཚབ་དང་སེམས་ངལ་ཐད་གདོང་ལེན་བྱེད་ཕྱོགས་དང་། དེ་བཞིན་སེམས་ཁམས་ནད་གཞི་སེམས་ཆུལ་སྐོར་དྲ་ཐོག་སེམས་ཁམས་ཁྱད་ལས་སྨན་པ་ཀུན་དགའ་ནོར་འཛོམས་ལགས་གདན་ཞུས་ཀྱིས་ལས་གཞི་སྤེལ་བའི་སྐབས་མི་གྲངས་125ནས་མཉམ་ཞུགས་གནང་ཡོད། བཞི་པ། ལོ་ལྟར་ཕྱི་ཟླ་5པའི་ནང་ཡོངས་གྲགས་སུ་འཛམ་གླིང་སེམས་ཁམས་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བ་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་དང་བསྟུན། ས་གནས་ཁག་བརྒྱད་དང་སློབ་གྲྭ་ཁག་བདུན་ནང་སེམས་ཁམས་འཕྲོད་བསྟེན་ཡང་ཡར་རྒྱས་གཏོང་ཐབས་སྐོར་གོ་རྟོགས་ལས་རིམ་སྤེལ་ཡོད། ལྔ་པ། སེམས་ཁམས་འཕྲོད་བསྟེན་ནད་པ་དེ་དང་དེའི་ནང་མི་བཅས་ཀྱི་ལུས་སེམས་གཉིས་ཀའི་གནས་སྟངས་ལ་འགྱུར་བ་གཏོང་ཐབས་དང་རྒྱབ་སྐྱོར་སླད་སེམས་ཁམས་ངལ་གྲོལ་ཞེས་པའི་ལས་གཞི་ཞིག་ས་གནས་ཁག་ཏུ་འགོ་འཛུགས་ཞུས་པ་བཞིན། ས་གནས་ཁག་ལྔའི་སྨན་ཁང་སོ་སོ་ནས་ནད་གཞི་དང་དེའི་རྒྱུ་རྐྱེན། སྨན་བཅོས་དང་ལྟ་སྐྱོང་བྱེད་ཕྱོགས་བཅས་ཀྱི་སྐོར་སློབ་གསོའི་ལས་འགུལ་དང་སྤྲོ་གསེང་རྩེད་མོའི་བྱེད་སྒོ་ཁག་གོ་སྒྲིག་ཞུས་པར་སེམས་ཁམས་ནད་པ་གྲངས་59ནས་མཉམ་ཞུགས་གནང་ཡོད། སེམས་ཁམས་རྒྱང་སྐྱོད། དང་པོ། ཕྱི་ལོ་2023ཟླ་བ་7པའི་ཚེས་10ནས་16བར་སྦེལ་ཀོབ་ས་གནས་སུ་འཕྲོད་བསྟེན་སྨན་ཁང་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སྨན་ཞབས་གྲངས་18ལ་སེམས་ཁམས་དཀའ་ངལ་ཅན་ལ་སློབ་གསོ་བྱེད་ཕྱོགས་ཐད་གོ་བ་གནས་སྡོད་སང་ག་བསྟི་གནས་ཁང་དང་ཟུང་འབྲེལ་གྱིས་ཟབ་སྦྱོང་གོ་སྒྲིག་ཞུས། གཉིས་པ། རྩིས་ལོའི་ནང་སེམས་ཁམས་ནད་པ་གྲངས་170སེམས་ཁམས་རྒྱང་སྐྱོད་ལས་གཞི་བརྒྱུད་སྨན་པར་བསྟེན་གཏུག་ཐེངས་600བྱས་ཡོད། གསུམ་པ། ཕྱི་ལོ་2023ཟླ་བ་10པ་ནས་ཟླ་བ་10པའི་ཚེས་10ཉིན་བྱང་ཤར་དང་ལྷོ་དབུས་ཁུལ་གྱི་སློབ་གྲྭ་ཁག་དང་གཞིས་མི་བཅས་ལ་འཛམ་གླིང་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་དང་སྟབས་བསྟུན་སེམས་ཁམས་འཕྲོད་བསྟེན་སྐོར་སྨན་པ་དང་སྨན་ཞབས་རྣམས་ནས་གཏམ་བཤད་དང་རྩེད་རིགས། འབྲི་རྩོམ་དང་རི་མོ་སོགས་བརྒྱུད་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད། བོད་ལུགས་གསོ་བ་རིག་པ་དང་ཕྱི་ལུགས་སྨན་གྱི་ཟུང་འབྲེལ། དང་པོ། ཕྱི་ལོ་2023ཟླ་བ་4པའི་ཚེས་11ཉིན་འཕྲོད་བསྟེན་གྲངས་ཐོ་ཚན་པའི་ལས་གཞིའི་འོག་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བརྟག་དཔྱད་སྨན་ཁང་གི་གྲངས་ཐོ་11། ཐོག་ཟབ་སྦྱོང་ཕུལ་རྗེས་བརྟག་དཔྱད་སྨན་པ་རྣམས་ནས་དངོས་སུ་གྲངས་ཐོ་བཅུག་སྐབས་དཀའ་ངལ་ཇི་འཕྲད་ནང་དོན་ཡིག་ཆར་སྣོན་འཕྲི་བསྒྱུར་བཅོས་དགོས་རིགས་གནད་དོན་ཐོག་གོ་བསྡུར་བྱུང་བ་བཞིན། འབྲེལ་ཡོད་ཆེད་ལས་པས་བསྒྱུར་བཅོས་གནང་བ་དང་། དེའི་རྗེས་ཕྱི་ཟླ་6་པའི་ཚེས་17་ཉིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་དབུ་བཞུགས་ཐོག་ཡན་ལག་འགན་འཛིན་དང་ཉམས་ཞིབ་འགན་འཛིན། དེ་བཞིན་བརྟག་དཔྱད་སྨན་པ་བཅས་ཚོགས་འདུ་སྐོང་ཚོགས་ཀྱིས་བསྒྱུར་བཅོས་ཡིག་ཆར་ཞིབ་འཇུག་ཞུས་པར་ཕན་ཐོགས་བྱུང་ཡོད། ཕྱི་ལོ་2023་ཟླ་བ་4་པའི་ཚེས་12། 13། 20་བཅས་ཉིན་རྒྱབ་སོ་སོར་ས་གནས་ཟུང་འབྲེལ་ཚོགས་ཆུང་ལྟ་བུ་ཐོག་ཚོགས་འདུ་སྐོང་ཚོགས་ཀྱིས་འབྱུང་འགྱུར་ཟླ་བ་3་རིང་ས་གནས་སུ་ཟུང་འབྲེལ་ལས་གཞི་དང་འབྲེལ་ཆེད་ལས་སྨན་པ་ཕན་ཚུན་ཤེས་རྟོགས་བརྗེ་ལེན་དང་སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ་དང་དེའི་གདོང་ལེན་བྱེད་ཕྱོགས་ཐད་ཚོགས་ཆུང་གི་ཚོགས་མི་རྣམས་ནས་ས་གནས་སུ་ལས་གཞི་སྤེལ་ཐབས་ཐོག་གྲོས་བསྡུར་བྱས། གསུམ་པ། འདི་ལོའི་ཟུང་འབྲེལ་ལས་གཞིའི་ཁོངས་ནད་བཅོས་ཉམས་ཞིབ་དང་འབྲེལ་ཕྱི་ལོ་2023་ཟླ་བ་4་པའི་ཚེས་18་ཉིན་སེམས་འཚབ་སྤྱིའི་ནད་གཞིའི་ཐོག་ཆེད་ལས་སྨན་པ་མཇལ་འཕྲད་ཀྱིས་སེམས་འཚབ་སྤྱིའི་ནད་གཞིའི་ཉམས་ཞིབ་ཡིག་ཆའི་ཐོག་གྲོས་བསྡུར་དང་ཁོང་ཉིད་ནས་ཉམས་ཞིབ་འདིའི་སློབ་སྟོན་པ་གནང་རྒྱུའི་ཞལ་བཞེས་གནང་ཡོད། སླར་ཕྱི་ཟླ་6་པའི་ཚེས་17་ཉིན་ཉམས་ཞིབ་སློབ་སྟོན་པ་ཌོག་ཊར་མ་ནོཇ་དང་ཉམས་ཞིབ་སྨན་པ་བཅས་ལྷན་འཛོམས་ཚོགས་འདུའི་སྐབས་ཉམས་ཞིབ་ཡིག་ཆའི་མཐའ་མའི་ཟིན་བྲིས་ཡིག་ཆ་གཏན་འབེབས་བྱས། དེ་རྗེས་ཕྱི་ཟླ་7་པའི་ཚེས་11་ནས་13་བར་ཉིན་གྲངས་གསུམ་རིང་ཉམས་ཞིབ་སྨན་པ་རྣམས་ཉམས་ཞིབ་ཀྱི་ཞིབ་བཤེར་བྱེད་ཕྱོགས་ཐོག་ཟབ་སྦྱོང་ཕུལ་བ་དང་། ཕྱི་ལོ་2023་ཟླ་བ་9་པའི་ཚེས་5་ནས་དངོས་སུ་མང་ཚོགས་ནས་དངངས་འཚབ་ནད་གཞི་ཡོད་མེད་ཞིབ་བཤེར་འགོ་འཛུགས་ཀྱིས་ཟླ་བ་9་པའི་ཚེས་30་བར་ཁྱོན་བསྡོམས་མི་གྲངས་573་ལ་ཞིབ་བཤེར་བྱས་ཡོད་པ་ཁོངས་ནས་མི་གྲངས་79་ལ་ནད་གཞི་ངོས་འཛིན་གྱིས། དངོས་སུ་མི་གྲངས་58་ལ་ནད་བཅོས་འགོ་འཛུགས་ཞུས་ཡོད། བཞི་པ། ཕྱི་ཟླ་5་པའི་ཚེས་3་ནས་16་བར་རྒྱ་གར་དབུས་གཞིས་ཆགས་གཞིས་ཀ་གསུམ་ནང་ཆེད་བསྐྱོད་ཀྱིས་ས་གནས་སོ་སོའི་བོད་ལུགས་གསོ་རིག་དང་དེང་རབས་སྨན་ལུགས་སྨན་པ་སྨན་ཞབས་ཐུག་འཕྲད་ཀྱི་ཟུང་འབྲེལ་ལས་གཞི་ངོ་སྤྲོད་དང་སྦྲགས་ས་གནས་ཚོགས་ཆུང་བསྐོ་འཛུགས་ཞུས། ཆབས་ཅིག་འཕྲོད་བསྟེན་སྨན་བཅོས་ཞབས་ཞུ་བཟང་ཤོས་ཀྱི་ལས་གཞི་དང་འབྲེལ་སྨན་ཁང་གསུམ་རྣམས་རྟོག་ཞིབ་ཞུས། ལྔ་པ། ས་གནས་དགུ་ཡི་བོད་ལུགས་གསོ་བ་རིག་པ་དང་དེང་རབས་སྨན་ལུགས་སྨན་པ་སྨན་ཞབས་བཅས་གྲངས་11་ལ་ཕྱི་ལོ་2023་ཟླ་བ་6་པའི་ཚེས་11 21་ནས་30་བར་ཉིན་གྲངས་10འི་རིང་སྦེང་ལོར་སྨན་རྩིས་མཐོ་སློབ་ཁང་དུ་དེང་རབས་སྨན་པ་དང་སྨན་ཞབས་རྣམས་ལ་བོད་ཀྱི་གསོ་བ་རིག་པའི་ངོ་སྤྲོད་ཟབ་ཁྲིད་ཞུས། ཟབ་སྦྱོང་ཁྲིད་ཐོག་ཁྱོན་གསུང་མཁན་མི་གྲངས་13་ནས་ཆུ་ཚོད་48་རིང་བརྗོད་གཞི་འདྲ་མིན་ཐོག་གཞུང་ཁྲིད་ཚོགས་ཐེངས་20་དང་ལག་ལེན་ཚོགས་ཐེངས་10་བཅས་ཀྱི་ཟབ་ཁྲིད་ཞུས་ཡོད། དྲུག་པ། ཕྱི་ལོ་2023་ཟླ་བ་7་པའི་ཚེས་3་ནས་13་བར་ཉིན་གྲངས་10འི་རིང་སྦེལ་ཀོབ་ཏུ་བོད་ཀྱི་གསོ་བ་རིག་པའི་སྨན་པ་དང་དེང་རབས་སྨན་ལུགས་ངོ་སྤྲོད་ཟབ་ཁྲིད་གོ་སྒྲིག་ཞུས་པའི་ཐོག་ཕྱི་ལུགས་སྨན་གྱི་རིག་པ་ལས་ལུས་ཀྱི་ཕུང་གྲུབ་དང་བྱེད་ལས་སོགས་ཁྱོན་གཞུང་ཁྲིད་ཚོགས་ཐེངས་20་དང་ནད་པའི་ཁྲག་ལུད་དང་གློག་པར་བརྙན་ཤོག་གློག་ཐབས། གཞན་ཡང་ཛ་དྲག་མྱུར་སྐྱོབ་སྨན་བཅོས་ཀྱི་ལག་ལེན་དམར་ཁྲིད་ཐོག་ཚོགས་ཐེངས་10་བཅས་ཁྱོན་གསུང་བཤད་གནང་མཁན་མི་གྲངས་23་ནས་བརྗོད་གཞི་འདྲ་མིན་30་ཐོག་ཟབ་ཁྲིད་གནང་བ་དང་ཆབས་ཅིག་ཚོགས་བཅར་སྨན་པ་གྲངས་13་ཉེ་འཁོར་གྱི་སྨན་ཁང་ཆེ་བ་GSS Medical College Mysore་ནས་སྨན་ཁང་གི་འཛིན་སྐྱོང་དང་ཉིན་རེའི་བྱེད་སྒོ། ནད་བཅོས་སྡེ་ཁག་གི་འགན་འཛིན། རིམས་ནད་འགོག་ཐབས་སོགས་དངོས་སུ་ངོ་སྤྲོད་ཞུས་པས་ཚོགས་བཅར་སྨན་པ་རྣམས་ཀྱི་ཆེད་ལས་ལག་ལེན་ལ་དངོས་སུ་ཕན་ཐོགས་ཆེན་པོ་བྱུང་ཡོད། བདུན་པ། ཕྱི་ལོ་2023་ཟླ་བ་8་པའི་ཚེས་10་ཉིན་སྦིར་འཕྲོད་བསྟེན་སྨན་ཁང་དུ་སྦིར་དང་ཅོན་ཏ་ར་ཁུལ་གྱི་ས་གནས་འཕྲོད་བསྟེན་སྨན་ཁང་འགན་འཛིན་དང་སྨན་པ་སྨན་ཞབས། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་བཅས་ཚོགས་འཛོམས་ཀྱིས་ས་གནས་སུ་ཟུང་འབྲེལ་ལས་གཞི་ངོ་སྤྲོད་དང་སྦྲགས་ས་གནས་ཚོགས་ཆུང་ཆེད་འཛུགས་ཞུས། དེ་བཞིན་ཕྱི་ཟླ་8་པའི་ཚེས་14་ཉིན་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཟུང་འབྲེལ་ལས་གཞིའི་སློབ་སྟོན་ཚོགས་མི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་དང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་མཆོག་དབུ་བཞུགས་ཐོག་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་སྨན་ཞབས་རྣམ་པ། སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་སྨན་པ་བཅས་ཚོགས་འཛོམས་ཐོག་ས་གནས་སུ་ཟུང་འབྲེལ་ལས་གཞི་ངོ་སྤྲོད་དང་སློབ་སྟོན་པ་རྣམ་གཉིས་ནས་ཟུང་འབྲེལ་སྨན་བཅོས་གལ་གནད་ཐོག་གསུང་བཤད་གནང་། བརྒྱད་པ། ཕྱི་ལོ་2023་ཟླ་བ་9་པའི་ཚེས་15 16་ཉིན་གཉིས་རིང་བོད་མིའི་འདུས་སྡོད་ས་གནས་ཆེ་ཁག་10འི་ནང་ཟུང་འབྲེལ་ཚོགས་ཆུང་བསྐོ་འཛུགས་ཞུས་པའི་ཚོགས་ཆུང་གི་ཚོགས་མི་གྲངས་16་ནས་ས་གནས་སོ་སོའི་འཕྲོད་བསྟེན་གནས་བབ་དང་དེར་གདོང་ལེན། ཁྱབ་གདལ་ཆེ་བའི་ནད་གཞི་ངོས་འཛིན་དང་དེར་སྔོན་འགོག་ཐབས་ལམ། ཟུང་འབྲེལ་ཆེད་ལས་པའི་ཤེས་ནུས་གོང་མཐོར་གཏོང་ཐབས་སོགས་ལུགས་གཉིས་སྨན་པ་རྣམས་ནས་གྲོས་བསྡུར་ཞུས་ཏེ་ལག་བསྟར་འོས་པའི་དོན་ཚན་ཁག་ཟུར་འདོན་བྱས་ཡོད། བོད་མིའི་རྒྱང་སྐྱོད་ལས་གཞི། དང་པོ། འཕྲོད་བསྟེན་རྒྱང་སྐྱོད་ལས་གཞི་བརྒྱུད་རྒྱ་གར་ནང་འཕྲོད་བསྟེན། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ། བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་འབྲེལ་ཡོད་ཁག་ཅིག་ཕེབས་ཏེ། དེ་བཀའ་དྲུང་ཡིག་ཚང་གི་ཡིག་ཆུང་ཕེབས་པ་གཞིར་བཟུང་ཐེ་ཝན་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཐེ་ཝན་དུ་རྟེན་གཞི་བྱས་པའི་གཞུང་ཁོངས་མིན་པའི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་དྲུང་ཆེ་ནི་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་བཅས་ནི་ད་ནང་བཞིན་གྱི་ཐེ་ཝན་ངལ་རྩོལ་དཔུང་སྡེའི་ཚོགས་པའི་དྲུང་ཆེ་སྐུ་ཞབས་སིན་ཡའོ་ལན་བཅས་ནི་ཁྲིམས་རྩོད་པ་དང་ཐེ་ཝན་མན་ཇུ་ཡུ་ནི་ཝར་སི་ཊི་གི་མཐོ་སློབ་ཀྱི་ངལ་རྩོལ་ཁྲིམས་ཀྱི་སློབ་དཔོན་ལྕམ་སྐུ་ལེའུ་ཧུའེ་ཧྥང་འདི་ཟུར་ཉན་ར་བ་ནང་ལ་ཕེབས་ཏེ། ཨ་ནི་ཁོང་རྣམ་པ་དུས་རྒྱུན་དུ་ནས་ཐེ་ཝན་ནང་ལོགས་ལ་བོད་དོན་དང་འབྲེལ་བའི་ལས་འགུལ་ལ་མཉམ་ཞུགས་གནང་ཡ་དང་། ཨ་ནི་འགན་འཁུར་བཞེས་མཁན་ གལ་ཆེ་གྲས་ཅིག་རེད་ཤག་ཨ་ནི་ཚང་མས་འཚམས་འདྲི་ཞུ་རོགས་གནང་ཞུ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་འཕྲོས་དོན་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་སྙན་སྒྲོན་ཞུ། བོད་མིའི་རྒྱང་སྐྱོད་ལས་གཞི་དང་པོ་འཕྲོད་བསྟེན་རྒྱང་སྐྱོད་ལས་གཞི་བརྒྱུད་རྒྱ་གར་ནང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་ལྔ་དང་ནང་བསྡོམས་ནད་པ་གྲངས་363གྱི་སྨན་པ་བསྟེན་གཏུགས་ཆེད་ཐོ་འགོད་ཞུས་ཡོད་པའི་ཁོངས་ནས་ནད་པ་གྲངས་331སྨན་པ་དངོས་སུ་བསྟེན་གཏུགས་གནང་ཡོད། གཉིས་པ་ཕྱི་ལོ་2023ཟླ་བ་4པ་དང་5པའི་ནང་གཞིས་ཆགས་ཁག་གསུམ་དུ་རྒྱང་སྐྱོད་ལས་གཞིའི་སྐོར་མི་མང་ལ་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། དེ་བཞིན་ས་གནས་སུ་ལས་གཞི་ལག་བསྟར་སྐབས་རྒྱུན་དུ་དཀའ་ངལ་ཇི་འཕྲད་ལམ་སྟོན་དང་ཕན་ཚུན་གྲོས་བསྡུར་གྱིས་དཀའ་ངལ་སེལ་ཐུབ་པ་བྱུང་ཡོད། གསུམ་པ་ཕྱི་ལོ་2023ཟླ་བ་5པའི་ནང་ས་གནས་ཁག་གསུམ་དུ་རྒྱང་སྐྱོད་ལས་གཞིའི་སྐོར་གོ་རྟོགས་སྤེལ་བ་དང་ལྷག་པར་དུ་ས་གནས་སུ་ལས་གཞི་དེ་བཞིན་མུ་མཐུད་དགོས་མཁོ་ཡོད་མེད་དང་དེའི་ཐོག་དང་ལེན་དང་། མང་ཚོགས་ནས་འདོད་མོས་ཡོད་ཚེ། འདོད་མོས་ཡོད་མེད་སོགས་ཀྱི་ཐད་རྟོག་ཞིབ་ཀྱང་བྱས་ཡོད། ཡང་ས་གནས་ཀྱི་རྒྱང་སྐྱོད་སྨན་པ་བསྟེན་གཏུགས་ཀྱི་ཁེ་ཕན་བཞེས་མཁན་མི་མང་ལྷན། ལས་གཞི་དང་འབྲེལ་བའི་ལག་བསྟར་སྐབས་ད་བར་དཀའ་ངལ་ཇི་འཕྲད་དང་ལས་གཞིའི་ཁེ་ཕན་སོགས་ཀྱི་སྐོར་དོགས་འདྲི་ཁག་ལ་ལན་གསལ་ཕུལ་ཡོད་པར་བཀའ་གསལ་ཐུབ་པ་བྱུང་ཡོད། བཞི་པ་རྒྱང་སྐྱོད་ཁྱད་ལས་པས་ཉམས་ཞིབ་ཞུས་པའི་སྙན་ཐོ་ནང་གསལ་བསྟན་འཛིན་སྒང་དང་སུ་ན་ད་ས་གནས་གཉིས་སུ་ལས་གཞི་རྒྱ་སྐྱེད་གཏོང་རྒྱུའི་འོས་བབ་ཆེ་ཤོས་ཡོད་ལུགས་དེ་ལག་བསྟར་ཞུ་རྒྱུའི་ཐག་གཅོད་བྱུང་ཡོད། ལྔ་པ་ཕྱི་ཟླ་12ནང་སུ་ན་ད་དང་བསྟན་འཛིན་སྒང་གཉིས་སུ་རྒྱང་སྐྱོད་ལས་གཞི་ལག་བསྟར་ཆེད་ཡོ་བྱད་མཁོ་སྒྲུབ་བྱུང་ཡོད་པར། སུ་ན་དར་ཉིན་གཉིས་རིང་རྒྱང་སྐྱོད་ལས་གཞི་དང་འབྲེལ་བའི་ཟབ་སྦྱོང་གོ་སྒྲིག་ཞུས་པར་ནད་པ་རྣམས་ནས་དྲ་རྒྱ་བརྒྱུད་ནས་སྨན་པ་བསྟེན་གཏུགས་དང་གྲུབ་འབྲས་སྙན་ཤོག་ཕབ་ལེན་ཞུ་རྒྱུས་མཚོན་པའི་སྦྱོང་བརྡར་ཕུལ་ཡོད། དྲུག་པ་ཕྱི་ལོ་2023ཟླ་བ་12པའི་ཚེས་29ཉིན་དང་ཕྱི་ལོ་2024ཟླ་བ་དང་པོའི་ཚེས་8ཉིན་བསྟན་འཛིན་སྒང་དང་སུ་ན་ད་ས་གནས་སོ་སོར་རྒྱང་སྐྱོད་ཞབས་ཞུའི་ལས་གཞི་དབུ་འབྱེད་ཞུས་ཡོད་པ་དང་སྨན་ཞབས་རྣམས་ནས་མང་ཚོགས་ལ་རྒྱང་སྐྱོད་སྨན་གཏུགས་ཀྱི་ཕན་ཡོན་དང་ཞབས་ཞུའི་སྐོར་གོ་རྟོགས་སྤེལ། བདེ་དོན་སྡེ་ཚན་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དང་བཅས་པར་འཚོ་སྣོན་དང་སྨན་བཅོས་དང་པོ་བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་མི་གྲངས་བདུན་དང་ཆབ་སྲིད་འབྲེལ་ཆགས་མི་གྲངས་གཅིག་ཆབ་སྲིད་འབྲེལ་ཡོད་མི་གྲངས་གཅིག་བཅས་ཁྱོན་མི་གྲངས་དགུ་ལ་ཟླ་རེའི་འཚོ་སྣོན་སྒོར་3500ཐམ་པ་དང་དེའི་ཁོངས་ནས་རང་འཚོར་གནས་སྡོད་བྱེད་མཁན་མི་གྲངས་གསུམ་ལ་ཟླ་རེར་ཁ་འདོན་སྒོར་2500ཐམ་པ་རྩ་འཛིན་ལམ་སྟོན་ལྟར་ཕུལ་ཡོད། གཉིས་པ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་མི་གྲངས་ལྔ་ལ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བདེ་ལེགས་སྨན་ཁང་བཅས་ལ་བསྟེན་གཏུགས་ཞུས་པའི་སྨན་གྲོན་100%མཐུན་འགྱུར་ཞུས་ཡོད་པ་དང་སྨན་པའི་རྒྱབ་གཉེར་ལྟར་ལྡི་ལི་དང་ཅན་དི་གར་གཙོས་སྒེར་པའི་སྨན་ཁང་ཁག་ལ་བསྟེན་གཏུགས་གནང་བའི་ཆབ་སྲིད་བཙོན་ཟུར་རྣམས་ལ་སྨན་གྲོན་100ཐམ་པ་དང་ཆབ་སྲིད་འབྲེལ་ཆགས་ལ་སྨན་གྲོན་80%། འབྲེལ་ཡོད་ལ་55%བཅས་སོ་སོར་ཕུལ་ཡོད། གསུམ་པ་འདི་ལོ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམས་ལ་འཚོ་སྣོན་དང་ཁང་སྡོད་ཁྱོན་བསྡོམས་ཧིན་སྒོར་201,000ཐམ་པ་དང་སྨན་གྲོན་101,988བཅས་ཁྱོན་བསྡོམས་ཧིན་སྒོར་311,988 བགོ་འགྲེམས་ཞུས་པ་དེར་ཕན་ཐོགས་བྱུང་ཡོད། དམིགས་བསལ་དགོས་མཁོ་ཅན་འཚོ་སྣོན་དེ་དང་པོ། འདི་ལོ་རྒྱ་གར་དང་འབྲུག་ཁུལ་གྱི་ས་གནས་ཁག་34ནང་རང་རིགས་དམིགས་བསལ་དགོས་མཁོ་ཅན་གྲངས་99ལ་ཟླ་རེའི་འཚོ་སྣོན་སྒོར་3000ཐམ་པ་བརྩིས། ཁྱོན་བསྡོམས་ཧིན་སྒོར་3,392,000ཐམ་པ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བགོ་འགྲེམས་ཞུ་ཐུབ་པ་བྱུང་ཡོད། གཉིས་པ་ས་གནས་ཁག་གི་བགྲེས་སོང་དབང་པོ་དཀའ་ངལ་ཅན་གྱི་མི་གྲངས་35སོ་སོའི་དགོས་མཁོར་གཞིགས་པའི་ཡོ་བྱད། རྐུབ་སྟེགས་འཁོར་ལོ་ཅན་དང་སྤྱོད་སྟེགས། པུས་མོའི་ཁེབས་ཆས། འཁར་རྒྱུག་ནད་པའི་ཆས། འབོལ་གདན་སོགས་གསར་ཉོ་ཞུས་ཡོད། མཛེ་ནད་རྣམས་ལ་སྨན་བཅོས་དང་འཚོ་སྣོན། མཛེ་ནད་མི་གྲངས་གསུམ་ལ་ཟླ་རེའི་འཚོ་སྣོན་3000ཐམ་པ་བརྩིས། ཁྱོན་བསྡོམས་སྒོར་108,000ཐམ་པ་དང་མི་གཅིག་གི་སྨན་གྲོན་སྒོར་3143བཅས་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བགོ་འགྲེམས་ཞུས་ཡོད། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི། ལས་གཞིའི་རྩ་འཛིན་གཏན་འབེབས་ལྟར་སྨན་བཅོས་ལྟ་སྐྱོང་ཚོགས་མི་རྣམས་ནས་ཚོགས་དངུལ་བསྡུ་ཆ་ནང་ནང་མི་མཉམ་འདུས་ཀྱིས་དུད་ཁྱིམ་ཅན་ནས་ཧིན་སྒོར་4300རེ་དང་ཧྲེང་པོ་ཅན་ནས་ཧིན་སྒོར་1100རེ་བསྡུ་ལེན་བྱས་ཡོད། དེ་འབྲེལ་སྨན་སྡེ་ཚོགས་མི་དུད་ཁྱིམ་ཅན་ལོ་གཅིག་གི་སྨན་གྲོན་ཐོབ་ཆ་ཧིན་སྒོར་105,000རེ་དང་ཚོགས་མི་ཧྲེང་པོ་ཅན་ལ་སྨན་གྲོན་ཐོབ་ཆ་ཧིན་སྒོར་75,000ཐམ་པ་རེའི་ཁེ་ཕན་ཞུ་ལམ་ཡོད་པ་ཙམ་མ་ཟད། འཕྲོད་བསྟེན་ཁྱབ་ཁོངས་ཀྱི་ཕྱི་ལུགས་སྨན་ཁང་སྨན་རིན་ལ་20%ཆག་ཡང་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་ཁང་དང་བདེ་ལེགས་སྨན་ཁང་ནས་སྨན་རིན་10%ཆག་ཡང་མཐུན་འགྱུར་སྦྱར་ཡོད། གཉིས་པ་ལས་གཞིའི་ཁོངས་རྒྱ་གར་གནས་སྡོད་བོད་མི་ཁྱིམ་ཚང་གྲངས་23,127ལ་ཁེར་རྐྱང་མི་གྲངས་1,063བཅས་ཁྱོན་བསྡོམས་ཚོགས་མི་གྲངས་24,190འཛུལ་ཞུགས་གནང་ཡོད་པའི་ཁོངས་ཚོགས་མི་13,666ལ་ཨ་རིའི་སྲིད་གཞུང་ནས་ཚོགས་དངུལ་བསྡུ་ཆ་40%བསྡུ་དངུལ་མཐུན་འགྱུར་གནང་ཡོད། གསུམ་པ་ལས་གཞི་འདིའི་འོག་ཚོགས་མི་མཉམ་ཞུགས་གནང་མཁན་མི་གྲངས་24,190ཁོངས་ནས་ཚོགས་མི་གྲངས་2,506ལ་སྨན་གྲོན་སྒོར་275,41022རོགས་སྐྱོར་ཐུབ་པ་བྱུང་ཡོད། དེ་བཞིན་ཚོགས་མི་གྲངས་63ནས་སྨན་གྲོན་ཧིན་སྒོར་100,000ནས་150,000བར་ཁེ་ཕན་ཞུ་ཐོབ་བྱུང་ཡོད། བཞི་པ་སྨན་བཅོས་ལྟ་སྐྱོང་ལས་གཞི་གོ་རྟོགས་གོང་མཐོར་གཏོང་ཐབས་སུ་ཚོགས་མི་ཐོ་འགོད་བྱ་རྒྱུའི་དྲིལ་བསྒྲགས་སྦྱར་ཡིག་གསར་བཟོ་ཞུས་ཏེ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་སྨན་ཁང་ཡོངས་ལ་བགོ་འགྲེམས་ཞུས། དེ་བཞིན་དེང་དུས་སྤྱི་ཚོགས་དྲ་རྒྱ་བརྒྱུད་དྲིལ་བསྒྲགས་རྒྱ་ཆེ་ཞུས་ཡོད། ལྔ་པ། ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པའི་མཐུན་འགྱུར་འོག་སྨན་བཅོས་ལྟ་སྐྱོང་ལས་གཞི་དང་ལྷག་པར་དུ་ལས་གཞི་ བརྒྱུད་རང་རེའི་སྤྱི་ཚོགས་ཁྲོད་ནད་མནར་གྱིས་རྐྱེན་པས་སྨན་གྲོན་ཕོན་ཆེ་སོང་སྐབས་སྨན་སྡེའི་ལས་གཞིའི་འོག་སྨན་གྲོན་རོགས་ཕན་དང་དགེ་མཚན་ཇི་ཡོད་སྐོར། སྐར་མ་འདི་སྐར་ཆ་འདི་སྐར་མ་བཟོས་ན་སྐར་མ་15འི་བརྙན་ཐུང་གསར་སྐྲུན་ཞུས། དེ་བཞིན་དེང་དུས་ཀྱི་སྤྱི་ཚོགས་དྲ་རྒྱ་དང་འཚམ་པའི་སྨན་སྡེའི་ལས་གཞི་སྐོར་སྐར་མ་འདིའི་སྐར་ཆ་འདི་སྐར་མ་བཟོས་ན་ཙམ་གྱི་བརྙན་ཐུང་བཞི་བཟོ་སྐྲུན་གྱིས་ཁྱབ་སྤེལ་བྱས་ཡོད། དྲུག་པ། ལས་གཞི་དེའི་ནང་ཚོགས་མི་འཛུལ་ཞུགས་ཀྱི་གཏན་འབེབས་དམིགས་ཚད་ལོན་པའི་ས་གནས་ཁག་བརྒྱད་ནི་རྡ་ས་དང་སྦེལ་ཀོབ། མེའོ། སྒང་ཏོག་ར་ཝང་ལ། ཀྲུ་ཀྲིང་། པུ་རུ་ཝ་ལ། ཧ་པ་པུ་བཅས་སོ་སོར་གཟེངས་ཐོན་ཕྱག་འཁྱེར་དང་བྱ་དགའ་ཕུལ་ཡོད། ལས་བྱེད་དང་ཉམ་ཐག་སྨན་བཅོས་དགོས་ངེས་སྨན་གྱི་མཐུན་འགྱུར། དང་པོ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་ལས་ཐོག་འབྲེལ་ཡོད་བཅས་གྲངས་292ལ་སྨན་གྲོན་སྒོར་འབུམ་95་དང་2296མཐུན་རྐྱེན་ཞུས་ཡོད། དེ་བཞིན་སྲི་ཞུ་ལས་བྱེད་དང་འབྲེལ་ཡོད་པ་གྲངས་125ལ་དགོས་ངེས་སྨན་གྱི་མཐུན་འགྱུར་ཞུ་ཐོབ་བྱུང་བ་བཞིན། སྒོར་འབུམ་གཅིག་དང་58336སོང་ཡོད། གཉིས་པ། ཉམ་ཐག་ཨང་ཐོབ་ཅན་གྱི་ཁོངས་ནས་རྒས་གཅོང་མགོན་མེད་ཉམ་ཐག་ཁ་པ་དང་ལོ་གཞོན་ནད་མནར་ཉམ་ཐག་ང་པ་བཅས་གྲངས་114ལ་སྨན་གྲོན་སྒོར་འབུམ་56 དང་3637ཐམ་པ་མཐུན་འགྱུར་སྦྱར་ཡོད། དེ་བཞིན་ཉམ་ཐག་ཨང་ཁ་པ་དང་ག་པའི་མི་གྲངས་211ལ་དགོས་ངེས་སྨན་གྲོན་སྒོར་འབུམ་དྲུག་དང་987373ཐམ་པའི་མཐུན་འགྱུར་ཞུ་སྤྲོད་བྱུང་ཡོད། གསུམ་པ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་ཁྱབ་ཁོངས་ལས་བྱེད་147ནས་སྨན་བཅོས་བྱས་པའི་སྨན་གྲོན་སྒོར་འབུམ་བཞི་དང་95,444ཐམ་པ་མཐུན་རྐྱེན་ཞུས། དེ་བཞིན་ཁྱབ་ཁོངས་ལས་བྱེད་གྲངས་124ལ་སྒོར་473,780ཐམ་པ་དགོས་ངེས་སྨན་གྱི་མཐུན་རྐྱེན་ཞུས། བཞི་པ། བོད་མིའི་ས་གནས་འཕྲོད་བསྟེན་སྨན་ཁང་ཁག་21སོ་སོར་ཡོངས་གྲགས་སྔོན་འགོག་གི་ཡོ་བྱད་དགོས་མཁོ་ལྟར་ཁབ་སི་རིན་ཇི་དང་རླངས་གསོའི་འཕྲུལ་ཆས། ལག་ཤུབས། ཁྲག་ཤེད་ལྟ་དཔྱད། ལྗིད་ཚད་ཀྱི་འཕྲུལ་ཆས་བཅས་དུས་ཐོག་མཐུན་རྐྱེན་ཞུས། ལས་འཆར་སྡེ་ཚན་ཆུའི་ལས་གཞི་དང་པོ་སྦིར་སྡེ་དགེ་ཁྱབ་ཁོངས་ལི་ལི་གྲོང་སྡེའི་ཆུ་མཛོད་ལས་གཞིའི་ཆེད་ཁྱོན་འགྲོ་གྲོན་ཧིན་སྒོར་འབུམ་བཞི་དང་807,763ནས་ཨ་རིའི་སྲིད་གཞུང་PRMགྱི་རོགས་དངུལ་འབུམ་བཞི་དང་801,761བསྩལ་བ་དང་། མི་མང་ནས་སྒོར་6,200བསྡུ་ཆ་བསྡུས་ཏེ་ལས་གཞི་དེ་དག་2023ཟླ་བ་7པའི་ཚེས་14ཉིན་ལེགས་གྲུབ་ཀྱིས་གཞིས་མི་གྲངས་250ལ་འཐུང་ཆུའི་གནས་སྟངས་བཟང་དུ་ཕྱིན་ཡོད། གཉིས་པ། བན་དྷ་ར་འཕྲོད་བསྟེན་སྨན་ཁང་གི་ཆུ་ཚགས་གསར་ཉོའི་ཆེད་ཨ་རིའི་སྲིད་གཞུང་PRMནས་རོགས་དངུལ་180,000ཐམ་པ་བསྩལ་བར་ཆུ་ཚགས་ཤོང་ཚད་ལི་ཊར་25ཅན་ཞིག་2023ཟླ་བ་6པའི་ཚེས་2གསར་ཉོ་ཐུབ་པ་བྱུང་ཡོད། གསུམ་པ། ཨོ་ཏི་ཤ་གྲོང་སྡེ་གཉིས་པའི་ཆུ་མཛོད་ཉམས་གསོའི་ཆེད་ཨ་རིའི་སྲིད་གཞུང་PRMནས་རོགས་དངུལ་ཧིན་སྒོར་302,856གནང་སོན་བྱུང་བར་ཕྱི་ལོ་2023ཟླ་བ་5པ་ནང་ལག་བསྟར་ཟིན། བཞི་པ། ཁེ་ར་ཀེམ་ཁྱབ་ཁོངས་གོང་དཀར་ཆོས་སྡེ་དགོན་པའི་ཆུ་མཛོད་གསར་རྒྱག་ཆེད་ཨ་རིའི་སྲིད་གཞུང་PRMནས་རོགས་དངུལ་སྒོར་གྲངས་འབུམ་602,200ཐམ་པ་གནང་བ་བཞིན་ཕྱི་ལོ་2023ཟླ་བ་3པའི་ནང་གྲུབ་ཟིན། ལྔ་པ། ཀྲུ་ཀྲིང་ཁྱབ་ཁོངས་ཉེ་རིང་གྲོང་གསེབ་ཀྱི་འཐུང་ཆུའི་སྦུབས་མདོང་གསར་སྒྲིག་ཆེད་ཧིན་སྒོར་འབུམ་406,615དམིགས་བསལ་སྔོན་རྩིས་ཁོངས་ནས་བཀའ་འཁྲོལ་ཞུ་སྩལ་ལྟར་2023ཟླ་བ་6པའི་ཚེས་20ཉིན་ལས་གཞི་ལེགས་གྲུབ་ཟིན། དྲུག་པ། བོན་གཞིས་ས་གནས་སུ་ཉི་འོད་གློག་དང་ཆུ་འཐེན་འཕྲུལ་ཆས་གསར་འཛུགས་ཆེད་ཨ་རིའི་སྲིད་གཞུང་PRMནས་རོགས་དངུལ་འབུམ་བརྒྱད་དང་5500ཐམ་པ་གནང་བ་བཞིན་གསར་འཛུགས་ཟིན། བདུན་པ། ཨ་རིའི་རོགས་ཚོགས་PRMགྱིས་ཧུན་སུར་གྲོང་སྡེ་F དང་Jགཉིས་སུ་འཐུང་ཆུའི་སྦུབས་མདོང་བརྗེ་ལེན་དང་ཆུ་མི་ཊར་གསར་འཛུགས་ཆེད་སྒོར་258,016བསྩལ་བ་ལྟར་ཕྱི་ལོ་2023ཟླ་བ་10པའི་ནང་ལས་གཞི་ལག་བསྟར་ཞུས་ཡོད། བརྒྱད་པ། ཨ་རིའི་PRM རོགས་ཚོགས་ནས་སྒོར་འབུམ་13 དང་7400 དང་མི་མང་གི་བསྡུ་ཆ་སྒོར་འབུམ་གཉིས་མཉམ་རུབ་ཐོག་ཨོ་ཏི་ཤ་གཞིས་གྲོང་བཞི་པའི་མི་མང་ཆེད་གནམ་བདེ་ཆུ་མཛོད་ཀྱི་ལས་གཞི་ལེགས་གྲུབ་ཟིན། དགུ་པ། ཌེལ་ཧོར་ཨམ་རིད་ཀོ་ཁྲིའི་ཆུ་མཛོད་གསར་རྒྱག་ཆེད་ཨ་རིའི་PRM རོགས་ཚོགས་ནས་འབུམ་གསུམ་དང་74,487བསྩལ་བ་ལྟར་ལས་གཞི་མཇུག་སྒྲིལ་ཟིན། 10པ། འཇར་མན་གཱར་རོགས་ཚོགས་ནས་བདེ་སྐྱིད་གླིང་དུ་ཆུ་ཚགས་གསར་འཛུགས་ཆེད་སྒོར་འབུམ་10 དང་402,360ཐམ་པ་དང་། སིམ་ལ་ཁ་ར་པ་ཐར་ཆུ་འབྲུ་གསར་རྒྱག་ཆེད་སྒོར་འབུམ་གསུམ་དང་302,657བཅས་གནང་སོན་ལྟར་ལས་གཞི་ལེགས་གྲུབ་ཟིན། 11། དམིགས་བསལ་སྔོན་རྩིས་ཁོངས་ནས་ཏེ་ཛུ་ས་གནས་ཀྱི་ལེགས་ཤག་ཆེད་གནམ་བདེ་ཆུ་མཛོད་གསར་རྒྱག་2023ཟླ་བ་དང་པོའི་ཚེས་30ཉིན་ལེགས་གྲུབ་ཟིན་པ་དང་། སྦུབས་མདོང་ཆུ་འདྲེན་2024ཟླ་བ་2པའི་ཚེས་29ཉིན་གྲུབ་ཟིན། 12། ཀྲུ་ཀྲིང་ཁྱབ་ཁོངས་དགེ་གླིང་གྲོང་གསེབ་ཏུ་ཆུ་མཛོད་གསར་རྒྱག་ཆེད་སྒོར་འབུམ་ལྔ་དང་808,060ནས་ཨ་རིའི་སྲིད་གཞུང་PRMགྱི་རོགས་དངུལ་སྒོར་འབུམ་བཞི་དང་བཀའ་འཁྲོལ་བསྩལ་བ་དང་། མི་མང་ནས་བསྡུ་ཆ་སྒོར་འབུམ་གཅིག་དང་སྟོང་ཕྲག་38་60ཐམ་པ་མཁོ་སྒྲུབ་ཀྱིས་ལས་གཞི་དེ་དག་2023ཟླ་བ་12པའི་ཚེས་4ཉིན་ལག་བསྟར་ཞུས་ཟིན། གཙང་སྤྲོད་ལས་གཞི་དང་གསང་སྤྱོད་གསར་རྒྱག་ཉམས་གསོ། དང་པོ། བོད་མིའི་ས་གནས་ཁག་གི་སྤྱི་སྒེར་དང་དགོན་སྡེ་ཁག་བཅས་པ་ཁྱོན་གྲངས་21ལ་གསང་སྤྱོད་དང་ཁྲུས་ཁང་གསར་རྒྱག་དང་ཉམས་གསོའི་ལས་གཞི་ལེགས་གྲུབ་ཟིན་པའི་རོགས་དངུལ་རྒྱ་ཆེ་བ་ཨ་རིའི་སྲིད་གཞུང་PRMདང་འཇར་མན་གཱར་རོགས་ཚོགས། དེ་བཞིན་ཚོགས་སྡེ་ཁག་དམིགས་བསལ་རྩིས་འགོའི་འོག་བཅས་ནས་རོགས་རམ་དགོངས་བཞེས་གནང་བ་ཁྱོན་བསྡོམས་སྒོར་འབུམ་62 དང་705,639 དང་། གཞན་ཡང་དགོན་པ་དང་ས་གནས་སོ་སོའི་མི་མང་ནས་ལས་གཞིའི་འགྲོ་གྲོན་དངུལ་འབོར་གྱི་ཆ་ཤས་ཐབས་འཚོལ་གནང་བ་ཁྱོན་བསྡོམས་སྒོར་602,200ཆགས་ཀྱི་འདུག་པར་ཁུངས་སོ་སོའི་གསང་སྤྱོད་ཀྱི་དཀའ་ངལ་ཕན་ཐོགས་བྱུང་། གསང་སྤྱོད་ཀྱི་དཀའ་སེལ་ཕན་ཐོགས་བྱུང་། གཉིས་པ། བོད་མིའི་ས་གནས་ཁག་ལྔ་ནང་ཤང་མཛོད་གསར་རྒྱག་དང་ཉམས་གསོ། ཤང་མཛོད་ཀྱི་སྦུབས་མདོང་གསར་བརྗེ་བཅས་ཀྱི་ཆེད་ཨ་རིའི་སྲིད་གཞུང་PRM ད་དམིགས་བསལ་རྩིས་འགོ་ནས་རོགས་རམ་དགོངས་བཞེས་གནང་བ་ཁྱོན་བསྡོམས་སྒོར་འབུམ་15 དང་83629་དང་། དེ་བཞིན་ས་གནས་མི་མང་ནས་ལས་གཞིའི་འགྲོ་གྲོན་གྱི་ཆ་ཤས་ཐབས་འཚོལ་གནང་བ་ཁྱོན་བསྡོམས་སྒོར་འབུམ་4 དང་14541་ཐམ་པ་བེ་སྟོང་གི་ཤང་མཛོད་གསར་རྒྱག་དང་ཉམས་གསོ་ལེགས་གྲུབ་ཟིན་ཡོད། གསུམ་པ་ཀྲུ་ཀྲིང་ཁྱབ་ཁོངས་PI་ལའིན་གཞིས་གྲོང་དུ་ཆུ་ཡུར་གསར་རྒྱག་ལས་གཞི་དང་འབྲེལ་ཧོར་ཚེ་རིང་དང་སྐལ་བཟང་ཁང་ཉེ་འགྲམ་གྱི་ཆུ་ཡུར་ཉམས་གསོ་བཅས་ཨ་རིའི་སྲིད་གཞུང་PRMགྱི་རོགས་དངུལ་སྒོར་འབུམ་2 དང་35300་ཐམ་པ་དང་དམིགས་བསལ་རྩིས་འགོའི་འོག་ནས་འབུམ་7 ཐམ་པ་དགོངས་བཞེས་གནང་བ་བཞིན་ལས་གཞི་ལེགས་གྲུབ་ཟིན། ཨར་ལས་འཛུགས་སྐྲུན་ལས་གཞི། མན་སྤར་སྨན་ཁང་གི་སྨན་བཅོས་དང་ཁྲག་ལུད་བརྟག་དཔྱད་སྨན་སྤྲོད། ནད་གསོ་ཁང་བཅས་གསར་རྒྱག་ལས་གཞིར་དམིགས་བསལ་རྩིས་འགོའི་འོག་ནས་སྒོར་འབུམ་24 དང་39150་ཐམ་པ་བཀའ་འཁྲོལ་སྩལ་ཐོབ་བཞིན་ཕྱི་ཟླ་3་པའི་ནང་ལས་གཞི་ལེགས་གྲུབ་ཟིན་ཡོད། གཉིས་པ་མན་སྤར་སྨན་ཁང་གི་སྒེའུ་ཁུང་ཉམས་གསོ་དང་ཚོན་རྩི་གཏོང་རྒྱུའི་ལས་གཞིར་དམིགས་པའི་སུད་སི་བི་མ་ལ་རོགས་ཚོགས་ནས་སྒོར་འབུམ་3 དང་51,320་ཐམ་པ་གནང་བ་བཞིན་ཕྱི་ཟླ་11་ནང་ལས་གཞི་ལེགས་གྲུབ་ཟིན་ཡོད། ཐུབ་ཡོད། གསུམ་པ་མེའོ་འཕྲོད་བསྟེན་སྨན་ཁང་གི་ཁང་པ་ཉམས་གསོའི་ཆེད་སྒོར་འབུམ་11 དང་55747་སུད་སི་བི་མ་ལ་རོགས་ཚོགས་ནས་གནང་བ་བཞིན་ལས་གཞི་མཇུག་སྒྲིལ་ཟིན། བཞི་པ་སྔོན་འགོག་སློབ་གྲྭའི་མཐའ་མཚམས་ར་བ་དང་། མདུན་ངོས་ཀྱི་གྱང་ར། གས་ཆག་ལ་བརྟེན། སློབ་ཕྲུག་དང་ལས་བྱེད་ཀྱི་བདེ་འཇགས་དང་ས་ཆ་སྲུང་སྐྱོབ་སླད་དམིགས་བསལ་རྩིས་འགོ་ནས་འགྲོ་གྲོན་སྒོར་འབུམ་139 དང་89360་བཀའ་འཁྲོལ་ཐོབ་པ་བཞིན་ཕྱི་ལོ་2024་ཟླ་བ་3་པའི་ནང་ལས་གཞི་མཇུག་སྒྲིལ་ཟིན། ལྔ་པ་སྔོན་འགོག་སློབ་གྲྭའི་ལས་ཤག་དང་སྤྲུལ་སྐུའི་སྡོད་ཁང་ཁག་ཅིག་ཉམས་གསོ་སླད་དམིགས་བསལ་རྩིས་འགོ་ནས་འགྲོ་གྲོན་སྒོར་འབུམ་23 དང་94000་བཀའ་འཁྲོལ་ཞུ་ཐོབ་བཞིན་ལེགས་གྲུབ་ཟིན། དྲུག་པ་བོན་གཞིས་འཕྲོད་བསྟེན་སྨན་ཁང་གི་སྨན་བཅོས་ཁང་བཟོ་བཅོས་དང་ཚོན་རྩི་གཏོང་རྒྱུ། དམིགས་བསལ་སྔོན་རྩིས་ཁོངས་ནས་སྒོར་འབུམ་1 དང་207,794་ཐམ་པ་བཀའ་འཁྲོལ་ཞུ་ཐོབ་ལྟར་ཕྱི་ཟླ་9་པའི་ནང་ལས་གཞི་མཇུག་སྒྲིལ་ཟིན། བདུན་པ། ཁེ་ར་འཕྲོད་བསྟེན་སྨན་ཁང་གི་ཁང་ཁུངས་དང་མདུན་ཐང་འགྲོ་ལམ་ཉམས་གསོའི་ཆེད་འཇར་མན་གཱརޑ་རོགས་ཚོགས་ནས་ཧིན་སྒོར་འབུམ་1 དང་15320་ཐམ་པ་གནང་བ་བཞིན་ཕྱི་ལོ་2023་ཟླ་བ་10་པའི་ནང་མཇུག་སྒྲིལ་ཟིན། བརྒྱད་པ་གངས་སྐྱིད་གཟིགས་སྤོས་རྩེད་ཐང་ཉམས་གསོའི་ཆེད་འཇར་མན་གཱརޑ་རོགས་ཚོགས་ནས་ཧིན་སྒོར་འབུམ་11 དང་49197་གནང་བ་དང་ཕྱི་ལོ་2024་ཟླ་བ་3་པའི་ནང་ལས་གཞི་མཇུག་སྒྲིལ་ཟིན། དགུ་པ་མེའོ་འཕྲོད་བསྟེན་སྨན་ཁང་གི་ནད་པ་འོར་འདྲེན་སྣུམ་འཁོར་འཇོག་སའི་ཁང་པ་གསར་སྐྲུན་སླད་དམིགས་བསལ་རྩིས་འགོ་ནས་སྒོར་97191་གསོལ་སྩལ་དང་ཕྱི་ལོ་2023་ཟླ་བ་12་ནང་ལེགས་པར་གྲུབ་ཡོད། 10་པ་ཨི་ཊ་ལི་བི་མ་ལའི་ཨེ་སོ་སི་ཨེ་ཤན་རོགས་ཚོགས་ནས་ཧིན་སྒོར་འབུམ་11 དང་55747་གནང་བ་ལྟར་མེའོ་སྨན་ཁང་གི་ནད་གསོ་ཁང་གསར་རྒྱག་ལས་གཞི་ལེགས་གྲུབ་ཟིན། སྨན་ཁང་ཡོ་བྱད་དང་འཕྲུལ་ཆས་གསར་ཉོ། དང་པོ། སུད་སི་བི་མ་ལ་ཨེ་སོ་སི་ཨེ་ཤན་རོགས་ཚོགས་ནས་སྒོར་འབུམ་6 དང་54000་གནང་བ་ལྟར་བདེ་སྐྱིད་གླིང་སྨན་ཁང་ཁྲག་ལུད་བརྟག་དཔྱད་འཕྲུལ་ཆས་ཕྱི་ཟླ་7་པའི་ནང་མཁོ་སྒྲུབ་ཟིན། གཉིས་པ། སྦིར་འཕྲོད་བསྟེན་སྨན་ཁང་དུ་སོ་ཡི་འཕྲུལ་ཆས་དང་། UV ཅེམ་བར་མེད་རྐྱེན་ནད་པར་དུས་ཐོག་སྨན་བཅོས་ཐུབ་མིན་གྱི་དཀའ་སེལ་སླད་སུད་སི་བོད་ཀྱི་བུད་མེད་ཚོགས་པས་ཧིན་སྒོར་25000་ཐམ་པ་གནང་བ་བཞིན་ཕྱི་ལོ་2023་ཟླ་བ་6་པའི་ནང་གསར་ཉོ་ཞུས་ཟིན། གསུམ་པ། སུད་སི་བི་མ་ལ་རོགས་ཚོགས་ནས་སྦིར་སྨན་ཁང་གི་ཁྲག་ལུད་བརྟག་དཔྱད་ཀྱི་འཕྲུལ་ཆས་དང་། སོ་ཡི་འཕྲུལ་ཆས་གསར་ཉོའི་ཆེད་སྒོར་82566་དང་ཡང་ཀམ་པུ་ཊར་གཅིག་གསར་ཉོའི་ཆེད་སྒོར་49000་ཐམ་པ་བཅས་རོགས་རམ་གནང་སོན་བྱུང་། བཞི་པ། ཡིད་བཞིན་ནོར་བུ་རོགས་ཚོགས་ཀྱི་མཐུན་འགྱུར་འོག་མེའོ་འཕྲོད་བསྟེན་སྨན་ཁང་ནང་གཅིན་སྙི་གྲང་ཚད་མང་ཉུང་བརྟག་དཔྱད་ཀྱི་འཕྲུལ་ཆས་དང་ཁྲག་བརྟག་དཔྱད་ཀྱི་འཕྲུལ་ཆས་གཅིག་དང་ཏེ་ཛུ་འཕྲོད་བསྟེན་སྨན་ཁང་དང་མངོན་དགའ་སློབ་གྲྭའི་ཡིག་ཚང་དུ་ཀམ་པུ་ཊར་རེ། སྦིར་ནང་ཆེན་གཞིས་ཆགས་དུ་ཆུ་ཚགས་གསར་ཉོ་གསར་འཛུགས་ཀྱི་ལས་གཞི་བཅས་ཆེད་སྒོར་162,437་གནང་སོན་བྱུང་ཡོད། ལྔ་པ། འཇར་མན་གཱརޑ་རོགས་ཚོགས་ནས་སྒོར་འབུམ་8 དང་100,037་གནང་བ་བཞིན་ཕྱི་ལོ་2024་ཟླ་བ་3་པའི་ནང་མན་སྤར་འཕྲོད་བསྟེན་སྨན་ཁང་དུ་ནད་པ་འོར་འདྲེན་སྣུམ་འཁོར་ཞིག་སྤུས་གཟིགས་ཐུབ་པ་བྱུང་ཡོད། དྲུག་པ། ཨ་རིའི་རོགས་ཚོགས་PRMནས་སྒོར་འབུམ་2 དང་9000་གནང་བ་བཞིན་མན་སྤར་སྨན་ཁང་དུ་ཁྲག་བརྟག་དཔྱད་འཕྲུལ་ཆས་ཞིག་ཕྱི་ལོ་2023་ཟླ་བ་6་པའི་ནང་གསར་ཉོ་ཞུས། བདུན་པ། ཧུན་སུར་དང་ཀོ་ལི་གྷལ་འཕྲོད་བསྟེན་སྨན་ཁང་གཉིས་ལ་ཡིད་བཞིན་ནོར་བུའི་རོགས་ཚོགས་ཀྱི་མཐུན་འགྱུར་འོག་ཀམ་པུ་ཊར་དང་པར་སྐྲུན་འཕྲུལ་ཆས་རེ་གསར་ཉོ་ཞུས་པའི་གོང་ཚད་འབུམ་1 དང་65500་སོང་ཡོད། སྨན་བཅོས་ཞབས་ཞུ་བཟང་ཤོས་ཀྱི་དཔེ་སྟོན་ལས་འཆར། དང་པོ། སྨན་བཅོས་ཞབས་ཞུའི་གནས་ཚད་འགན་ལེན་ལམ་སྟོན་ལྟར་སྨན་ཁང་ཁག་ནང་ཕྱག་བསྟར་གནང་གི་ཡོད་མེད་ཞིབ་འཇུག་སླད་ཕྱི་ལོ་2023་ཟླ་བ་4་པའི་ཚེས་25་ནས་ཟླ་བ་5་པའི་ཚེས་13་བར་འདི་གའི་ཁྱད་ལས་པ་དང་འབྲེལ་ལས་གཉིས་ནས་ལྷོ་ཕྱོགས་དང་དབུས་གཞིས་ཆགས་ཁག་ལྡི་ལི་སྦིར་ས་གནས་བཅས་སུ་རྟོག་ཞིབ་ཞུས་པ་བྱུང་ཡོད། རྟོག་ཞིབ་ཞུས་པའི་དམིགས་ཡུལ་གཙོ་བོ་སྤྱི་ཡོངས་སྨན་ཁང་གི་ཞབས་ཞུ་དང་མཐུན་རྐྱེན་དེ་བཞིན་ལས་གཞི་གཞན་ཁག་གནས་སྟངས་དཔྱད་ཞིབ་བྱ་རྒྱུ་ཡིན། གཉིས་པ། སྨན་ཁང་རྒྱུན་གནས་ཐུབ་ཐབས་དང་དཔལ་འབྱོར་བསྡུ་རུབ་དང་འབྲེལ་བའི་ཟབ་སྦྱོང་ཞིག་དབྱིན་ཡུལ་གནས་སྡོད་ཁྱད་ལས་པ་ཟླ་བ་སྒྲོལ་མ་ལགས་ནས་2023་ཟླ་བ་12་པའི་ཚེས་15་ཉིན་དྲ་ཐོག་ཏུ་སྨན་ཁང་འགན་འཛིན་གྲངས་དགུ་དང་དབུས་འཕྲོད་བསྟེན་ལས་འཆར་གྱི་འབྲེལ་ལས་བཅས་ལ་གནང་ཐུབ་པ་བྱུང་ཡོད། གསུམ་པ། ཕྱི་ལོ་2020་ནང་ས་གནས་སྨན་ཁང་ཁག་གི་ཞབས་ཞུའི་རིན་འབབ་གཏན་འབེབས་ཞུས་ཡོད་ནའང་ད་ཆ་ཡུལ་ཐང་འཕར་ཆ་རྐྱེན་པས་བསྐྱར་ཞིབ་དགོས་གལ་བཞིན་འཕྲོད་བསྟེན་འཛིན་སྐྱོང་ཚོགས་ཆུང་ནས་ཕྱི་ལོ་2023་ཟླ་བ་11་ནང་སྨན་ཁང་ཁག་གི་རིན་འབབ་བསྐྱར་ཞིབ་ཚོགས་ཆུང་ཞིག་གསར་འཛུགས་ཀྱིས་ ཁྱབ་ཁོངས་སྨན་ཁང་ཁག་གི་རིན་འབབ་ཡོངས་རྫོགས་བསྐྱར་ཞིབ་ཞུས་ཏེ་འཕྲོད་བསྟེན་འཛིན་སྐྱོང་ཚོགས་ཆུང་ཕྱི་ལོ་2024ཟླ་བ་3པའི་ནང་གོང་གསལ་རིན་འབབ་བསྐྱར་བཅོས་གཏན་འབེབས་བྱས་ཡོད། བཞི་པ། སྨན་ཁང་འགན་འཛིན་གསར་པ་བཞི་ལ་དྲ་རྒྱ་བརྒྱུད་སྨན་ཁང་ཞབས་ཞུའི་གནས་ཚད་འགན་ལེན་ལས་གཞིའི་ལམ་སྟོན་དང་འབྲེལ་བའི་ཟབ་སྦྱོང་ཞིག་2024ཟླ་བ་3པའི་ཚེས་27ཉིན་གོ་སྒྲིག་ཞུས། སྨན་ཁང་ཆེ་འབྲིང་གཉིས་ཀྱི་གནས་ཚད་དང་དགོས་ངེས་ཅན་གྱི་མཐུན་རྐྱེན། སྨན་ཁང་འཛིན་སྐྱོང་ལས་བྱེད་གསོ་སྐྱོང་དང་བདག་ཉར་སྤུས་ཚད་ཚོགས་ཆུང་ནད་པ་ལྟ་སྐྱོང་བཅས་ཀྱི་སྐོར་ལམ་སྟོན་བྱས་ཡོད། ཕྱོགས་བསྐྱོད་དང་རྟོག་ཞིབ་ལས་དོན་འདི་གའི་འབྲེལ་ཡོད་འདི་གའི་འབྲེལ་ལས་དང་ལ་དྭགས་ཟས་བཅུད་ལས་འཆར་ཚོགས་པ་ཡིས་ཁྱད་ལས་པ་མཉམ་ཁྲིད་ཀྱིས་ཕྱི་ལོ་2023ཟླ་བ་6པའི་ཚེས་20ནས་29བར་ཉིན་གྲངས་དགུ་རིང་། ལྷོ་ཕྱོགས་ཧུན་སུར་དང་ཀོ་ལི་གྷལ་གཞིས་ཆགས་གཉིས་སུ་ས་འོག་ཆུ་འདྲེན་མདོང་འཁོར་བཟོ་བཅོས་ཀྱི་སྦྱོང་བརྡར་གོ་སྒྲིག་ཞུས། ལས་དོན་གཞན་ཁག་ཅིག་འཕྲོད་བསྟེན་བཀའ་བློན་གྱི་གཞུང་འབྲེལ་ཕྱོགས་བསྐྱོད་དང་པོ་ཕྱི་ལོ་2023ཟླ་བ་5པའི་ཚེས་11ནས་17བར་ཧི་མ་ཅལ་མངའ་ཁུལ་སིམ་ལ་དང་ཀུ་ལུ་པེ་རབ་གླིང་སྤོན་ཊ་བཀྲ་ཤིས་གླིང་མཚོ་པདྨ་བཀྲ་ཤིས་ལྗོངས་བཅས་ཀྱི་བོད་མིའི་སྡོད་སྒར་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་ཞུས། སྐབས་དེ་དུས་སྨན་ཁང་ཁག་ལ་ཡང་ལྟ་སྐོར་ཕྱིན་པ་རེད། གཉིས་པ་ཕྱི་ལོ་2023ཟླ་བ་9པའི་ནང་རྡ་ས་ཁུལ་དང་སིད་པུར་མན་ཌི། ཅ་མུན་ཌ་བཅས་ཀྱི་ས་གནས་ཁག་ཏུ་བོད་མིའི་འདུ་གནས་ཁག་དང་སློབ་གྲྭ་རྒས་གསོ་ཁང་སྨན་རྩིས་ཁང་དགོན་པ་ཁང་། སྣེ་ལེན་འབྲེལ་མཐུད་ཁང་ཚོགས་སྡེ་ཁག་ཡོངས་རྫོགས་ལ་གཞུང་འབྲེལ་ཕྱོགས་བསྐྱོད་ཞུས། ལྷག་པར་སྣེ་ལེན་ཁང་དུ་བོད་ནས་གསར་དུ་ཕེབས་མཁན་བོད་མི་ཁག་ཅིག་ཐུག་འཕྲད་ཀྱིས་རྒྱལ་སྤྱིའི་སྟེང་གི་བོད་དོན་གནས་ཚུལ་སྐོར་གཏམ་བཤད་ཞུས། དེ་རྗེས་ཀུན་ཕན་ནད་གསོ་ཁང་དུ་གཞོན་སྐྱེས་ཁག་གིས་ཐུག་འཕྲད་བྱས་ཡོད། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་རྡ་ས་མེག་གྷན་ཁུལ་གྱི་མི་མང་རྣམས་ལ་གཏམ་བཤད་ཞུས། འཕྲོད་བསྟེན་དྲུང་ཆེའི་གཞུང་འབྲེལ་ཕྱོགས་བསྐྱོད་ཕྱི་ལོ་2023ཟླ་བ་6པའི་ཚེས་15ཉིན་སྦིར་ཁུལ་གཞུང་འབྲེལ་ཕྱོགས་བསྐྱོད་དང་སྦྲགས་སྦིར་སྡེ་ནང་གསུམ་གྱི་ས་གནས་འགོ་འཛིན་མཉམ་ཁྱབ་ཁོངས་སྦིར་སྨན་ཁང་གི་ལས་ཤག་གསར་རྒྱག་ཞུ་འཆར་ས་ཆ་རྟོག་ཞིབ་དང་སྦིར་དང་ཅོང་ཏ་ར་སྨན་ཁང་གཉིས་ལ་སྐོར་སྐྱོད་དང་ལས་བྱེད་ཐུག་འཕྲད་བྱས་ཡོད། ཐད་ཀའི་འཛིན་སྐྱོང་སྡེ་ཚན། མངོན་དགའ་སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། སློབ་གྲྭའི་དམིགས་ཡུལ་ལྟར་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་སློབ་ཕྲུག་ཚོར་སློབ་ཡོན་ཤེས་ཡོན་སློབ་ཁྲིད་གཙོ་བཟུང་ཐོག་གཟུགས་པོ་དང་སེམས་ཁམས་འཕྲོད་བསྟེན་བསམ་བློ་ཡར་རྒྱས་གཏོང་རྒྱུ་བཅས་ཆེད་ལས་ཆེད་ལས་བྱེད་གྲངས་35རྣམས་རྒྱུན་དུ་མཉམ་རུབ་སློབ་ཁྲིད་དང་གསོ་སྐྱོང་ལྟ་རྟོག་བཅས་ཀྱི་ལས་ཁུར་ཞུ་བཞིན་པ་དང་བོད་ཕྲུག་ཚོའི་ནང་མིར་གོ་བསྡུར་གྱིས་ལམ་སྟོན་ཞབས་ཞུ་དེའང་ག་ཚོད་རེད། ལམ་སྟོན་ཞབས་ཞུ་དེ་ཡང་གལ་གནད་ཆེ་བ་ཞིག་ལ་ངོས་འཛིན་ལག་བསྟར་ཞུ་བཞིན་ཡོད། དང་པོ་སློབ་གྲྭར་ཕྲུ་གུ་ལོ་ན་5ནས་40བར་གྱི་སློབ་ཕྲུག་ཕོ་མོ་གྲངས་47ཡོད་པ་རྣམས་རྒྱ་གར་ནང་གི་བོད་མིའི་ཟློས་གར་ཁག་དང་བལ་ཡུལ་འབྲུག་བོད་བཅས་ནས་ཡོད། བོད་ཕྲུག་མང་ཆེ་བ་བསམ་བློ་དང་གཟུགས་པོ་ཚོར་ཤེས་བཅས་ཀྱི་གནས་སྟངས་ཞན་པའི་དཀའ་ངལ་ཡོད། གཉིས་པ། དགེ་ཆེ་གཙོས་དགེ་རྒན་རྣམས་ནས་སློབ་ཁྲིད་གནང་རྒྱུ་དང་དེ་ཡང་སློབ་གྲྭའི་འཛིན་གྲྭ་མང་ཆེ་བར་བོད་ཡིག་དང་ཨང་རྩིས་དབྱིན་ཡིག་བཅས་ཀྱི་སློབ་ཁྲིད་དང་ཟས་གསོ། ཚེམ་བུ། ཡན་ལག་བཟོ་སྐྲུན། རི་མོ་དང་ལྡུམ་ར་འདེབས་ལས་སོགས་ཀྱི་སྦྱོང་བརྡར་ཁག་ཀྱང་གལ་ཆེར་བཟུང་སྟེ་དེ་དག་གི་བསམ་པའི་གོ་དོན་དང་ལག་རྩལ་ཡར་རྒྱས་གཏོང་ཐབས་ཞུས་དང་ཞུ་མུས་ཡིན། གོང་གསལ་གཏན་འབེབས་སློབ་ཚན་ཁོངས་མ་ཚུད་པའི་ཕྲུ་གུའི་གནས་སྟངས་ཧ་ཅང་ཞན་པ་རྣམས་ཀྱི་ཆེད་དུ་དམིགས་བསལ་ཚོར་ཤེས་ཡར་རྒྱས་གཏོང་ཐབས་ཆེད་འཛིན་གྲྭ་ཞིག་ཀྱང་ཡོད། གཏན་འབེབས་སློབ་ཚན་ཁོངས་ཡོད་པའི་སློབ་ཕྲུག་རྣམས་ཉེ་འཁོར་གྱི་སྤྲོ་གསེང་བྱ་ཡུལ་ཁག་ཏུའང་སྐོར་སྐྱོད་དུ་མཉམ་ཁྲིད་ཞུས་དང་ཞུ་མུས་སུ་ཡོད། གསུམ་པ། བུ་གཅིག་རཱཇ་པུར་གནའ་བོའི་སློབ་གྲྭར་སྔ་དགོང་སྐྱེལ་ལེན་བྱེད་བཞིན་ཡོད། བཞི་པ། སློབ་གྲྭའི་ཁྱིམ་ཚང་ཕ་མ་ཚོས་སློབ་ཕྲུག་ལ་བྱམས་བརྩེ་དང་ངང་སྔ་དགོང་དང་གུང་གསེང་སྐབས་ཕ་མའི་ཚབ་བྱས་ནས་གསོ་སྐྱོང་ཞུ་སྒོ་ཁག་ཞུས་དང་ཞུ་མུས་ཡིན། ལྔ་པ། ཕྱི་བཅོས་གསོ་ཐབས་དང་འཕྲོད་བསྟེན་ལས་བྱེད་ནས་སློབ་ཕྲུག་ཚོའི་གཟུགས་པོ་དང་འཕྲོད་བསྟེན་གནས་སྟངས་ཡར་རྒྱས་གང་ཐུབ་ཆེད། ལུས་ཀྱི་དབང་རྩའི་ནུས་པ་ཉམས་པའི་ཕྲུ་གུ་ཚོར་ཉིན་ལྟར་དགོས་ངེས་ཀྱི་བཅོས་གསོ། ཕྱི་བཅོས་གསོ་ཐབས་དང་ལུས་རྩལ་ཁག་སློབ་བཞིན་ཡོད། འདི་གའི་དམིགས་ཚད་གཙོ་བོ་ལུས་པོའི་གནས་སྟངས་དང་གཡོ་འགུལ་བྱ་རྒྱུའི་ཡར་རྒྱས་གཏོང་ཐབས་དང་མ་འོངས་གཟུགས་གཞི་དང་གཟུགས་གཞིར་དཀའ་ངལ་མི་འཕྲད་པའི་སྔོན་འགོག་བྱ་རྒྱུ་ཡིན། དེ་སྔ་སྔ་དགོང་སྨན་སྤྲོད་དགོས་དང་སྨན་བཅོས་དགོས་ཁག་ཀྱང་གང་ཐུབ་ཞུས་དང་ཞུ་མུས་ཡིན། དྲུག་པ། ལོ་འཁོར་དབྱར་ཁའི་གུང་གསེང་ཟླ་གཉིས་མཚམས་ཕ་མས་ཕྲུ་གུ་ནང་དུ་བསུ་ལེན་མ་ཐུབ་པ་རྣམས་སྐྱོ་སངས་ཆེད། ཕྱི་བཅོས་ཁྱད་ལས་པས་སློབ་ཕྲུག་ཚོ་ཆུ་རྐྱལ་རྒྱབ་སར་ཁྲིད་ཐུབ་པར་ཕྲུ་གུ་ཚོ་དགའ་ཚོར་ཆེན་པོ་བྱུང་ཡོད། དེ་བཞིན་རྒྱ་གར་དང་བླངས་པ་ཞིག་ནས་སློབ་ཕྲུག་ཚོའི་སྐྱོ་སྣང་སེལ་བ་དང་ངལ་གསོ་ཐོབ་ཆེད་སློབ་ཁྲིད་ཀྱང་གནང་ཐུབ་པ་བྱུང་ཡོད། བདུན་པ། 2023ཟླ་བ་12པའི་ཚེས་3རྒྱལ་སྤྱིའི་དབང་པོ་ཞན་པའི་ཉིན་མོར་སྐུ་མགྲོན་རྣམས་གདན་ཞུས་ཀྱིས་སློབ་ཕྲུག་ཡོངས་ནས་རུ་སྒྲིག་གཟིགས་འབུལ་དང་གཞས་སྣ་འཁྲབ་སྟོན། རྩེད་སྣ་འགྲན་བསྡུར་བཅས་ཀྱི་ལམ་ནས་དུས་ཆེན་སྲུང་བརྩི་ཞུས་ཡོད། བརྒྱད་པ། སློབ་གྲྭ་དང་ཁྱིམ་ཚང་ཆེད་དགོས་མཁོའི་ཅ་དངོས་དང་འཕྲུལ་ཆས་གསར་ཉོ་ཞུས་པ་དང་། དངོས་སློབ་ཀྱི་ས་ཆ་མིང་བསྒྱུར་གྱི་ལས་དོན། ཁྱིམ་ཚང་གི་ཁང་ཁུངས་ཉམས་གསོ་སོགས་ཀྱི་ལས་དོན་ཆེ་ཕྲ་ཆུང་གསུམ་ཞུས་པའི་ཞིབ་ཕྲའི་གནས་སྟངས་ཁག་ལས་བསྡོམས་རྒྱས་པའི་ནང་གསལ་ཡོད། རྡ་ས་ལྷ་རྒྱལ་རི་ནད་གསོ་ཁང་། ནད་གསོ་ཁང་དུ་གྲྭ་བཙུན་ནད་པ་གྲངས་26ཕེབས་ཡོད་པ་རྣམས་ལ་བཞུགས་གནས་དང་གཟིམ་ཤག་གཟིམ་ཆས། ཞལ་ལག་དང་ཤིང་ཏོག་སོགས་ཀྱི་མཐུན་རྐྱེན་ཞུས་ཡོད། འདི་ལོའི་ནད་གསོ་ཁང་གི་ཟད་གྲོན་དང་གློག་རིན། རླངས་རྫས། ཕུ་རིན། ཙག་རྩི་བཅས་ཀྱི་འགྲོ་གྲོན་བསྡོམས་སྒོར་203535དང་ལས་བྱེད་གཉིས་ཀྱི་ཕོགས་ཐོབ་བསྡོམས་སྒོར 489348ཐམ་པ་བཅས་སོང་ཡོད། ཁྱབ་ཁོངས་རང་སྐྱོང་གི་སྡེ་ཚན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། དང་པོ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་འཛིན་སྐྱོང་ ཚོགས་མི་12དང་ལས་བྱེད་གྲངས་གསུམ། ས་གནས་འབྲེལ་མཐུད་སྨན་པ་10ཡོད། ལྷན་ཚོགས་ཀྱིས་ཁྲིམས་ཡིག་དོན་ཚན་10པ་དགོངས་དོན་ཕྱི་ལོ་2005ལོར་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ཀྱི་དེབ་སྐྱེལ་ཞུ་སྤྲོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་ཀྱིས་ཕྱི་ལོ་2006ལོར་དེབ་སྐྱེལ་འགོ་འཛུགས་ཞུས། ཕྱི་ལོའི་ནང་སྨན་པ་གྲངས་11དེབ་སྐྱེལ་གནང་བ། ད་བར་ཁྱོན་སྨན་པ་གྲངས་609ལྷན་ཚོགས་འོག་སྨན་པའི་དེབ་སྐྱེལ་ཞུ་སྤྲོད་ཟིན། དེ་བཞིན་ཕྱི་ལོ་2023ཟླ་བ་10པའི་ཚེས་1ནས་ཕྱི་ལོ་2024ཟླ་བ་4པའི་ཚེས་30བར་བོད་སྨན་མཐུན་གྲོགས་གྲངས་ལྔ་དེབ་སྐྱེལ་གནང་བས་ད་བར་ཁྱོན་བོད་སྨན་མཐུན་གྲོགས་གྲངས་110ལྷན་ཚོགས་འོག་དེབ་སྐྱེལ་ཞུས་ཟིན་ཡོད། གཉིས་པ། ཕྱི་ལོ་2023ཟླ་བ་4པའི་ཚེས་21ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན་སྨན་རམས་པ་བློ་བཟང་བཟོད་པ་ལགས་ཀྱིས་བོད་དང་ཧི་མ་ལ་ཡའི་སྔོ་སྦྱོར་སྨན་སྦྱོར་ཁང་དུ་རྟོག་ཞིབ་གནང་སྟེ་ཟླ་གཅིག་ནང་ཚུད་རྟོག་ཞིབ་ཀྱི་ལས་བསྡོམས་མཇུག་སྒྲིལ་ཐོག་སྨན་སྦྱོར་ཁང་དེ་བཞིན་ཚད་ལྡན་ཡོང་བར་ཆོག་མཆན་དུས་ཡུན་ལོ་3རིང་ཕར་འགྱངས་ཀྱི་ཕྱག་འཁྱེར་བསྩལ་ཡོད། གསུམ་པ། ཕྱི་ལོ་2023ཟླ་བ་4པའི་ཚེས་24། 26། 28 གསུམ་ཉིན་གསུམ་རིང་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིའི་གླིང་དུ་ཐོན་རྒྱུགས་ཆེན་མོའི་སྐབས་རྟོག་ཞིབ་དང་མཐོ་སློབ་ཀྱི་འབྲེལ་ཡོད་འཛིན་ཁང་དང་སྔོ་སྨན་ཁང་སོགས་ལ་རྟོག་ཞིབ་ཞུས་ཏེ་མཐོ་སློབ་ཀྱི་སློབ་ཕྲུག་རྣམས་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོ་སྤྲོད་གཏམ་བཤད་བྱས་ཡོད། བཞི་པ། དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་དང་། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་མཐོ་སློབ་ཏུ་སྤྱི་ཡོངས་ཀྱི་གནས་སྟངས་རྟོག་ཞིབ་ཀྱི་གནས་སྟངས་གང་ལེགས་ཡོད་པ། རྟོག་ཞིབ་ཚོགས་ཆུང་གི་ལས་བསྡོམས་ཕུལ་ཡོད། ལྔ་པ། ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན་གྲོས་གཞི་གྲོས་ཆོད་15འི་ཐོག་ལྷན་ཚོགས་ཐེངས་37པ་སྐོང་ཚོགས་ཞུས་པ་དང་། སྐབས་དེར་ཚོགས་མི་རྣམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་ལྷན་ཚོགས་ཀྱི་འདས་པའི་ལོ་ངོ་19ལྷག་གི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུས་ཡོད། ཡང་ལྷན་ཚོགས་ཚོགས་ཐེངས་39པ་དེ་བཞིན་ཕྱི་ལོ་2024ཟླ་བ་3པའི་ཚེས་4ནས་8བར་ཉིན་ལྔའི་རིང་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་སྐོང་ཚོགས་ཞུས་ཡོད་པར། གྲོས་གཞི་14འི་ཐོག་གྲོས་བསྡུར་ལྷུག་པོ་གནང་སྟེ་གྲོས་ཆོད་14ཐུབ་པ་བཞག་ཐུབ་པ་བྱུང་ཡོད། དྲུག་པ། ཕྱི་ལོ་2023ཟླ་བ་10པའི་ཚེས་1ཉིན་ལྷན་ཚོགས་ཐེངས་38པ་གྲོས་ཆོད་བྱུང་དོན་བཞིན། བྱུང་དོན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་བྱུང་རབས་དང་གལ་ཆེའི་ལས་དོན་ཇི་ཡིན་ལོ་རྒྱུས་ཕྱོགས་སྒྲིག་གི་དཔེ་དེབ་ཆེད། གལ་ཆེའི་ཡིག་ཆ་དང་པར་རིས་སོགས་ཕྱོགས་སྒྲིག་ཞུ་མུས་དང་དཔེ་དེབ་ཀྱི་ལས་དོན་བྱེད་མུས་ཡིན། བདུན་པ། ཕྱི་ལོ་2024ཟླ་བ་3པའི་ཚེས་15ཉིན། ལྷན་ཚོགས་ཀྱི་ཆེད་ལས་པ་སྨན་རྒྱ་གར་གཞུང་གི་སྨན་དང་སྨན་རྫས་ཐོན་སྐྱེད་ཁྲིམས་འཆར། Drugs and Cosmetic Act་1940ནང་གསོ་བ་རིག་པ་གསར་འཇུག་གིས་ཡོངས་ཁྱབ་གསལ་བསྒྲགས་ཀྱི་གནད་དོན་ཐོག་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་དབུ་འཛིན་དང་དགེ་ལས་རྣམས་ཀྱི་ལྷན་བསམ་ཚུལ་དང་དགག་བྱ་བསྡུ་ལེན་གྱི་ཚོགས་འདུ་སྐོང་ཚོགས་ཞུས་ཡོད། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དང་པོ་རྩིས་ལོའི་ནང་ལས་བྱེད་ངོ་མ་20ཡོད་པ་དང་ཆོད་གན་ལས་བྱེད་17། ཆོད་གན་ལས་མི་15། འབྲེལ་ཡོད་སོང་བ་11། རྩ་དགོངས་སོང་བ་13བཅས་ཀྱི་གནས་སྟངས་དང་། སྨན་རྩིས་ཁང་མ་ལག་དང་བཅས་པའི་ནང་ཁྱོན་བསྡོམས་ལས་བྱེད་620དང་སྨན་རྩིས་ཁང་སློབ་ཕྲུག་གྲངས་82། ཉམས་གསོ་སྨན་རྩིས་པ་32བཅས་བསྡོམས་114ཡོད། གཉིས་པ། སྤྱི་ཟླ་10པའི་ཚེས་23གྱི་ཧི་མ་ཅལ་གཙུག་ལག་སློབ་ཆེན། Atal Medical Research University Mandi ནས་མཐོ་སློབ་ཀྱི་སློབ་དུས་གསར་པའི་ཆེད་སྐུ་ཚབ་གཉིས་ཀྱིས་རྟོག་ཞིབ་ཏུ་ཕེབས་འབྱོར་བྱུང་བ་བཞིན་དགོས་མཁོའི་ཡིག་ཆ་དང་ཆ་རྐྱེན་གཞན་ཁག་འཐུས་ཚང་ཞུས། དེ་བཞིན་སྨན་རྩིས་སློབ་མ་སྐབས་25སློབ་ཕྲུག་གྲངས་14ལ་གོང་གསལ་གཙུག་ལག་སློབ་ཁང་དུ་དྲ་ཐོག་དེབ་སྐྱེལ་ཆ་ཚང་ཞུས་ཟིན་ཡོད། གསུམ་པ། མཐོ་སློབ་སྨན་ཁང་འདི་བཞིན་སྔ་གཞུང་ལ་དེབ་སྐྱེལ་ལས་དོན་སྔ་ཕྱིར་ཞུས་ནས་དགོས་མཁོའི་ཡིག་ཆ་རྣམས་ཆ་ཚང་ལེགས་གྲུབ་ཀྱིས་ཀང་ར་རྫོང་གི་སྨན་ཁང་ལས་ཁུངས་བརྒྱུད་རྩིས་འབུལ་ཟིན་རྗེས་ཟླ་བ་12པའི་ཚེས་1ཉིན་ལོ་གཅིག་གི་རིང་སྨན་ཁང་དེབ་སྐྱེལ་གྱི་ལག་ཁྱེར་ལག་སོན་བྱུང་ཡོད། བཞི་པ། ཨ་རི་ཨེ་མོ་རི་སྨན་གྱི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་Sir Edward Doctor Edward Pettus མཆོག་ནས་ཉིན་ལྔའི་རིང་སྨན་སློབ་རྣམས་ལ་ལུས་ཀྱི་གནས་སྟངས་སྐོར་ལག་ལེན་སློབ་ཁྲིད་གནང་རྗེས་ཡིག་རྒྱུགས་བཞེས་ཏེ་གྲུབ་འབྲས་ལེགས་སོན་བྱུང་བར་བྱ་དགའ་བསྩལ་གནང་། ལྔ་པ། ཟླ་བ་10པའི་ཚེས་10ནས་26བར་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཚོགས། རྒྱལ་ཡོངས་གསོ་བ་རིག་པའི་སློབ་མ་གསར་པའི་ཚུད་རྒྱུགས་ཟིན་རྗེས་མཐོ་སློབ་ཏུ་སློབ་མ་གསར་པ་གྲངས་10ལ་ཉིན་གྲངས་15རིང་སྔོན་འགྲོའི་སྦྱོང་བརྡར་ཕུལ་ཡོད། དེ་བཞིན་ཕྱི་ལུགས་ནད་རིགས་བརྟག་ཐབས་ལག་ལེན་སྨན་སློབ་ནང་ལ་ཕྱི་ལུགས་སྨན་པ་བཀྲ་ཤིས་སྒྲོལ་མ་ལགས་ནས་ཟླ་རེར་སློབ་ཁྲིད་ཐེངས་རེ་གནང་བཞིན་ཡོད། དྲུག་པ། སྨན་སློབ་སྐབས་24པ་རྣམས་ལ་སྔོ་འཕྲོག་ངོ་སྤྲོད་དང་སྐབས་25པ་རྣམས་ལ་སྨན་རྫས་ཀྱི་ནུས་པ་སློབ་ཁྲིད་ལྷན་དུ་པར་རིས་འདུལ་སྦྱོང་བྱེད་ཐབས། དུག་ཤེད་ཡིན་མིན་སྐོར་སློབ་ཁྲིད་བྱས། ཕྱི་ལུགས་ཚན་རིག་སློབ་ཁྲིད་ཀྱང་གནང་མུས་ཡིན། བདུན་པ། སྨན་སློབ་སྐབས་25པ་རྣམས་ཀྱི་ཟླ་དྲུག་དང་པོ་དང་ཟླ་དྲུག་གཉིས་པའི་ཡིག་རྒྱུགས་ཆ་ཚང་ལེགས་གྲུབ་ཟིན་ནས་ཡིག་རྒྱུགས་གྲུབ་འབྲས་ཀྱང་གང་ལེགས་བྱུང་ཡོད། དེ་བཞིན་སྨན་སློབ་སྐབས་21དང་རྩིས་སློབ་སྐབས་11བཅས་ཀྱི་ལོ་ལྔའི་ཐོན་རྒྱུགས་གྲུབ་འབྲས་ཆ་ཚང་ཟུར་འདོན་གྱི་ལག་ཁྱེར་ཡང་གསར་བཟོ་ཟིན་ཡོད། བརྒྱད་པ། རེས་གཟའ་ཟླ་བ་ནམ་ཡིན་ལ་སྨན་སློབ་རྣམས་ནས་རང་རང་སོ་སོའི་བརྗོད་གཞི་མི་འདྲ་བ་གསོ་བ་རིག་པའི་གོ་རྟོགས་སྐོར་དང་། གསོ་རིག་ཡིག་ཐོག་གི་རིག་གཞུང་། བསྟར་འབུལ་སྐོར། བཟང་དྲུག་གི་ཆ་ལག་ལས་གཞི་སྐོར། ཁ་ཟས་འཇུ་བྱེད་ཀྱི་མ་ལག་སྐོར། ནད་ཀྱི་མཚན་ཉིད། ནད་པའི་གནས་ཚུལ། འདར་སའི་ནད། ཕོ་བའི་ནད། རོ་དྲུག་གི་སྐོར། ཤ་ཉེའི་ཕན་ཡོན་སྐོར། རྩ་བརྟག་ཐབས། མ་རིག་པའི་སྐོར། ཆང་གི་སྐྱོན་ཡོན་སྐོར། གཉེན་པོ་སྟོབས་བཞིའི་སྐོར་བཅས་ལ་བགྲོ་གླེང་གཏམ་བཤད་སྦྱོང་བརྡར་བྱས། དགུ་པ། རྡ་ས་སྨན་སྦྱོར་ཁང་དང་། ཅོང་དར་སྨན་སྦྱོར་ཁང་གཉིས་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་བླ་མ་གོང་མའི་ཐུན་མོང་མ་ཡིན་པའི་ཕྱག་རྒྱུན་ལྟར་རིས་མེད་སྐྱེ་འགྲོ་ཡོངས་ཀྱི་འཕྲོད་བསྟེན་སྨན་ཁང་ལས་ འཕྲོད་བསྟེན་སྨན་བཅོས་སླད་གསོལ་སྨན་དང་རིན་ཆེན་རིལ་བུ། ཐང་ཕྱེ་སོགས་སྡེབ་སྦྱོར་དང་བཟོ་སྐྲུན་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་དང་དགོན་སྡེ་ཁག་ནས་འབོད་སྐུལ་གནང་བ་ལྟར་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་བཟོ་སྐྲུན་ཞུ་བཞིན་ཡོད། རྡ་ས་སྨན་གྱིས་སློབ་མ་རྣམས་ལ་སྨན་སྦྱོར་ལག་ལེན་སྐོར་སློབ་ཁྲིད་བྱེད་བཞིན་ཡོད། 10་པ། ཕྱི་ལོའི་ནང་སྨན་དང་རིན་ཆེན་རིལ་བུ་སྨན་སྣ་གྲངས་120་ལ་སྨན་རྒྱུ་ཀི་ལོ་67621་དང་ཀླད་ཀོར་8་4་སྡེབ་སྦྱོར་བྱས་ཏེ་རིལ་བུ་གྲངས་ས་ཡ་92་དང་གྲངས་ཆུང་8་བཟོ་སྐྲུན་ཞུས་པ་མ་གནས་སྒོར་ས་ཡ་232་དང་37་སོང་ཡོད། ཕྱིར་ཚོང་སྨན་སྣ་གྲངས་10་དང་སྨན་ཕྱེ་བཟང་དྲུག་བཅས་རིལ་གྲངས་འབུམ་12་དང་ཁྲི་8་བཟོ་སྐྲུན་ཞུས་པ་མ་གནས་སྒོར་ས་ཡ་7་དང་གྲངས་འབུམ་8000་སོང་། དགོན་སྡེ་ཁག་གི་བྱིན་རྟེན་ཀི་ལོ་འབུམ་4067་དང་65་ཀླད་ཀོར་དང་མ་ཎི་རིལ་བུ་ཀི་ལོ་4418་དང་གྲམ་900་དང་བདུད་རྩི་ཆོས་སྨན་ཀི་ལོ་2000་བཟོ་སྐྲུན་ཞུས། 11། སྔོ་སྦྱོར་ཉམས་ཞིབ་སྡེ་ཚན་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་གཞི་རྩར་བཟུང་ནས། ལུས་ཕན་ཉེར་མཁོའི་སླད་འཚོ་བཅུད་ཆེ་བའི་ཟས་སྨན་དང་། ལུས་ཁམས་སྙོམས་ཤིང་ནད་གཞི་སོ་སོར་ཕན་པའི་སྨན་དཔྱད་རིགས། ལུས་ཀྱི་པགས་མདངས་གསོ་བའི་བྱུག་པའི་རིགས། དུག་ལུམས་དང་ཁྲུས་རྫས་རིགས་བཅས་དེང་དུས་འགྲོ་ལུགས་ལྟར་ཚན་རིག་གི་ལམ་ནས་ཐོན་དངོས་མི་འདྲ་བ་ཇི་སྙེད་ཅིག་བཟོ་སྐྲུན་བྱེད་བཞིན་ཡོད། 12། སྨན་རྫས་ཉམས་ཞིབ་སྡེ་ཚན་ནས་བོད་ཀྱི་གསོ་རིག་གཞུང་ནས་བསྟན་པའི་རིན་ཆེན་རིགས་དང་། སྔོ་སྨན། རྩི་སྨན་སོགས་ཀྱི་སྨན་རྫས་རྣམས་ལ་ཞིབ་འཇུག་བྱས་ཏེ་སྔོ་སྨན་ངོས་འཛིན་དང་སྨན་རྒྱུ་གསར་འཚོལ། ས་གནས་འདྲ་མིན་གྱི་སྨན་རྫས་དཔེ་མཚོན་གསོག་ཉར། སྨན་རྫས་སྐོར་ལ་དཔེ་དེབ་རྩོམ་སྒྲིག་དང་ཕབ་སྒྱུར། སྨན་རྒྱུ་སྡེབ་ལེགས། བོད་ཀྱི་སྨན་རྫས་དང་འབྲེལ་བའི་ཐང་ག་དང་སྨན་རྫས་དཔེ་རིས་འབྲི་བཞེངས། དཔེ་དེབ་དང་འགྲེམས་སྟོན་བརྒྱུད་པར་རིས་ཀྱི་ལམ་ནས་བོད་ཀྱི་གསོ་བ་རིག་པ་དང་དེ་འབྲེལ་གྱི་ནང་དོན་ཁག་ངོ་སྤྲོད་བྱེད་བཞིན་ཡོད། 13། སེམས་ཁམས་འཕྲོད་བསྟེན་སྡེ་ཚན། འདི་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་རྩིས་གཉིས་ལས་བརྟེན་པའི་ལུས་སེམས་ཀྱི་འཕྲོད་བསྟེན་གཞི་རྩར་བཟུང་བའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ལྟར་རིག་གཞུང་གསར་བརྗེ་གསར་རྙིང་མང་པོའི་སྙིང་དོན་བསྡུ་ལེན་གྱིས་འགྲོ་བ་མིའི་ལུས་སེམས་གཉིས་སམ་གཙོ་བོ་སེམས་ཁམས་འཕྲོད་བསྟེན་གྱི་ཞབས་ཞུ་ཚད་མཐོར་ཡོང་ཐབས་ཆེད་ལས་དོན་སྒྲུབ་མུས་སུ་མཆིས། 14། དཔེ་དེབ་ཞིབ་འཇུག་དང་པར་སྐྲུན་སྡེ་ཚན་ནི་སྔོན་བྱོན་མཁས་དབང་རྣམས་ཀྱིས་བརྩམས་པའི་བོད་ཀྱི་སྨན་རྩིས་རིག་པའི་གཞུང་ལུགས་ཕྱོགས་སྒྲིག་དང་འཚོལ་ཞིབ་བདག་ཉར་ཕབ་སྒྱུར་པར་སྐྲུན་བྱས་པ་མ་ཟད། རྒྱུན་ཆད་ལ་ཉེ་བའི་སྨན་རྩིས་གཞུང་དང་ཉམས་ཡིག་རིགས་འཚོལ་སྒྲུབ་དང་མྱུར་སྐྱོབ། ཞིབ་འཇུག་བྱེད་རྒྱུ། གློག་རྡུལ་གྱི་དྲ་ལམ་དང་དུས་དེབ་སོགས་ནང་སྨན་རྩིས་གཞུང་ལུགས་དང་དེའི་ལག་ལེན་གྱི་ཁྱད་ཆོས་རྣམས་འཛམ་གླིང་སྟེང་གི་ཕྱི་ནང་མི་རིགས་གཉེར་ཅན་ལ་མཁོ་སྤྲོད་བྱེད་བཞིན་ཡོད། 15་པ། ཉམས་ཞིབ་སྡེ་ཚན་འདིས་ཉམས་ཞིབ་སྤྱི་དང་ལྷག་པར་ནད་རིགས་ཁག་ལ་བོད་སྨན་གྱི་ཕན་སྐྱེད་དང་། ཕྱི་ལུགས་ནས་བཅོས་དཀའ་བའི་ནད་རིགས་ལ་བོད་སྨན་གྱི་ཕན་ནུས་གང་འདྲ་ཐོན་མིན་ཞིབ་འཇུག་བྱས་ཏེ་མཐའ་མའི་གྲུབ་དོན་དེང་དུས་ཀྱི་ཚན་རིག་ཐོག་ནས་ཁུངས་སྐྱེལ་བྱེད་ཐབས་བྱེད་བཞིན་ཡོད། འདི་ར་འཕྲོད་ཁུངས་སྐྱེལ་བྱེད་ཐབས་བྱེད་བཞིན་ཡོད། 16། དཀར་དཔྱད་རྩིས་རིག་སྡེ་ཚན་ནི་ད་ལྟའི་ཆར་སྡེ་ཚན་གྱི་ཞུ་སྒོ་གཙོ་བོ་༸གོང་ས་མཆོག་བོད་ལུགས་དགུང་གྲངས་90་ཕེབས་པའི་སྐུའི་དགུང་ཀེག་རྩིས་བཞེངས་ཏེ། སྐུའི་སྐུ་ཁམས་དང་འབྲེལ་བའི་གནས་ཚུལ་ཕྱོགས་བསྡུས་ཤིག་སྐུའི་བླ་སྨན་ཞབས་ཞུ་བ་རྟ་མགྲིན་ལགས་སུ་ཕུལ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཏན་སྡོད་ཕན་རྒྱུའི་དུས་ཚོད་དང་སློབ་དཔོན་ཞལ་ཕྱོགས་ཕུལ། སྐུའི་ལྗགས་སྨིན་བཟོ་སྐྲུན་གྱི་དུས་ཚོད་ཅིག་ཀྱང་བཏོན། སྐུ་བཅར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགུ་གཏོར་ཚེས་ཆ་བཏོན། 17། 2024་བོད་གནམ་ལོ་ཤིང་འབྲུག་ལོའི་ལོ་ཐོ་རྒྱས་བསྡུས་དང་ཤོག་རྐྱང་མའི་མ་ཟིན་ལ་ཞུ་དག་ཡོངས་སུ་ཟིན་ཐོག་ལོ་ཐོ་ཤོག་རྐྱང་མ་དེ་བཞིན་ཤོག་ལྷེ་མང་དུ་དང་ས་མཐོང་བདེར་བཟོས་ཐོག་མདུན་ཅོག་ལོ་ཐོ་གསར་སྤེལ་བཅས་ཀྱི་ལས་གཞི་ཡོངས་སུ་ཟིན་ཏེ་པར་འདེབས་ཆེད་ལྡི་ལི་ཕྱི་ཚོང་ཁང་དུ་བཏང་ཟིན། དེ་བཞིན་ཕྱི་ལོ་2025་བོད་གནམ་ལོ་ཤིང་སྦྲུལ་ལོའི་ལོ་ཐོ་རྒྱས་པའི་མ་ཟིན་གློག་ཀླད་ནང་བཅུག་སྒྲིག་གིས་དེར་མཐའ་མའི་ཞུ་དག་འགྲོ་མུས། 18། རྒྱ་ཡིག་སྡེ་ཚན་འདིས་བོད་ཀྱི་སྨན་རྩིས་གཉིས་ཀྱི་རིག་གཞུང་འཛམ་གླིང་གང་སར་གནས་པའི་རྒྱ་མི་རིགས་ཀྱིས་ལོངས་སུ་སྤྱོད་ཐུབ་པ་དང་། དྲ་རྒྱའི་བརྒྱུད་སྨན་རྩིས་གཉིས་ཀྱི་རིག་གཞུང་ཁྱབ་སྤེལ་ཞུ་བཞིན་ཡོད། 19། ཅོན་ཏ་ར་དང་བདེ་སྐྱིད་གླིང་གསོ་རིག་སློབ་གཉེར་དང་ཉམས་ཞིབ་སྡེ་ཚན་ནི་བོད་ལུགས་གསོ་བ་རིག་པ་རྒྱ་གར་གཞུང་གིས་ངོས་ལེན་བྱས་པའི་ཁོངས་སུ་ཅོན་ཏ་ར་གསོ་རིག་སློབ་གཉེར་དང་ཉམས་ཞིབ། བདེ་སྐྱིད་གླིང་གསོ་རིག་སློབ་གཉེར་དང་ཉམས་ཞིབ་ཞེས་རྒྱལ་སྤྱི་དང་གནས་ཡུལ་རྒྱ་གར་གཞུང་གི་ཆབ་སྲིད་དང་ཁྲིམས་སྒྲིག་གི་སོགས་ལ་སྒོ་ཀུན་ནས་གཞི་བཅོལ་གྱིས་2024་དང་2014་དང་18་སོ་སོར་གསར་དུ་བཙུགས་ཏེ་མངའ་སྡེ་ཧི་མ་ཅལ་དང་ཨུ་ཏར་ཁཱན་བཅས་སུ་ཚོགས་པ་དེབ་སྐྱེལ་ཁྲིམས་མིའི་འོག་ཁེ་མེད་ལས་འཛིན་ཚོགས་སྡེའི་ངོ་བོར་དེབ་སྐྱེལ་ཞུས་པའི་ཐོག་རྒྱུན་ལྡན་གྱི་ལས་དོན་སྟངས་འཛིན་གནང་མིར་ཚོགས་པའི་ངོ་བོ་མཚོན་པའི་ཚོགས་གཙོ་དང་ཚོགས་མི་བཅས་ལོགས་སུ་ཡོད། ཕྱི་ལོ་2023་ཟླ་བ་12་ཙམ་ནས་ཅོན་ཏ་ར་དང་བདེ་སྐྱིད་གླིང་གསོ་རིག་སློབ་གཉེར་དང་ཉམས་ཞིབ་ཁོངས་སུ་ཡོད་པའི་ཡན་ལག་སྨན་ཁང་རྣམས་རིམ་པས་སྨན་རྩིས་ཁང་གི་ཡན་ལག་ཁོངས་སུ་ཟླ་སྒྲིལ་གྱི་ལས་དོན་གཉེར་བཞིན་ཡོད། 20། སྤུས་ཚད་སྟངས་འཛིན་སྡེ་ཚན་ནས་གསོལ་སྨན་དང་གསོ་རིག་ཐོན་དངོས་བསྡོམས་གྲངས་346་དང་སྨན་ཕྱེ་མ་གྲངས་69་ལ་ཞལ་ལེན་གྱིས་བརྟག་དཔྱད་ཞུས། རྡ་ས་སྨན་སྦྱོར་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོལ་སྨན་སྣེ་གྲངས་70་དང་ཅོན་ཏ་ར་ སྨན་སྦྱོར་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོལ་སྨན་སྣེ་གྲངས་56། སྔོ་སྦྱོར་སྡེ་ཚན་ཉམས་ཞིབ་སྡེ་ཚན་ནས་བཟོ་སྐྲུན་ཞུས་པའི་གསོ་རིག་སྨན་དཔྱད་གྲངས་72དང་བྱུག་པ་གྲངས་147ལ་སྤུས་ཚད་བརྟག་དཔྱད་ཞུས། 21། སྔོ་སྨན་འདེབས་ལས་སྡེ་ཚན་ནས་ཅོན་ཏ་ར་སྔོ་སྨན་འདེབས་ལས་ཀྱི་ལས་གཞི་ནང་སྔོ་སྨན་གུར་གུམ་དྲོད་ཁང་དུ་ཚོད་ལྟའི་ལས་འཆར་ཞིག་སྤེལ་ཟིན་པ་དང་། སྟོན་འབྲས་སྤུས་ཚད་ལེགས་པོ་ཡོད་པ་རྣམས་འདེབས་ལས་ཀྱི་ལས་གཞི་རྒྱ་སྐྱེད་ཁོངས་པོ་ལི་བེག་5000ནས་6000ནང་སྔོ་སྨན་གུར་གུམ་དང་ཨ་ཤྭ་གན་དྷ་སྡོང་འཛུགས་བྱས་པ་རྣམས་ཞིང་སར་འདེབས་འཛུགས་དང་། ཡང་བོད་མི་གཞིས་སྒར་ཁག་ནས་ཕེབས་པའི་སོ་ནམ་པ་ཅོན་ཏ་ར་སྤྱི་ཟླ་6པ་ཚེས་24ཉིན་སྨན་རྩྭ་འདེབས་ལས་སྐོར་ཟབ་སྦྱོང་གོ་སྒྲིག་ཞུས། 22། སྨན་སྦྱིན་ལོ་གཅིག་ནང་སྨན་སྦྱིན་ཆ་ཚང་ཕུལ་བའི་མི་གྲངས་5225ལ་སོང་སྒོར་འབུམ་256དང་73318དང་པེ་27དང་། བརྟག་དཔྱད་དང་ད་སྨན་བཅོས་ཀྱི་ལན་གྲངས་རེད་ཤག་དེ་མི་གྲངས་དེ། བརྟག་དཔྱད་དང་སྨན་བཅོས་ཀྱི་ལན་གྲངས་མི་གྲངས་103497ལ་ཆེད་བཅར་སྨན་སྦྱིན་སོང་སྒོར་འབུམ་375དང་64084དང་པེ་99བཅས་གནས་ཡོད་པར་མང་ཚོགས་ལ་ཐུགས་ཕན་ཐོགས་བྱུང་ཡོད། 23། ཐོན་རྫས་ལེགས་སྒྱུར། ཐོན་རྫས་ལེགས་སྒྱུར་སྡེ་ཚན་ནས་སྨན་རྩིས་ཁང་གི་ཐོན་རྫས་ཡོངས་ཀྱི་ཕྱི་ཐུམ་རྣམས་FDAའགྲོ་ལུགས་གཞིར་བཟུང་ཐོན་རྫས་སོ་སོའི་མིང་བྱང་དང་སྦྱོར་བ་ཕན་ནུས་སོགས་ཀྱི་འགྲེལ་བརྗོད་ཇུས་འགོད་སྨན་ཐུམ་གྲངས་གཅིག་དང་ཐོན་དངོས་གྲངས་བརྒྱད་ལེགས་གྲུབ་ཟིན། སྨན་རྩིས་ཁང་གི་དེབ་གྲངས་བདུན་གསོ་རིག་ཐོན་དངོས་གྲངས་2893ཚོང་འབྲེལ་ཞུས་པར་ཡོང་འབབ་སྒོར་འབུམ་33ནས་96435བྱུང་། 24རྩིས་ལོའི་ནང་སྨན་དང་ཐོན་རྫས་ཁྱོན་བསྡོམས་ཕྱི་རྒྱལ་ཁག་ལ་ཕྱིར་ཚོང་Total Export Sales་བྱུང་བ་དང་རྒྱ་གར་ནང་ཚོང་འབབ་བྱུང་བ་Total Domestic Sales་གཉིས་ཁྱོན་བསྡོམས་པས་ས་ཡ་25དང་8300000ནས་འགྲོ་གྲོན་ཆ་ཚང་འཐེན་ཏེ་གཙང་ཁེ་སྒོར་ས་ཡ་11དང་འབུམ་གཉིས་བྱུང་ཡོད། བདེ་ལེགས་སྨན་ཁང་། འདི་ག་བདེ་སྨན་ནས་ཨ་རི་Johns Hopkins University་TBཉམས་ཞིབ་བསྟི་གནས་ཁང་གི་རོགས་དངུལ་རྒྱབ་སྐྱོར་འོག་བཙན་བྱོལ་ནང་རྟེན་གཞི་བྱས་པའི་རང་རེའི་སློབ་དགོན་བཙུན་གསུམ་ནང་TBརྩ་མེད་བཟོ་རྒྱུའི་གཞི་རྒྱ་ཆེ་བའི་ལས་གཞི་ཞིག་བརྩམས་སྤེལ་ཞུས་ཏེ་ལོ་ངོ་ལྔ་པ་ཁ་གཏད་ཀྱི་ཡོད་ཅིང་། ལས་གཞི་འདི་ཉིད་མུ་མཐུད་ལག་བསྟར་ཞུ་ཆེད་རང་རེའི་བཙན་བྱོལ་སྤྱི་ཚོགས་ནང་རྟེན་གཞི་བྱས་པའི་སློབ་དགོན་བཙུན་གསུམ་ནང་TBསྨན་པ་རྣམས་ནས་ཨུ་ཏར་ཁཱནད་ས་ཁུལ་དང་སྦིར་ཁུལ་དུ་ཕྱོགས་བསྐྱོད་ཀྱིས་སྐོར་སྐྱོད་ཀྱིས་སྤྱིར་TBན་ཚ་དང་ཡང་སྒོས་མི་མངོན་པའི་TBནད་རྟགས་ཡོད་མེད་ཁྲག་ལུད་གློག་པར་བཅས་བརྒྱུད་རིམ་གསུམ་ཐོག་བརྟག་དཔྱད་ཞུས་ཡོད། TBསྨན་ཞབས་འགོ་འཛིན་ནས་ཀྱང་ཀང་ར་རྫོང་གི་TBརྩ་འགོག་གི་ལས་འཆར་དང་འབྲེལ་བའི་གལ་ཆེའི་ཚོགས་འདུར་མཉམ་ཞུགས་བྱས། དེ་བཞིན་TBནད་རྟགས་ཐོན་པ་དང་ལྷག་པར་མི་མངོན་པའི་TBནད་རྟགས་ཐོན་མཁན་གྲྭ་བཙུན་རྣམས་ལ་སྨན་བཅོས་བཏང་བའི་གནས་སྟངས་རྟོག་ཞིབ་ཀྱིས་མཇུག་སྐྱོང་སྨན་བཅོས་སྐོར་སྐྱོད་ཞུས། གཉིས་པ། ཀང་ར་རྫོང་གི་TBསྡེ་ཚན་ནས་རྒྱ་གར་རྒྱལ་ཡོངས་TBརྩ་འགོག་གི་ལས་གཞི་དང་འབྲེལ་སྤྱི་ལོ་2023ཟླ་བ་3པའི་ཚེས་10ཉིན་ཀང་ར་Regional Health and Welfare Training Centre་ཆེབ་བསྟི་གནས་ཁང་དུ་བོད་ཀྱི་སློབ་གཉེར་རྒྱུན་མཐུད་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་ཁོངས་འདི་གའི་སྨན་པ་གྲངས་ལྔ་ལ་མགྲོན་བརྡ་འབྱོར་དོན་བཞིན་མཉམ་ཞུགས་བྱས། གསུམ་པ། བོད་མིའི་སྤྱི་ཚོགས་ལ་དམིགས་ཏེ་Livelihood in Focus་ཞེས་པའི་དམིགས་བསལ་ལས་འགུལ་འོག་2023ཟླ་བ་6པའི་ཚེས་20ཐམ་པ་ནས་22བར་རྡ་སར་རྟེན་གཞི་བྱས་པའི་རང་རེའི་དགོན་སྡེ་གྲྭ་ཚང་དང་ལག་ཤེས་ལྟེ་གནས་ཁང་སློབ་གྲྭ་ཁག་གཞན་ཡང་བདེ་སྨན་དང་འབྲེལ་ཡོད་ས་གནས་ཀྱི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་Surya Uday Charitable Trust་ཞེས་པར་སྐོར་སྐྱོད་ཀྱིས་མིག་ཤེལ་བརྟག་དཔྱད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། དེ་བཞིན་Vision Spring Foundation་ནས་རྡ་སའི་བོད་མིར་མིག་ཤེལ་བརྟག་དཔྱད་ཀྱི་ལས་རིམ་མཇུག་སྐྱོང་སླད་ཟླ་བ་7པའི་ནང་སྨན་པ་དང་ལག་རྩལ་གྱི་མི་སྣ་ཆེད་གཏོང་གིས་ཕྱི་ཟླ་11དང་12བཅས་ཉིན་གཉིས་རིང་། ཕྱི་ཚེས་11དང་12བཅས་ཉིན་གཉིས་རིང་མེག་གྷན་བདེ་ལེགས་ཡ་ལ་སྨན་ཁང་དང་དེའི་རྗེས་ཕྱི་ཚེས་13ཉིན་རྡ་ས་བྱམས་པ་གླིང་རྒན་གསོ་ཁང་བཅས་སོ་སོར་སྐོར་སྐྱོད་ཀྱིས་མིག་ཤེལ་བརྟག་དཔྱད་ཞུས་པར་ཕན་ཐོགས་བྱུང་ཡོད། ཡང་མང་ཚོགས་ཀྱི་ནང་མིག་ནད་ཀྱི་དཀའ་ངལ་ཡང་མི་ཉུང་བ་ཞིག་འཕྲད་བཞིན་ཡོད་སྟབས། རྡ་ཤོད་Apex སྨན་ཁང་གི་སྨན་པ་Ophthalmologist་ཞིག་རེས་གཟའ་ཕུར་བུ་བརྟག་དཔྱད་ཨ་ནི་བརྟག་དཔྱད་གནང་གི་ཡོད་པར་རྩིས་ལོའི་ནང་མི་གྲངས་240སོ་སོ་བརྟག་དཔྱད་དང་སྨན་བཅོས་ལ་ལམ་སྟོན་ཕུལ། བཞི་པ། རྒྱ་གར་རྒྱལ་ཡོངས་མཆིན་ནད་ཉམས་ཞིབ་མཐུན་ཚོགས་Indian National Association for Study of Liver་ནས་ཇི་ལྟར་མགྲོན་བརྡ་འབྱོར་བ་ལྟར་འདི་གའི་སྨན་པ་ཕྱི་ཟླ་8པའི་ཚེས་3ནས་6བར་ཨོ་ཏི་ཤ་མངའ་སྡེའི་རྒྱལ་ས་བྷུ་བ་ནེ་ཤྭར་དུ་མཆིན་པའི་ནད་བཅོས་ཉམས་ཞིབ་ཐོག་ཆེད་ལས་སྨན་པ་གྲགས་ཅན་མང་དག་འདུས་པའི་ཚོགས་ཆེན་དུ་ཚོགས་བཅར་གྱིས་མཆིན་ནད་སྨན་བཅོས་ཐད་དུས་བསྟུན་ལེགས་བཤད་ཁ་སྐོང་གིས་བློ་སྐྱེད་ཆེན་པོ་བྱུང་ཡོད། ལྔ་པ། རྡ་ཤོད་ས་གནས་གཞུང་གི་སྨན་ཁང་ནས་བརྡ་ཐོ་འབྱོར་དོན་བཞིན། ཟླ་བ་7པའི་ཚེས་28ཉིན་འདི་གའི་སྨན་ཞབས་གཉིས་ནས་བུད་མེད་སྦྲུམ་མ་ཅན་དང་བྱིས་པའི་སྔོན་ཁབ་དང་འབྲེལ་བའི་WWIN་ཞེས་པའི་ཟབ་སྦྱོང་ཞིག་ནང་མཉམ་ཞུགས་བྱས་པའི་གཙོ་བོ་མངལ་སྦྲུམ་གྱི་མཐའ་འབྲས་དཔེར་ན་ཚ་བ་མངལ་ཤོར་བ་འཆི་སྐྱོན་དང་དེ་བཞིན་སྐྱེ་འབྲས་དང་སྐྱེ་རྗེས་བྱིས་པར་སྨན་དང་སྔོན་ཁབ་རྣམས་དུས་ཐོག་ཐོབ་ཕྱིར་འཕྲོད་བསྟེན་ལས་བྱེད་ནས་འགན་འཁུར་རྐང་ལེན་ཐོག་བྱིས་པ་སྐྱེ་བསུ་ཁང་རང་དུ་UWIN་དྲ་སྒོ་ནང་འཛུལ་ཞུགས་ཀྱིས་ཐོ་འགོད་ཇི་ལྟར་བྱེད་ཕྱོགས་ཐོག་ཟབ་སྦྱོང་ཐོབ་ཡོད། དྲུག་པ། ལྷོ་ཀོ་རི་ཡ་ནས་སྙིང་གི་སྨན་པ་གྲགས་ཅན་Doctor ཨིལ་སུ་ལི་སོགས་ཀྱི་མཆོག་གི་ཆེད་ལས་པའི་མཐུན་འགྱུར་འོག་ཟླ་བ་9པ་ཚེས་25དང་26ཉིན་ཕྱེད་གཉིས་རིང་ ཉིན་ཤས་རིང་འདི་གར་རིན་མེད་སྙིང་ནད་བརྟག་དཔྱད་ཀྱི་སྨན་སྒར་ཞིག་གོ་སྒྲིག་ཞུས་ཡོད་པར་ཁྱོན་བསྡོམས་ནད་པ་གྲངས་60་སླེབས་ཡོད་པ་རྣམས་ལ་བྲང་ཁོག་གློག་པར་དང་སྙིང་གི་བརྟག་དཔྱད་ECG་དང་ཨི་ཁོ་CG་བཅས་བརྒྱུད་རིམ་གསུམ་ཐོག་ནས་བརྟག་དཔྱད་ཀྱི་དགོས་ངེས་སྨན་བཅོས་དང་ཟས་སྤྱོད་བསྟེན་ཚུལ་ཐོག་ལམ་སྟོན་ཕུལ་ཡོད། བདུན་པ། ཀང་ར་རྫོང་གི་ཊི་བི་དང་འཕྲོད་བསྟེན་འགན་འཛིན་སྨན་པ་ཨར་ཀེ་སུད་ལགས་ནས་ཇི་ལྟར་རེ་སྐུལ་གནང་དོན་བཞིན་བདེ་ལེགས་བདེ་སྨན་དང་རོ་ཊ་རི་ཚོགས་པ་གཉིས་ཟུང་འབྲེལ་ཐོག་རྡ་ས་ས་གནས་སུ་གཞུང་གི་བཙོན་ཁང་དུ་རྡ་རམ་ས་ལ་Jail Inmates་བཙོན་པ་གྲངས་282་ཡོད་པ་ཆ་ཚང་ལ། ཟླ་བ་11་པའི་ཚེས་6་ནས་ཉིན་གྲངས་8་བར་ཉིན་གྲངས་གསུམ་རིང་ཊི་བི་ནད་གཞི་ཡོད་མེད་བརྟག་དཔྱད་ཞུས། ཕྱག་ཚོད་3་དང་སྐར་མ་20་བར་དུ་གསོལ་ཇའི་བར་གསེང།